ལྟ་ཨ་ནི་ཚོགས་ཐེངས་དགུ་པའི་རིས་མེད་མཁས་པའི་བགྲོ་གླེང་དགུ་པ། ཐེངས་དགུ་པ་དེའི་གི་ནི་ཚོགས་ཐེངས་20པ་དེ་ད་ཨ་ནི་འགོ་བཙུགས་བཞག་ན། དེ་ནས་གཏམ་བཤད་པ་དེ་དེ་ནས་ད་ཏོག་ཙམ་ངོ་སྤྲོད་འདྲ་བོ་བྱེད་དགོས་རེད་བ། ཨ་ནི་ཁོང་གི་མཚན་ལ་ག་རེ་ཞུ་གི་རེད་ཟེར་ཞུ་བ་ན། ཨ་ནི་ཁོང་གི་མཚན་ལ་ཨ་ནི་ཐུགས་རྗེ་རྒྱ་མཚོ། དེ་ནས་ཁོང་ཆོས་བརྒྱུད་འདྲ་བོ་བརྩིས་ན་ཨ་ནི་དགེ་འདུན་པ་རེད་བ། དེ་ནས་ཁོང་གི་ཕ་ཡུལ་དེ་ནི་མཚོ་སྔོན་ཁྲི་ཀ། ཁོང་སྤྱི་ལོ་དེ་ནས་1998ལོར་དེ་ནས་བཙན་བྱོལ་དུ་འབྱོར་ནས། དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ནི་ཆོས་སྒོར་ཞུགས། དེ་ནས་སྤྱི་ལོ་2019ལོར་ནི་དགེ་བཤེས་ལྷ་རམས་པའི་གི་ནི་མཚན་གནས་བཞེས་པ་ཞིག་དེ་འདྲ་ཞིག་ཆགས་བསྡད་ཤག་ཨ་ནི་ཁོང་གིས་ངོ་སྤྲོད་མདོར་བསྡུས་དེ་འདྲ་ཞིག་གནང་བྱུང་ར། ཨ་ནི་ད་དགེ་བཤེས་ཁོང་ལྟ་བུ་ཞིག་ལ་མཚོན་པ་ཡིན་ན་དེ་དངོས་གནས་རྣམ་པ་ཚོ་མཁྱེན་གསལ་ལྟར་དུ་རེད། དེ་ནས་དགེ་བཤེས་ལྷ་རམས་པ་ཞིག་ཆགས་བསྡད་ཡོད་རེད་བ། ད་ང་རང་ཚོའི་གི་ཡོངས་གྲགས་ལ་དེ་ནས་དགེ་བཤེས་ལྷ་རམས་པ་ཟེར་ཅིག་ཟེར་ཡོང་དུས་སྒང་ལ་དེ་ནས་ཁོང་ལ་ཅིག་མིང་ཁོ་རང་ལ་དེ་ལྗིད་ཏོག་ལྗིད་ཁོག་འདྲ་བོ་ཞིག་ཡོད་རེད་བ། དེ་ག་ནང་བཞིན་གྱི་ཁོང་ལ་ཡིན་ན་ད་དེ་འདྲའི་གི་མཁས་པའི་གི་ཡོན་ཏན་ཅིག་ཡོད་རེད་ཟེར། རེད་བ། དེ་ཡིན་པ་སོང་ཙང་རྣམ་པ་ཚོ་གིས་ནི་ཐུགས་ལྷོད་པོའི་ངང་ནས་ཁོང་རང་གི་ད་གིན་གསན་པ་ནང་བཞིན་རེད་བ། ནི་ཁོང་ལ་ཡང་ད་ག་ནང་བཞིན་གྱི་ནི་གུས་བཀུར་ལྡན་པའི་གི་ཐོག་ནས་ནི་གཏམ་བཤད་བྱེད་མཁན་ཅིག་ཡིན་ན་ཡང་ཆོས་གཏམ་བཤད་བྱེད་ཀྱི་ཡོད་རེད། མ་གསན་མཁན་རྣམ་པ་ཡིན་ན་ཡང་ཆོས་ཅིག་ཉན་གྱི་དེ་འདྲའི་གི་འདུ་ཤེས་ཅིག་བྱས་ནས་དེ་ནས་རྣམ་པ་ཚོ་གསན་རོགས་བྱེད་ཟེར་བ། ཐུགས་ལྷོད་པོའི་ངང་ནས་ར་དངངས་སྐྲག་མེད་པ་བྱས། ཨ་ནི་ལན་དྲི་བ་དེ་ང་ཆ་ཚང་ལ་ག་རེ་ཞུ་དགོས་རེད། ད་རིམ་པས་རིམ་པས་བྱས་ནས་ནི་གོ་སྐབས་སྤྲད་ཡ་ཡིན་རེད་བ། འོ་ལགས་སོ། དེ་ནས་དེ་མ་གཞི་ཞུ་ཤེས་མི་འདུག་དེ་ནས་ད་དགེ་བཤེས་ལགས་ཁྱེད་རང་གིས་ད་ནི་གཏམ་བཤད་དེ་ནི་དབུ་བཙུགས་གནང་ན། ལགས་སོ། འཇམ་དཔལ་རྡོ་རྗེས་ངག་ལ་དབང་བསྒྱུར་ཞིང་། བློ་གྲོས་ཕུན་ཚོགས་ཡེ་ཤེས་བདུད་རྩི་དང་། བསྟན་འཛིན་རྒྱ་ཆེར་རོལ་མཆོག་འཛིན་འོད་ཀྱིས། འཕགས་མཆོག་ཕྱག་ན་པདྨོར་གསོལ་བ་འདེབས། གོང་ས་བླ་མའི་རྣམ་འདྲེན་རྒྱལ་ཡོངས་ཐམས་ཅད་མཁྱེན་ཅིང་གཟིགས་པ་མཆོག་གཙོ་བྱས་རིས་མེད་ཀྱི་བསྟན་འཛིན་སྐྱེས་བུ་ཐམས་ཅད་ལ་སྒོ་གསུམ་གྱི་གུས་ཕྱག་སྔོན་དུ་བཏང་ཐོག་ནས། སྔོན་དུ་བཏང་བ་ཅིག་ད་འདི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཆོས་རིག་ལས་ཁུངས་དང་ད་སྨན་རི་གླིང་མཉམ་འབྲེལ་གྱི་སྒང་ནས་ད་ང་ཚོ་འདི་རིས་མེད་བགྲོ་གླེང་ཆེན་མོ་འདི་དངོས་སུ་ཕེབས་ཏེ་རྩོམ་ཤོག་འབྲི་མཁན་དང་དེ་ནས་དགེ་འདུན་པའི་སྡེ་ཐམས་ཅད་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་འདྲ་ཟིག་ཡིན། སྤྱིར་བཏང་གི་ད་དྲི་བ་མ་ར་མ་བསྟན་གོང་ཟིག་གི་འདི་མཚམས་སྦྱོར་བ་གི་སྐད་ཆ་ནི་ད་ཁྱོད་ནི་ཅིག་བཤད་མ་ཐུབ་འདྲ་བོ་དེ་འདྲའི་ཆགས་སོང་། སྤྱིར་བཏང་ང་རང་འདྲ་ཟིག་ཡིན་ཚིག་གི་སྤྱིར་བཏང་ག་འདྲ་ཟིག་ཟེར་དགོས་ཟེར་ན་ད་ང་ཚོ་འདི་སོ་སོ་གི་ཅིག་གནས་ཚུལ་འདྲ་བོ་གི་སྒང་ནས་བཤད་ན་ང་རང་ཡིན་ན་བཤད་ཙང་སོ་སོ་སྐྱེས་སྟོབས་ཀྱི་ཡོན་ཏན་སྦྱངས་སྟོབས་ཀྱི་ཤེས་རབ་ཟེར་ཡ་དེ་འདྲའི་ཅིག་ཅིག་ཡོད་ནི་ཟིག་མེད། ཡིན་ན་ཡང་ད་སྤྱིར་བཏང་གྲྭ་ཚང་སོ་སོ་ལ་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཁོ་བཀའ་ཆོས་འདྲ་བོ་དེ་ཕེབས་ཡོང་དུས་སྐྱབས་གནས་གྲྭ་ཚང་གི་སྐྱབས་གནས་མཁན་རིན་པོ་ཆེ་གི་ཅིག་འདྲི་དགོས་ཟེར་རེད། སོ་སོ་དེ་གི་ཨ་ནི་བཀའ་མ་ར་བབས་ཙང་བླ་མ་ལས་སྣེ་ཟིག་གི་བཀའ་མ་ཆོག་པ་ཙམ་གྱིས་ད་སོ་སོ་ས་ཆ་མ་གཏོང་བ་ཙམ་གྱིས་འདི་འདྲི་ཁུལ་བྱས་ཡ་མེད། ད་སོ་སོ་གི་ངོས་ནས་ཀྱང་དམིགས་བསལ་གི་ཡང་ཅིག་འདི་འདྲ་གི་ཕྱོགས་པ་ཅིག་ཉམས་མྱོང་ཡོད་ཡ་འདྲ་འདྲ་དེ་འདྲས་མེད། བྱས་ཙང་ད་ང་ཚོ་འདིའི་བརྗོད་བྱའི་ཚིག་གི་ཆ་ནས་ཡིན་ན་བརྗོད་བྱ་དོན་གྱི་ཆ་ནས་ག་རེ་ཡིན་ན་སོ་སོ་ཏན་ཏན་ནོར་འཆུག་ར་དེ་བརྒྱ་ཆ་100་ཡོད་སྲིད་པ་རེད། དེ་གི་ཚང་མ་ལ་དགོངས་དག་ཞུ་ཡ་དང་འོ་ད་སོ་སོ་གི་དེ་འདྲས་ཟིག་ཡིན། ད་གང་ཅི་གང་ལྟར་ཡང་སོ་སོ་གི་ཅིག་བླ་མ་ལས་སྣེ་ཟིག་གི་གཞུང་ནས་མ་ར་བཀའ་བབས་བཞག་ན་དེའི་ཅིག་བཀའ་འདྲ་བོ་མ་ཆོག་པ་ཟིག་འདྲི་ཁུལ་ཙམ་བྱས་པ་དེ་འདྲས་ཟིག་ཡིན་ཞུ་ཡ་ཡིན། འོ་དེ་འདྲས་ཟིག་ཡིན། འདི་གི་ད་ང་རང་གི་འདི་རྩོམ་ཤོག་གི་ཁོ་བརྗོད་བྱ་འདྲ་བོ་བཤད་ཡོང་ན་མངོན་རྟོགས་རྒྱན་གྱི་སྐབས་བརྒྱད་པ། མངོན་རྟོགས་རྒྱན་གྱི་སྐབས་བརྒྱད་པ་གི་ནང་ནས་ཡང་ཁོ་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་ད་ཁོ་བསྟན་པ་དེ་ཁ་ཐུག་ཁེལ་འདུག་འོ་དེ་འདྲ་ད་ངས་དེ་ཡིན་ཙང་ཁོ་ད་ཁོ་འདི་རྩོམ་ཡིག་གི་ཁ་བྱང་ཟེར་ན་འདྲ་ཁོ་མཚན་བྱང་དེ་ལ་མངོན་པར་རྟོགས་པའི་རྒྱན་གྱི་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་སྟོན་པའི་ཚིག་དོན་གསལ་བྱེད་ཅུང་ཟད་ག་རེ་ཟ། ཚིག་དོན་ཅུང་ཟད་གསལ་བཀྲོལ་ཞེས་བྱ་བ་ཟིག་ད་དེ་འདྲ་ཟིག་བྲིས་བཞག་ཡོད། འོ་དེ་འདྲ་ཟིག་ཡིན། ད་སྤྱིར་བཏང་ཁོ་འདི་ད་ཁོ་མང་མང་ཀློག་མི་དགོས་པ་བྱས། ད་གི་ད་འདི་ཁོ་ད་ངས་འདི་བྲིས་ཡོང་དུས་ཙམ་པ་ལ་དང་པོ་ཁོ་ག་འདྲ་ཟིག་ལ་ཁ་ནས་བྲིས་ཡིན་ཟེར་ཙམ་པ་ལ་ས་བཅད་འདྲ་བོ་ཟེར་ན་ད་དོན་ཚན་ཁོ་ཚན་པ་བཞི་ཟིག་ལ་ཁ་ནས་བྲིས་ཡོད། ད་ཁོ་ད་ལྟ་གི་འདིའི་རྩ་བ། མངོན་རྟོགས་རྒྱན་གྱི་ད་འདིའི་ཁ་ཐུག་གི་རྩ་བ་འདི་གང་ལས་འཕྲོས་པའི་ད་བཤད་བྱ་གསལ་བའི་མདོ་བཀོད་པ། རྩ་བའི་ཚིག་དོན་བཤད་པ། འཕགས་སེང་སོ་སོའི་བཞེད་པ་འགོད་པ། སྐབས་ཀྱི་དོགས་གཅོད་དང་བཅས་ཟེར་ད་ཁོ་འོ་དེ་འདྲ་ཟིག་གི་ལ་ཁ་ནས་བཟུང་། ད་འདིའི་བཤད་བྱ་གསལ་བའི་མདོ་ངོས་བཟུང་དུས་ཙམ་པ་ལ་འདི་ནས་མདོ་གསུམ་དེ་འདྲ་ཟིག་ངོས་བཟུང་ཡོད། ཡིན་ན་ཡང་མདོ་གསུམ་པོ་འདི་ངེས་གི་རེད་པས་ཟེར་ན་དེ་ངེས་གི་མ་རེད་ཟེར། ད་སྤྱིར་བཏང་མངོན་རྟོགས་རྒྱན་གྱི་བཤད་བྱ་གསལ་བའི་མདོ་དེ་ལ་མདོ་ག་ཚོད་འཛིན་གི་འདུག་ཟེར་ཙམ་པ་ལ་མདོ་རྒྱས་འབྲིང་བསྡུས་གསུམ་སྐོར་དགུ་འཛིན་གི་འདུག་ཟེར། མདོ་རྒྱས་འབྲིང་བསྡུས་གསུམ་སྐོར་དགུ་དེ་ག་འདྲ་བྱས་ནས་འདོན་གི་འདུག་ཟེར་ས་དེ་ལ། མངོན་རྟོགས་རྒྱན་གྱི་བཤད་བྱ་གསལ་བའི་མདོ་དེ་ལ། རྒྱས་པ་སྐོར་གསུམ། འབྲིང་སྐོར་གསུམ། བསྡུས་པ་སྐོར་གསུམ་དེ་འདྲ་བྱས་ནས་ཁོ་འཛིན་གི་འདུག་ད་རྒྱས་པ་སྐོར་གསུམ་པོ་དེའི་ནང་ནས་ཁོ་ག་རེ་ཟེར་ཚུལ་ལོ། རྒྱས་པའི་རྒྱས་པ་དེ་ལ་ཁོ་འབུམ་བམ་པོ་500པ་ཟེར་ཡ་ཟིག་འཛིན་གི་འདུག་ད་དེ་སྤྱིར་བཏང་ཡིན་དུས་ཙམ་པ་ལ་རྒྱ་ནག་འགྱུར་ཡོད་བོད་ལ་འགྱུར་ཡོད་མ་རེད་ཟེར་དེ་འདྲ་གསུང་ཡ་འདུག་དེའི་འཕྲོ་ལ་བམ་པོ་400པ་ཟེར་ཡ་ཟིག་འདུག་དེ་ལོ་ཙཱ་བ་རྒྱ་གར་ཕེབས་པའི་ཆ་ཚོ་ཞིག་ཡོད་པ་འདྲ། ཡིན་ན་ཡང་ད་བོད་ལ་འགྱུར་མི་འདུག་ཟེར་དེ་འདྲ་གསུང་གི་འདུག་ད་ང་ཚོ་ནམ་རྒྱུན་གྱི་ད་ང་ཚོ་འབུམ་དུམ་པ་12ཟེར་ཡ་དེ་ད་རྒྱས་པའི་བསྡུས་པ་འདྲ་བོ་ཆགས་ཀྱི་འདུག་ད་དེའི་སྤྱིར་བཏང་ཁོ་ད་འདི་བོད་ལ་ཡོད་པ་དེ་དེ་རེད། ད་ང་ཚོ་བཀའ་འགྱུར་གྱི་ཁྲོད་ན་ཡོད་པ་དེ་དེ་རེད། ད་འབྲིང་དེ་ལ་ཡང་ཀྲུང་འབྲིང་དེ་ལ་སྐོར་གསུམ་བཤད་གི་འདུག་འབྲིང་གི་བསྡུས་པ། འབྲིང་གི་འབྲིང་། འབྲིང་གི་བསྡུས་པ་ཟིག་དེ་གས་གསུང་གི་འདུག་ད་འབྲིང་གི་བསྡུས་པ་དེ་ལ་ཉི་ཁྲི་འཇོག་གི་འདུག་དེ་ནས་འབྲིང་གི་འབྲིང་དེ་ལ་ཁྲི་བརྒྱད་སྟོང་འཇོག་གི་འདུག་འབྲིང་གི་བསྡུས་པ་དེ་ལ་ཤེས་རབ་ཁྲི་བ་འཇོག་གི་འདུག་ད་དེ་གསུམ་པོ་འདུག་ང་ཚོ་བཀའ་འགྱུར་ཁྲོད་ལ་ཁོ་བཞུགས་གི་འདུག་ར། འོ་དེ་བྱས། ད་བསྡུས་པའི་བསྡུས་པ། བསྡུས་པའི་རྒྱས་འབྲིང་བསྡུས་གསུམ་སྐོར་གསུམ་འཇོག་བྱེད་དུ་བསྡུས་པའི་བསྡུས་པ་དེ་ལ་ཁོ་བརྒྱད་སྟོང་བ་འཇོག་གི་འདུག་བསྡུས་པའི་ཁོ་ག་རེ་ཟེར། འབྲིང་དེ་ལ་ཤེས་བྱའི་དབང་པོ་18་པ་འཇོག་གི་འདུག་བསྡུས་པའི་བསྡུས་པ་དེ་ལ་ཁོ་སྡུད་པ་འཇོག་གི་འདུག་འོ་ད་དེ་འདྲའི་བྱས་ནས་ད་ཁོ་མདོ་དགུ་བོ་དེ་དེ་འདྲ་རེད། ད་ན་འདི་བཤད་བྱ་རྩ་བའི་མདོ་ཡིན་ན་ཁོ་ང་ཚོ་དེ་ཆ་རྐྱེན་དུ་མ་སོང་ན་ག་རེ་དགོས་ཀྱི་འདུག་ཟེར་བསམ་པ་ལ། སྤྱིར་བཏང་ཤེར་ཕྱིན་གྱི་མདོ་ཡིན་ན་མངོན་རྟོགས་རྒྱན་གྱི་བཤད་བྱ་རྩ་བའི་མདོ་ཡིན་དགོས་ཀྱི་རེད་དགོས་མ་རེད་ཟེར་དེ་ཡང་འདྲི་བསམ། འདིའི་བཤད་བྱ་རྩ་བའི་མདོ་ཡིན་པ་ལ་དཔེ་དོན་མངོན་རྟོགས་ཀྱི་རིམ་པ་ཡིན་གཅིག་མིན་གཅིག་ཁོ་གི་ཁ་ཐུག་ནས་བསྟན་དགོས་ཀྱི་འདུག་མདོ་ཡིན་ན་ངེས་བསྟན་དང་ཤུགས་བསྟན་ཡོད་ཡི་ཁྱབ་ན་ཡང་ཁོ་དཔེ་དོན་མངོན་རྟོགས་ཀྱི་རིམ་པ་དེ་ཡོད་ཡི་ཁྱབ་མི་འདུག་ཟེར་ཡ་དེ་ཡིན། ད་ལྷག་པར་དུ་ང་ཚོ་སྔགས་ཕྱོགས་ཀྱི་ལ་ཀ་ནས་ང་ཚོ་མཐའ་དྲུག་དང་ཚུལ་བཞི་ཟེར་རིགས་ཁོ་སྤྱིར་བཏང་དགོངས་པ་རྩ་རྒྱུད་དྲུག་དེ་ཚོ་བཤད་རྒྱུད་ཀྱི་གྲལ་ཡོང་དུས་ཙམ་པ་ལ་ཁོ་དགོངས་པ་མང་བོ་ཟིག་བསྟན་གི་ཡོད་འདྲ། ཡིན་ཡང་མདོ་ཕྱོགས་ན་དཔེ་དོན་གྱི་རིམ་པ་དེ་ཡོད་ནི་འདུག་ཉུང་ཉུང་རེད། ད་འདིའི་ཁོ་མངོན་རྟོགས་རྒྱན་གྱི་བཤད་བྱ་རྩ་བའི་མདོ་ཡིན་པ་ལ་ཁོ་དཔེ་དོན་ཡོད་པ་ཙམ་དུ་མ་ཟད་དཔེ་དོན་དེ་མངོན་རྟོགས་རྒྱན་གྱི་བསྟན་བྱ་དང་ཐད་སོ་ཐད་ཆོད་ཁོ་སྦྱར་རྒྱུ་ཡོད་པ་དེ་ཟིག་འདུག་དགོས་ཀྱི་འདུག་དེ་ལེགས་བཤད་གསེར་ཕྲེང་ནང་ན་འདིའི་བཤད་བྱ་རྩ་བའི་མདོ་ནི་རྒྱན་དང་ད་གི་གཞུ་རིང་ཡོད་པའི་མདོ་ཟིག་ད་ཁོ་དེ་འདྲ་གསུང་གི་འདུག་འོ་དེ་གཅིག་ད་དེ་སོང་ན་ང་ཚོ་ནམ་རྒྱུན་ཅིག་དོགས་པ་ཟིག་ན་འདྲ་གང་ཅི་གང་ལྟར། དེ་ན་ཡང་འདིའི་རྩ་བའི་མདོ་བཞི་མ་ལྔ་གསལ་ལོ་ཟེར་བ་དེ་དང་ཁོ་ཏོག་ཙི་ཅིག་ཁ་ཁི་ཁ་ཁི་ཁ་ཚང་བར་དོགས་པ་བྱ་གི་འདུག་དེ་དམིགས་བསལ་གྱི་འགལ་བ་ཞིག་ར་ཡོད་མ་རེད་ཟེར་ཡ་ཡིན། དེ་ག་རེ་ཟེར་ས་ལོ་ལ་སྒང་ནས་རྒྱས་འབྲིང་21་ཟེར་ད་དེ་བཤད་ཡོང་དུས་ཙམ་པ་ལ་མདོ་རྒྱུད་འགྲེལ་ཡའི་འགྲེལ་བ་དགུ་དྲངས་ཡོང་དུས་ཙམ་པ་ལ། དེའི་ནང་ན་ད་དེ་གཞིར་བཞག་བྱས་ན་རྩ་བའི་མདོ་བཞི་མ་ལྔ་གསལ་ཟེར་དགོས་མི་ཐུབ། སྤྱིར་བཏང་མངོན་རྟོགས་རྒྱན་གྱི་བཤད་བྱ་རྩ་བའི་མདོ་དེ་ལ་ལྔའམ་བཞི་ཟེར་དགོས་ཡོད་མ་རེད། མདོ་རྒྱུད་འགྲེལ་ཡའི་འགྲེལ་བ་12་ཀྱི་ནང་ན། ད་ཁོ་སྦྱར་ཡོད་ས་ཟིག་གི་ཁོ་ཉི་ཁྲི་དང་ཉི་ཁྲི་ལ་སྦྱར་ནས་ཁོ་མང་པོ་ཟིག་ཐོན་དགོས་རེད། ད་འཕགས་པའི་ཉི་སྣང་གིས་མཚོན་པའི་འོ་དེའི་ཁ་ཚིག་ད་ཉི་ཁྲི་དང་འབུམ་པ་དང་། ད་ཁོ་ཁྲི་བརྒྱད་སྟོང་བ་དེ་གི་ད་ཁོ་གང་ཅི་གང་ལྟར་འདི་སྡུད་པ་བྱས་རྗེས་ཙམ་པ་ལ་དེ་ཟེར་དགོས་མི་ཐུབ། སྤྱིར་བཏང་མངོན་རྟོགས་རྒྱན་གྱི་རྩ་བའི་མདོ་དེ་ལ་ཁོ་རྩ་བའི་མདོ་བཞི་འཇོག་དགོས་ཟིན་དེའི་སྐད་ཆ་དེ་མ་རེད། ད་དེ་མིན་པའི་རྒྱུ་མཚན་དེ་ག་རེ་ཟེར་ཚོ་ལོ་ང་ཚོ་རྒྱལ་ཚབ་རིན་པོ་ཆེ་གི་ཁོས་ག་རེ་ཟེར་ཚོ་མངོན་རྟོགས་རྒྱན་གྱི་དོན་བསྡུས་ཟིག་ཡོད་རེད། འོ་དེའི་ནང་ན་ད་ལྟ་གི་མདོ་དགུ་བོ་དེ་བཞག་ཡོད་རེད། ད་ལྟ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་གིས་མདོ་དགུ་དགོས་ཡོད་དེ་ལ་ཀུན་གྱི་རྒྱན་དུ་གྱུར་པ་ནི་ཟེར། དེ་ད་ལྟ་གི་ང་ཚོ་ག་རེ་ཟེར། འགྲེལ་བ་དོན་གསལ་གྱི་ཚིག་དེ་དྲངས་ནས་ཁོ་སྒྲུབ་ཀྱི་ཡོད་རེད། ཀུན་གྱི་རྒྱན་དུ་གྱུར་པ་ནི་ཟེར་ས་ཚོ། ཡུམ་རྒྱས་འབྲིང་བསྡུས་གསུམ་སྐོར་ག་ག་གི་ཁོ་རྒྱན་རེད་ཟེར་དེ་འདྲ་གསུངས། དེ་སོང་ན་བཤད་བྱ་རྩ་བའི་མདོ་དེ་ལ་མདོ་དགུ་འཇོག་དགོས་པ་དེ་འོ་ད་དེ་འདྲ་གི་ཁུངས་འདྲ་བོ་དེ་འདྲ་བྱས་ནས་བསམ་བློ་གཏོང་སྟངས་འདྲ་བོ་དེ་འདྲ་ཟིག་ཡིན་བཤད་ཡིན། ད་མདོ་གི་ལ་ཀ་ནས་འོ་ད་དེ་ཅིག་བྱས་ཆོག་ད་འདི་ད་དེ་ནས་ཁོ་ག་ཡོང་གི་འདུག་བ། ཁོ་ག་རེ་ཟེར། ས་བཅད་གཉིས་པ་དེ་ལ་རྩ་བའི་ཚིག་དོན་བཤད་པ་ཟེར། ད་རྩ་བའི་ཚིག་དོན་བཤད་ཡོང་དུས་ཙམ་པ་ལ་ད་རྩ་བའི་ཚིག་དོན་དེ་ལ་འདིའི་ཁ་ཐུག་ནས་རྩ་བ་བྱས་ན་ཁོ་རྩ་བ་འདྲ་བོ་དེ་ང་ཚོ་ད་ང་མ་ར་གཞུང་གི་མ་ར་ནང་ཡ་དེ་ལ་ཀ་ནས་ཐུབ་པའི་ངོ་བོ་ཉིད་སྐུ་ནི་ཟེར་ནོ་དེ་ད་རྟག་པ་ཞེས་ཀྱང་བརྗོད་པ་ཡིན་ཟེར་དེའི་བར་དེ་རེད། དེའི་བར་དེ་ལ་ཤོ་ལོ་ཀ་11་འདྲ་ཟིག་འདུག་ད་ཚིག་རྐང་བྱས་ན་ཚིག་རྐང་44་གི་ཚོད་འདྲ་བོ་དེ་འདྲས་འདུག་ད་དེའི་ནང་ནས་ངོ་བོ་ཉིད་སྐུ་སྟོན་པའི་ཚིག་རྐང་དེ་ལ་ཚིག་རྐང་བཞི་འདྲ་ཟིག་འདུག་ད་ངོ་བོ་ཉིད་སྐུ་དང་པོ་ནས་འདི་ག་རེ་ཟེར། རྩ་བ་འདི་ག་འདྲས་བྱས་ནས་ཡོང་གི་འདུག་ཟེར་བསམ་པ་ལ་སྤྱིར་བཏང་ང་ཚོ་མངོན་རྟོགས་རྒྱན་གྱི་མདོ་བཤད་ཡོང་དུས་ཙམ་པ་ལ་བཤད་ཐབས་ཡན་ལག་ལྔ་གི་སྒོ་ནས་འཆད་ཀྱི་འདུག་བཤད་ཐབས་ཡན་ལག་ལྔ་གི་སྒོ་ནས་འཆད་དགོས་ན་འདིའི་ཁ་ནས་རྩ་བ་འདི་འཆད་དགོས་དུས་ཁོ་དང་པོ་མཚམས་སྦྱོར་དགོས་ཡོང་གི་འདུག་མཚམས་སྦྱོར་ད་མཚམས་སྦྱོར་ཟེར་ན་མ་ཟེར་ན་ང་ཚོ་བོད་ལ་སྐད་བཞག་ན་ཁོ་ས་བཅད་ཀྱི་ཚོད་འདྲ་བོ་དེ་རེད། ད་འདིའི་ནང་ནས་འདི་སྟོན་གྱི་ཡིན། འདིའི་ནང་ནས་འདི་སྟོན་གྱི་ཡིན་ཟེར་དུས་ད་མངོན་རྟོགས་རྒྱན་གྱི་མདོ་མ་ར་བཤད་ཡོང་དུས་ཙམ་པ་ལ། རྗེ་བཙུན་བྱམས་མགོན་གྱིས་ང་ཚོ་གདུལ་བྱ་དེ་ཚོ་ལ་གོ་སླ་བ་དང་གོ་རིམ་མ་ཆད་ག་ར་དེའི་སྒོ་ནས་བཤད་ཐབས་ཡན་ལག་ལྔ་སྟོན་གྱི་འདུག་དེ་ཁོ་རྣམ་བཤད་རིག་པ་ར་དང་གསེར་ཕྲེང་ར་དེའི་ནང་ནས་ཁོ་ཚིག་དོན་ཟེར་ད་དགོས་དོན་བསྡུས་དོན་ཚིག་དོན་བརྒལ་ལན་མཚམས་སྦྱོར་ཟེར། ད་ཁོ་འོ་བཤད་ཐབས་ཡན་ལག་ལྔ་བོ་དེ་ཁོ་ག་ར་ང་ཚོ་མདོ་འཆད་པའི་ད་ཁོ་ལག་ཆ་མ་སོང་ན་ཁོ་འོ་ཐབས་འདྲ་བོ་དེ་དེ་ཁོ་གི་འདུག་ཟེར། འོ་ད་དེ་འདྲས་ད་མཚམས་སྦྱོར་དེ་ང་ཚོ་རྒྱ་གར་གྱི་གཞུང་འདྲ་ཙམ་པ་ལ་ང་ཚོ་ས་བཅད་ཀྱི་ཚོད་འདྲ་བོ་དེ་མ་སོང་ན་དཔེ་རྩ་ཆེན་པོ་འདྲ་བོ། འོ་ད་ཁོ་ང་ཚོ་བརྗོད་བྱ་དེ་ཕྱོགས་བསྡོམས་འདྲ་བོ་བྱ་ཆེད་ཁོ་དེ་རེད་འདུག་ང་ཚོ་ད་དཔེར་ན་དེ་མངོན་རྟོགས་རྒྱན་འདྲ་ཡིན་ན་གསེར་ཕྲེང་ར་དེ་ནི་མཚན་དོན་འགྱུར་ཕྱག་གཞུང་གི་དོན། མཚན་དོན་ཟེར་ས་ཚོ་མཚན་དེ་དག་རང་བཤད་དགོས་ནོ། འོ་ད་དེ་ནང་བཞིན་ཁོ་མཚམས་སྦྱོར་ལ་བརྟེན་ནས་མཚམས་སྦྱོར་དེ་ལ་བརྟེན་ནས་ད་ག་རེ་ག་རེ་བཤད་གི་ཡོད་ཡིན་ན་འོ་ད་དེ་ར་འཕྲོད་གི་ཡོད་ས་དེ་འདྲས་རེད། ད་འདིའི་མཚམས་སྦྱོར་གི་ལ་ཀ་ནས་ཁོ་ག་རེ་གསུང་གི་རེད། སྐད་ཅིག་མ་གཅིག་ལ་མངོན་པར་རྫོགས་པའི་ད་གི། སྐད་ཅིག་མ་གཅིག་ལ། སྐད་ཅིག་མ་གཅིག་ལ་མངོན་པར་རྫོགས་པའི་བྱང་ཆུབ་པའི་སྦྱོར་བའི་རྣམ་པར་བསྒོམས་པས་སྐད་ཅིག་གཉིས་པ་ལ་ཆོས་ཀྱི་སྐུ་མངོན་པར་རྫོགས་པ་ཡིན་པའི་ཕྱིར། ད་སྐད་ཅིག་གཉིས་པ་ལ་ཆོས་ཀྱི་སྐུ་མངོན་དུ་འཇོག་རྒྱུ་གོ། ད་དེའི་རྒྱུ་མཚན་གྱིས་ད་ཆོས་སྐུ་བཤད་གི་ཡིན་ཟེར་ཡ་ད་སྐད་ཆ་འདྲ་བོ་དེ་ཡིན་དགོས་ས་རེད་གོ། ད་སྐད་ཅིག་སྦྱོར་བསྒོམས་སོང་ནས་དེའི་ཕྲ་ནས་ཁོ་ཆོས་སྐུ་བཤད་དགོས་ཡི་རྒྱུ་མཚན། ད་ཁོ་ག་རེ་ས་ཚོ་ལ་དེའི་སྐད་ཅིག་གཉིས་པ་དེ་ལ་ཆོས་སྐུ་མངོན་དུ་བྱས་འཇོག་གི་འདུག་དེའི་རྒྱུ་མཚན་གྱིས་ཆོས་སྐུ་བཤད་གི་ཡིན་ཟེར། འོ་ད་དེ་འདྲ་བྱས་ནས་ཁོ་མཚམས་སྦྱོར་གྱི་གཞུང་འདྲ་བོ་ཡོང་སྟངས་འདྲ་བོ། ད་དེ་འདྲའི་འདྲ་བོ་ཕལ་ཆེར་ཡིན་གྱི་ཡོད་ས་རེད། ད་མཚམས་སྦྱོར་གྱི་གཞུང་གི་འདིའི་ཐད་དུ་ད་དང་པོ་མཚམས་སྦྱོར་གྱི་གཞུང་དེ་མ་ར་ཐོན་དེ་ནས་རྩ་བ་གི་བཤད་ཡོང་དུས་ཙམ་པ་ལ་རྩ་བ་གི་ཚིག་རྐང་བཞི་བོ་དེ་ངོ་བོ་ཉིད་སྐུ་སྟོན་གྱི་ཡོད་རེད། ངོ་བོ་ཉིད་སྐུ་དེ་ཁྱད་ཆོས་གསུམ་ལྡན་གྱི་སྒོ་ནས་བསྟན་གྱི་འདུག་ ཐུབ་པའི་ངོ་བོ་ཉིད་སྐུ་ནི་ཟག་པ་མེད་པའི་ཆོས་གང་དང་ཟེར་ས་ཚོ་གོ། བདེན་པའི་ཁྱད་པར། བདེན་པའི་ཁྱད་པར་ཟེར་སྟོང་གཞི་ཆོས་ཅན་ཟག་མེད་ཀྱི་ཆོས་བདེན་པ། དེ་ནས་ཐུབ་པའི་རྣམ་གྱི་ཆོས་ག་རེ་ཟེར་ཟག་པ་མེད་པའི་ཆོས་གང་དང་ཐོབ་འགྱུར་ནམ་མཁའི་རྣམ་དག་པ་ཟེར་ནམ་མཁའི་རྣམ་དག་པ་ཟེར་ས་ཚོ་བྲལ་བའི་ཁྱད་པར། སྒྲིབ་གཉིས་བག་ཆགས་དང་བཅས་པའི་བྲལ་བ་ངོ་བོ་ཉིད་སྐུ་དང་། འོ་དེ། དེ་དག་ག་རེ་ཟེར་ཟག་པ་མེད་ཐོབ་འགྱུར་དེ་དག་རང་བཞིན་མཚན་ཉིད་ཅེས་ཟེར་ཚོ་ཁོ་གི་རང་བཞིན་བདེན་པས་སྟོང་པ་ཡིན་པ། འོ་ད་དེ་ཐོན་གི་འདུག་དེ་སོང་ན་འདིའི་སྐབས་ཀྱི་ངོ་བོ་ཉིད་སྐུ་དེ་ཁོ་རྟེན་འབྲེལ་ཟེར་ཚོ་སྤྱིར་བཏང་ངོ་བོ་ཉིད་སྐུ་ཁྱད་པར་གསུམ་ལྡན་ཡིན་ན་ཡང་ཁོ་བསྟན་མ་བསྟན་གྱི་ཁྱད་པར་ཡོད་རེད་བ། འོ་འདིའི་སྐབས་ཀྱི་ངོ་བོ་ཉིད་སྐུ་དེ་ཁྱད་པར་གསུམ་ལྡན་གྱི་སྒོ་ནས་བསྟན་གི་འདུག་འོ་ད་ད་འདི་གི་རྩ་བ་དེ་དེ་འདྲ་བྱས་ནས་བྱེད་དགོས། ད་དེ་བྱས་ནས་ངོ་བོ་ཉིད་སྐུ་བསྟན་པ་དེ་ཙམ་འདྲ། ད་དེ། རྩ་བའི་ཚིག་དོན་གྱི་བཤད་ད་རེད། རྩ་བའི་ཚིག་དོན་གྱི་བཤད་ལས་ཡོང་དུས་སུ་ངོ་བོ་ཉིད་སྐུ་སྟོན་པ་དང་ཡེ་ཤེས་ཆོས་སྐུ་སྟོན་པ་དང་ཡེ་ཤེས་ཆོས་སྐུ་བསྟན་ནས་ཡོང་དུས་ཙམ་པ་ལ་ད་ངས་འདི་ས་བཅད་འདྲ་བོ་བཞི་ཞིག་ཡོད། ག་རེ་ཟེར་ས་ཚོ་ཟག་མེད་བདེན་ཚུལ་སྤྱིར་བསྟན་པ་དང་དེའི་ཁྱད་པར། གཞན་དོན་གྱི་ཚུལ་མཛད་པ། ཁོང་ནས་བླངས་པའི་རྩོད་ལན་བསྟན་པ་ཟེར། འོ་ད་དེ་འདྲ་བྱས་ནས་གོ་ས། ད་ཟག་མེད་བདེན་ཚུལ་སྤྱིར་བསྟན་པ་ཟེར་ས་ཚོ་ལ་བྱང་ཕྱོགས་སོ་བདུན་ཟག་མེད་བདེན་ཚུལ་21་གོ་དུས་སྟོང་གཞིའི་སྒང་ནས་ཁོ་ཡོང་དུས་ས་ཚོ་ཟག་མེད། ཟག་པ་མེད་པའི་ཆོས་གང་དང་ཟེར་ཡ་ད་ངོ་བོ་ཉིད་སྐུ་གི་སྟོང་གཞི་ཆོས་ཅན་དུ་མ་ར་གོ་སྡེ་ཚན་21་གི་འདུག་ནས། དེའི་ཁྱད་པར་ཟེར་ཙམ་པ་ལ་ད་འདི་གི་མ་རེད་རོབ་འདྲ་བོ་ཟེར། དེའི་ཁྱད་པར་ཟེར་ས་ཚོ་ཟག་མེད་བདེན་ཚུལ་21་གི་ནང་ན། ཉོན་མོངས་མེད་པའི་ཏིང་ངེ་འཛིན་དང་མི་གནས་ཤེས་པའི་ཏིང་ངེ་འཛིན་ཟེར་བ་དེ་ཉན་ཐོས་ཀྱི་རྒྱུད་ནའང་ཡོད་པ་རེད། ཨ་ནི་འདི་དང་ཁོ་གཉིས་ཁྱད་པར་ག་རེ་ཡོད་པ་རེད་ཟེར་ན་དེའི་ཁྱད་པར་དེ་དེའི་ཁྱད་པར་ཟེར་ན། དེའི་ནང་གཞན་དོན་མཛད་ཚུལ་གྱི་ཁྱད་པར། ཟག་མེད་བདེན་ཚུལ་21་པོ་དེ་སངས་རྒྱས་ཀྱི་མཛད་པ་དེ་སྒྲུབ་བྱེད་ཅིག་ལ་འཇུག་ན། དེའི་ག་རེ་ཟེར་དུས་ཁྱད་པར་འདྲ་བོ་ག་རེ་ག་རེ་ཡོད་རེད་ཟེར། འོ་དེ་འདྲ་བྱས་ན། ཁོང་ནས་བླངས་པའི་དོགས་པ་ཟེར་བ་དེ་ད་བརྒལ་ལན་གྱི་ཚུལ་འདྲ་བོ་རེད། འོ་ད་དེ་འདྲ་བྱས་ནས་ཁོ་ཡོང་གི་འདུག་ད་དེ་དམིགས་བསལ་གྱི་རྩ་བ་དེ་ཚོ་གང་ག་ཁོ་མ་བྱས་ན་ས་བཅད་ཀྱི་སྒོ་ནས་མར་ག་ཞིག་ནམ་ད་ཡིན་ང་ཚོ་འོ་དེ་ཚོ་ར་དེ་ཏག་ཏག་ཡོང་གི་ཡོད་ཀྱི་མ་རེད་བསམ་གི་འདུག་དེ་བྱས་ཤོག་ད་དེ་ནས་ཁོ་ག་རེ་ཟེར་སོང་། རྩ་བའི་དོན་བཤད་པ་དེ་ས་བཅད་དེ་འདྲ་སྒོ་ནས། ད་དེ་ནས། འཕགས་སེང་གི་བཞེད་པ་འགོད་པ་ཟེར། ད་འཕགས་སེང་གི་བཞེད་པ་འགོད་པ་ཟེར་བསམ་པ་ལ་འདིའི་ཁ་ཐུག་གི་འདི་ལ། ད་ང་ཚོ་སྤྱིར་བཏང་ཨ་འདྲ་བསམ་པ་ལ་ང་ཚོ་ཟེར་ཕྲེང་འདྲ་དང་ག་རེ་ཡིན་ན་ཁོ་གཙོ་བོ་གཙོ་བོ་འཕགས་པ་སློབ་དཔོན་སེང་གེ་བཟང་པོ་དང་འཕགས་པ་གྲོལ་སྡེ་དེ་ལས་ཁོ་ད་ཁོ་ཟེར་ཕྲེང་ནང་ན་ཁོ་སྤྱིར་བཏང་ཨ་འདྲ་ས་ཚོ་ལེགས་བཤད་ཟེར་ཕྲེང་ནང་དུ་རྒྱས་འབྲིང་21་མ་ར་དྲངས་ཡོང་དགོས་ན་ན། རྗེ་རིན་པོ་ཆེ་གི་དེའི་ནང་ནས་འཐད་ཕྱོགས་དང་མི་འཐད་ཕྱོགས་སོ་སོ་བཟུང་ནས་ད་བོད་སྔ་མ་ཡིན་ན་འདྲ་རྒྱ་གར་གི་མཁས་པ་ཡིན་ན་འདྲ། འོ་རྒྱས་འབྲིང་21་ཁོ་གཞི་ལ་བཞག་ནས་དེའི་ནང་ནས་ཁོ་བསྲེག་བཅད་བརྡར་གསུམ་གྱི་སྒོ་ནས་བསྟན་ནས་ད་རྗེ་རང་གི་རང་ལུགས་འདི་གང་འཇོག་དགོས་རེད་བསམ་པ་ལ། གཙོ་བོ་གཙོ་བོ་སློབ་དཔོན་སེང་གེ་བཟང་པོ་གི་འགྲེལ་བ་དོན་གསལ་འགྲེལ་ཆུང་དང་རྒྱན་སྣང་ད་ནི་འཕགས་པའི་ཉི་སྣང་ལ་སོགས་པ་འདི་གཞིར་བཞག་ནས་འདི་མི་མཐུན་པའི་ཕྱོགས་ཤིག་ར་ཡོད་མ། འོ་ད་དེ་གཙོ་བོ་མཛད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་སྤྱིར་བཏང་འདྲ་བསམ་པ་ལ་འདི་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་སྟོན་པའི་འདི་ལ་ཁོ་ཡང་འཕགས་སེང་སོ་སོ་གི་གཞུང་གི་ཅིག་ངོས་འཛིན་འདྲ་བོ་དེ་འདྲ་གི་མི་འདུག་བྱས། དེའི་རྒྱུ་མཚན་གྱིས་ད་ངས་འདི་ས་བཅད་ལང་འདྲི་ས་ཚོ་ལ་འཕགས་སེང་གི་སོ་སོའི་བཞེད་པ་འགོད་པ་ཟེར་བ་དང་། འཕགས་པའི་སྐུའི་བསྟན་ཚུལ་དང་། ད་སློབ་དཔོན་གྱི་སྐུའི་བསྟན་ཚུལ་ཟེར། ད་སློབ་དཔོན་སེང་གེ་བཟང་པོ་གི་སྐུའི་བསྟན་ཚུལ་འདྲ་བོ་དེ། ད་སློབ་དཔོན་སེང་གེ་བཟང་པོ་འདི་འཕགས་པ་གྲོལ་སྡེ་གི་སྐུ་བསྟན་ཚུལ་ཡོང་དུས་ཙམ་པ་ལ། དང་པོ་ཐུབ་པའི་ངོ་བོ་ཉིད་སྐུ་ནི་ཟག་པ་མེད་པའི་ཆོས་གང་དང་ཐོབ་འགྱུར་དེ་དག་རང་བཞིན་མཚན་ཉིད་བསྟན་ཟེར་བ་དེ་ཁོ་མདོར་བསྟན་གྱི་གཞུང་ལ་བཞག་ནས་བྱང་ཆུབ་ཕྱོགས་མཐུན་ནས། ཆོས་ཀྱི་སྐུ་བརྗོད་པ་ཡིན་ཟེར་བ་དེ་ཁོ་རྒྱས་བཤད་ཀྱི་དོན་ན་གང་ཅི་གང་ལྟར་དེའི་ཁ་ཐུག་ནས་ངོ་བོ་ཉིད་སྐུ་དེ་མདོར་བསྟན་དང་རྒྱས་བཤད་བྱ་དགོས་ཀྱི་འདུག་ཟེར། ད་ཁོ་དེ་འདྲ་བྱས་ནས་ཁོ་དགོངས་པ་འདྲ་བོ་དེ་འདྲ་བཞེས་ཀྱི་འདུག་ད་དེ་སོང་ན་ཁོ་དེ་འདྲ་བྱས་ནས་བཞག་གི་འདུག་དེ་སོང་ན་ཡང་ཁོ་ང་ཚོ་དོགས་པ་འདྲ་བོ་ཟེར་ན་ཨ་ནི་དེ་དག་རང་བཞིན་མཚན་ཉིད་ཅན་ཟེར་བ་དེ་དང་བྱང་ཆུབ་ཕྱོགས་མཐུན་ཚད་མེད་དང་ཟེར་བ་དེ་ལ་ཁོ་ལ་ཚིག་ལ་འབྲེལ་བ་ཡོང་གི་མི་འདུག་བ་ཟེར་ན་དེ་འབྲེལ་བ་ཡོང་གི་ཡོད་རེད། ག་རེ་བྱས་ནས་ཡོང་གི་རེད་ཟེར་ཚེ་ཟག་པ་མེད་པའི་ཆོས་གང་དང་དེ་དག་མཚན་ཉིད་ཟེར། ད་ཟག་པ་མེད་པའི་ཆོས་དེ་དག་གི་མཚན་ཉིད་གང་ཡིན་ཟེར་ན་ད་འོག་གི་ད་བྱང་ཆུབ་ཕྱོགས་མཐུན་ཚད་མེད་དང་ཟེར་ནོ་དེ་མ་རེད། འབྲེལ་ལས་ཡོང་གི་ཡིན་ཟེར། འོ་ད་ཁོ་དེ་འདྲ་བྱས་ནས་ཁོ་འབྲེལ་འདྲ་བོ་དེ་འདྲ་ཡོང་གི་འདུག་བ། དེ་སོང་ན་ཆོས་ཀྱི་སྐུ་ཟེར་བ་དེ། འོ་ད་དེ་རེད། ད་དེ་སོང་ན་ན་ཆོས་ཀྱི་སྐུ་ཟེར་གི་འདུག་ཆོས་དེ་སོང་ན་ཁོ་ངོ་བོ་ཉིད་སྐུ་སྟོན་དགོས་ན་ཆོས་ཉིད་ཀྱི་སྐུ་ཟེར་དགོས་འདུག་བ་ཟེར་ན་དེ་ཁོ་ཚོ་དང་ཚིག་གི་སྡེབ་སྦྱོར་གྱི་དབང་གིས་ཆོས་ཉིད་ཀྱི་སྐུ་ཟེར་བཏང་ན་ཚིག་གཅིག་ཐེ་བ་ཡོང་གི་ཡོད་ར། འོ་ད་ཚིག་གི་སྡེབ་སྦྱོར་གྱི་དབང་གིས་ད་ཁོ་ཆོས་ཀྱི་སྐུ་ཟེར་ཡ་ར་འདི་བཞག་ག་ཡིན་ཟེར། འོ་ད་དེ་འདྲ་བྱས་ནས་ཁོ་གསུང་གི་འདུག་ད་དེ་མ་ཡིན་པའི་ཁོ་གཞན་དག་འོ་ན་བྱང་ཆུབ་ཕྱོགས་མཐུན་ཚད་མེད་དང་ཟེར་ནོ་དེ་ཡེ་ཤེས་ཆོས་སྐུ་དག་གིས་བསྟན་གི་ཡོད་སོང་ན། ཡི་གེའི་སྒང་གི་ལུས་མདོར་བསྟན་གྱི་ཁ་ཐུག་ནས། ངོ་བོ་ཉིད་ལོངས་རྫོགས་ཐུབ་དང་དེ་བཞིན་གཞན་པ་བྲལ་བ་ན་ཆོས་སྐུ་མཛད་པ་དང་བཅས་པ་ཟེར་ས་ཚོ་ལུས་མདོར་བསྟན་གྱི་ལུས་རྒྱས་བཤད་རེད་བྱུང་འདུག་བ། འོ་ལུས་རྒྱས་བཤད་ཀྱི་ཁ་ཐུག་དེ་ནས་ཁོ་ག་འདྲས་ཆགས་ཀྱི་འདུག་ཟེར་བ་ལ། ངོ་བོ་དེའི་བསྟན་ཚུལ་དེ་དང་འགྲིག་གི་མི་འདུག་དེ་ག་རེ་ས་ཚོ་ལོ། ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཟེར་ས་ཚོ་ལ་ཆོས་སྐུ་ཟེར་བསམ་པ་ལ་ཁོ་ག་རེ་ས་ཚོ་ལོ་ད་བསྟན་བྱའི་སྦྱོར་བའི་ཚིག་རེད། བསྟན་བྱའི་སྦྱོར་བའི་ཚིག་ཟེར་ས་མདོར་བསྟན་རྒྱས་བཤད། ལུས་མདོར་བསྟན་གྱི་རྒྱས་བཤད་དང་རྒྱས་བཤད་དང་ག་རེ་ས་ལུས་མདོར་བསྟན་གྱི་མདོར་བསྟན་དང་རྒྱས་བཤད་ཁོ་གཉིས་དག་གི་མཚམས་སྦྱོར་བྱེད་འདྲ་བོ་རེད། ངོ་བོ་ཉིད་ལོངས་རྫོགས་ཚུལ་དང་དེ་བཞིན་ཆོས་སྐུ་མཛད་པ་དང་བཅས་པ། ཆོས་སྐུ་རྣམ་པ་བཞི་ནི་ཡང་དག་བརྗོད་ཟེར་བ་དེ་ཁོ་ག་རེ་ས་ཚོ་ལོ། ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཟེར་བ་དེ་ཆོས་སྐུ་སྒང་གི་ལུས་མདོར་བསྟན་གྱི་ཁ་ཚིག་ག་དངོས་པོ་རྒྱས་བཤད་ལས་ཡོང་དུས་བསམ་པ་ལ་འོ་དེའི་ཆོས་སྐུ་དེ། དེའི་རྒྱས་བཤད་ཡིན་པ་དེ་སྟོན་གྱི་འདུག་འོ་དེ་ཡིན་ན་ཁོ་ཡོང་གི་མི་འདུག་ཟེར་དེ་འདྲས་གསུང་གི་འདུག་ཁོ། བསྟན་བྱའི་སྦྱོར་བའི་ཚིག་འཇོག་གི་འདུག་དེ་སོང་ན་སྒང་གི་དེ་བསྟན་རིམ་ནི་འགྲིག་གི་མི་འདུག་ བཀའ་དྲིན་གསར་རྩོམ་སྐབས་བརྒྱད་པའི་ཁ་ནས་བསྟན་རྒྱུ་བསམ་པ་ལ་ཡེ་ཤེས་ཆོས་སྐུ། ད་བྱང་ཆུབ་ཕྱོགས་མཐུན་ཚད་མེད་ཏིང་འཛིན་དེའི་སྐབས་དེ་ན་གཉིས་པ་ཆགས་འཇོག་གི་འདུག་ཡི་གེ་ནི་སྐུ་དང་པོ་གསུམ་བསྟན་བཞག་ནས་ཁོ་སྐུ་བཞི་པ་ཆགས་གི་འདུག་བསྟན་རིམ་གྱི་གོ་རིམ་དང་ཡང་འགལ་འཇོག་གི་འདུག་དེའི་རྒྱུ་མཚན་གྱིས་ཁོ་བཀའ་དྲིན་གསར་རྩོམ་ལ་ད་འདིའི་སྐབས་ཀྱི་བྱང་ཆུབ་ཕྱོགས་མཐུན་ཚད་མེད་ཏིང་འཛིན་པ་འདི་ཁོ་རྒྱས་བཤད་ལ་འཇོག་དགོས་ཀྱི་འདུག་ངོ་བོ་ཉིད་སྐུ་ཟེར་བ་དེ་ངོ་བོ་ཉིད་ལོངས་རྫོགས་ཚུལ་དང་ཟེར་བ་དེ་ངོ་བོ་ཉིད་མ་རེད། ད་ཐུབ་པའི་ངོ་བོ་ཉིད་སྐུ་ཟེར་བ་དེ་ཁོ་ད་གི་མདོར་བསྟན་དང་བྱང་ཆུབ་ཕྱོགས་མཐུན་ཚད་མེད་ཟེར་བ་དེ་ཁོ་རྒྱས་བཤད་ལ། འོ་ད་ཁོ་དེ་འདྲ་བྱས་ནས་ཁོ་དགོངས་པ་བཞེས་ནས་ཁོ་གི་དེ་འདྲ་བྱས་ནས་འཇོག་གི་འདུག་ད་དེའི་རྒྱུ་མཚན་གྱིས་ད་འདི་ང་ཚོ་སྐུ་བཞི་བསྟན་ཚུལ་གྱི་ད་ཁོ་གཙོ་བོ་འདི་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་བསྟན་ཚུལ་གྱི་གཞུང་གི་ད་ཁོ་མཚམས་འཛིན་ཚུལ་འདྲ་བོ་དེ། འོ་འཕགས་པ་གི་དེ་འདྲ་བྱས་ན། ད་སློབ་དཔོན་བཟང་པོ་ཆེ། སློབ་དཔོན་སངས་རྒྱས་བཟང་པོ་ཆེ་ཟེར་བསམ་པ་ལ་ཁོ་ག་རེ་བྱས་ནས་སྟོན་གི་འདུག་ཟེར་བསམ་པ་ལ། ཆོས་ཀྱི་སྐུ་ཞེས་ཟེར་ཚོ། ཆོས་ཀྱི་སྐུ་ཞེས་ཟེར་ངོ་བོ་ཉིད་སྐུ་ཁོ་ན་རྒྱས་བཤད་དེ། ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཟེར་ཚོ། ད་ང་ཚོ་འདི་ག་རེ་ཟ། ཟག་པ་མེད་པའི་ཆོས་ག་རེ་ཟ། བྱང་ཆུབ་ཕྱོགས་མཐུན་ཚད་མེད་དུ་ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཟེར་དེའི་བར་དུ་ངོ་བོ་ཉིད་སྐུ་ག་རེ་ཟ། ཆོས་ཀྱི་ངོ་བོ་ཉིད་སྐུ་ཁོ་ན་རྒྱས་བཤད་དང་དེ་བསྟན་པའི་ཚིག་བྱ་དགོས་ཀྱི་མི་འདུག་ཟེར་ད་ཁོ་དེ་གསུང་གི་འདུག་ཁོ་ཆོས་ཀྱི་སྐུ་ཞེས་ཟེར་ས་ཚོ་ག་རེ་ས་ཚོ་ལ་ཡེ་ཤེས་ཆོས་སྐུ་ཁོ་རྒྱས་བཤད་ཀྱི་གཞུང་དེ་ཡེ་ཤེས་ཆོས་སྐུ། ད་དེ་ཡིན་པའི་རྒྱུ་མཚན་གྱིས་ད་ཆོས་ཉིད་ཀྱི་སྐུ་ཟེར་ཁོ་བཅོ་དགོས་ཀྱི་མི་འདུག་ཟེར། ད་འཕགས་པ་ཡིན་དུས་ཙམ་པ་ལ་ཆོས་ཉིད་ཀྱི་སྐུ་ཟེར་ཁོ་ཚིག་ད་རེ་ཇེ་མང་ཆེ་བཏང་བཏང་ཡོད། དོན་གྱི་ཆ་ནས་དགོས་ཀྱི་རེད། ཆོས་ཀྱི་སྐུ་ཟེར་བ་དེ་ལ་ཆོས་ཉིད་ཀྱི་སྐུ་ཟེར་དགོས་འདུག་ཟེར་དེ་འདྲ་ཅིག་གསུང་གི་ཡོད་ར། འོ་ད་དེ་བྱ་དགོས་མི་འདུག་ཟེར་ཁོ་དེ་འདྲ་ཅིག་རེད། ཡེ་ཤེས་ཆོས་སྐུ་ཟུར་དུ་འཆད་བྱེད་ཀྱི་གཞུང་རེད། ད་གལ་སྲིད་ཡེ་ཤེས་ཆོས་སྐུ་ཟུར་དུ་འཆད་བྱེད་ཀྱི་གཞུང་མིན་སོང་ན། ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཟེར་དེ་གསུང་གི་འདུག་བ། མངོན་རྟོགས་རྒྱན་གྱི་དེ་ག་རེ་གསུང་གི་རེད་ཟེར་ཚོ་ལ་ཟག་མེད་བདེན་རྩེ་21་པོ་དེ་སྐུ་དང་པོ་གསུམ་ལས་ཟུར་དུ་མདོ་ལས་འཆད་པ་ཡིན་ཟེར་དེ་འདྲ་བརྗོད་ཀྱི་ཡོད་རེད། ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཟེར་མངོན་རྟོགས་རྒྱན་གྱི་དེ་འདྲ་གསུང་གི་འདུག་བ་ཟེར། འོ་ད་སློབ་དཔོན་སངས་རྒྱས་བཟང་པོ་གི་དགོངས་པ་དེ་འདྲ་བྱས་ནས་ལེན་གི་ཡོད་རེད། ད་དེ་མ་ཚད་ཡང་ཁོ་གོ་རིམ་མི་མཐུན་གི་ཟེར་ནས་སྒང་ནས་ཁོ་ཅིག་ག་ཅི་ར། གོ་རིམ་མི་མཐུན་གི་ཟེར་ཁོ་སྒང་ནས་འཕགས་པ་གི་ཁོ་སྐྱོན་ཡོང་ཚུལ་དེ་ལ་ཡང་སྤྱིར་བཏང་སྐྱོན་ད་དེ་སྐྱོན་དུ་ཡོང་གི་ཡོད་མ་རེད། དཔེར་ན་ག་རེ་ཟ་ཚོ་ང་ཚོ་ཡོངས་འཛིན་དང་རྟོག་པ་རེད་ཟེར་ཁོ། ཡོངས་འཛིན་དང་རྟོག་པ། ཡོངས་འཛིན་གྱི་མདོར་བསྟན་དེ་རྟོག་པ་གི་སྔོན་ན་སྟོན་དགོས་པ་འདྲ་ཡང་། ཡོངས་འཛིན་གྱི་རྒྱས་བཤད་བྱེད་ཡོང་ཚུལ་ཚོ་རྟོག་པ་གི་རྗེས་སུ་བྱུང་དགོས། དེ་སོང་ན་མདོར་བསྟན་དང་རྒྱས་བཤད་གོ་རིམ་མ་མཐུན་ན་དེ་སྐྱོན་ཡོད་མ་རེད། དགོས་པ་དང་རྒྱུ་མཚན་གཞན་དག་ཡོད་སོང་ན་འོ་ད་དེ་འདྲ་བྱས་ནས་ཁོ་གསུང་གི་འདུག་ད་ད་ལྟ་གི་འདི་ཁ་ཐུག་ནས་ སྐར་མ་5་ཡི་རིང་ལ་ར། ལའོ། སྐར་མ་5་ཡི་རིང་ལ། ལགས་སོ། མཇུག་བསྡུ་ར་བྱེད། འོ་ད་དེ་འདྲ་དེ་འདྲ་འདྲ་བོ་ཟེར་ད་ཚང་མ་བྱེད་སྟངས་ཚར་ས་མ་རེད། ད་དེ་འདྲ་བྱས་ནས་འགྲིག་གོ་ཅི་རེད་ར། འོ་ད་དེ་འདྲ་བྱས་ནས་ཁོ་གསུང་གི་འདུག་ད་དེ་ནས་དེ་མ་རེད། ད་གང་ཅི་གང་ལྟར་དེའི་ཁ་ཐུག་ནས་ད་སློབ་དཔོན་དང་འཕགས་སེང་གཉིས་ཀྱིས་ཁོ་གཞུང་གི་ད་ངོ་བོ་ཉིད་སྐུ་དང་ཁྱད་པར་ད་ཡེ་ཤེས་ཆོས་སྐུ་བསྟན་ཚུལ་གྱི་གཞུང་དུ་མཚམས་འཛིན་ཚུལ་ད་དེ་འདྲའི་བྱས་ནས་མི་འདྲ་བ་འདྲ་བོ་དེ་འདྲ་རེད། ཡིན་ན་ཡང་ཁོ་གཉིས་སྤྱིར་བཏང་ཡིན་དུས་ཙམ་པ་ལ་འཕགས་པ་དང་སློབ་དཔོན་གཉིས་ཀྱིས་སྐུ་བཞི་གི་གྲངས་ངེས་ཚུལ་དང་སྐུ་བཞི་འདོད་མི་ཐུབ་ལ་ཁོ་སྤྱིར་བཏང་རྩོད་པ་ཡོད་མ་རེད་ཟེར་ད་དེ་འདྲ་བྱས་ནས་གསུང་དགོས། གལ་སྲིད་སྐུ་བཞི་གི་གྲངས་དེ་རྩོད་མི་ཐུབ། འཕགས་པ་འདྲ་ཟིག་ཡིན་དུས་ཡེ་ཤེས་ཆོས་སྐུ་མ་འདོད་སོང་ན་ཡེ་ཤེས་ཆོས་སྐུ་ད་ཁོ་མེད་པར་ལྟ་ཡི། མེད་པར་འདྲ་བོ་ད་ཁོ་ལྟ་དགོས་ཀྱི་ཡོད་རེད། ཁོ་མེད་ཟིག་དེ་ཁས་ལེན་དགོས། དེ་སོང་ན་འཕགས་པ་ཁྲོ་དེ་ཁོ་འཕགས་པ་མ་ཡིན་པའི་ཐལ་བ་འདྲ་བོ་ད་དེ་སྐྱོང་གི་ཡོད་རེད། དེའི་རྒྱུ་མཚན་གྱིས་ཁོ་ག་རེ་ཟེར་ཚོ་སྐུ་བཞི་བསྟན་ཚུལ་གྱི་གཞུང་རྩོད་མཚམས་ལ་ཁ་ནས་མ་འདྲ་བ་ད་ཡེ་ཤེས་ཆོས་སྐུ་མ་འདོད་པ་འདྲ་བོ་འོ་ད་དེ་འདྲ་ཡིན་ནི་མ་རེད་ཟེར། ད་འདི་ན་ངས་ཁོང་འདྲ་དེ་འདྲ་བྱས་ནས་དྲངས། ད་དེ་འདྲ་བྱས་ཆོག་ད་དེ་ནས་ཁོ་ད་སྐབས་དོན་གྱི་དོགས་པ་ཟེར་བ་འདི་ལ་སྤྱིར་བཏང་ཡིན་དུས་ཙམ་པ་ལ་ད་ཁོ་ངས་འདིའི་ཁ་ཐུག་ནས་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་ད་ཁོ་གཙོ་བོ་བཤད་ཀྱི་ཡོད། དེའི་ཁ་ཐུག་ནས་ངོ་བོ་ཉིད་སྐུ་གི་ལ་ཁ་དེ་ལ་ཁོ་དོགས་པ་འདྲ་བོ་དེ་ད་ང་ཚོ་ཁྱབ་སྐོར་གཉིས་ཀྱི་རིམ་པ་འདྲ་འདྲ་དེ་གཅིག་བྱས། དེ་ནས་ཡེ་ཤེས་ཆོས་སྐུའི་ལ་ཁ་ལ་ཡང་ཁོ་དོགས་པ་འདྲ་བོ་དེ་ཁྱབ་སྐོར་གཉིས་ཀྱི་རིམ་པ་འདྲ་བོ་དེ་འདྲ་བྱས་ཡོད། སྤྱིར་བཏང་ཡིན་དུས་ཙམ་ངས་འདི་ལ་ཁ་དང་པོ་ཁོ་ཁ་ཤས་འདྲ་བོ་ད་སོ་སོ་གི་ཅིག་སེམས་མ་དྲན་ཚུལ་མང་པོ་ཟིག་བྲིས་བཞག་འདྲ། ད་ནི་ང་ཚོ་འདི་ཆོས་རིག་ལས་ཁུངས་ཀྱི་ཁོ་ཡིག་དེ་རིགས་ནས་ཚེག་བར་འདྲ་བོ་དེ་ནས་5000་ནས་8000་བར་ཟིན་འགྲོ། དེ་ནི་ངས་ཁ་ཤས་ནང་ནས་ལན་བཞག་འོ་ད་དེ་འདྲ་འདྲ་བོ་ཡིན། ད་སྤྱིར་བཏང་ཡང་ང་རང་གི་ཅིག་བྲིས་ཡ་དེ་ལ་དམིགས་བསལ་གྱི་ཅིག་གཞན་དོན་གྱི་དགེ་བ་དེ་འདྲ་ཞིག་ར་ཡོད་མ་རེད་བ། སྤྱིར་བཏང་ཅིག་འབྲི་དགོས་ཆགས་ནས་བྲིས་བཞག་འདི་དེའི་རྒྱུ་མཚན་གྱིས་སོ་སོ་གི་མ་ར་ལན་བཞག་འདྲ་བོ་དེ་འདྲ་ཟིག་ཡིན། ད་དེ་འདྲ་ཟིག་ད་འདིའི་ནང་ནས་ངས་འདི་ཡེ་ཤེས་ཆོས་སྐུ་བཤད་ལས་འོང་དུས་ཙམ་པ་ལ་ཡེ་ཤེས་ཆོས་སྐུ་གི་ཁོ་ད་སྐུ་གི་དབྱེ་ཚུལ་འདྲ་འདྲ། འོ་ད་དེ་འདྲའི་ལ་ཀ་ཁོ་བཀའ་བྲིས་ཡོད། སྐུ་གི་དབྱེ་བ་འདྲ་བོ་ཡེ་ཤེས་ཆོས་སྐུ་ཁོ་ལ་དབྱེ་བ་དང་། འོ་ད་དེའི་ལ་ཀ་ཁོ་བཀའ་འདྲ་བོ་བྲིས་ཡོད། དེ་ནས་འདི་ཡིན། དེ་ནས་ད་ག་རེ་ཟ། ཡེ་ཤེས་ཆོས་སྐུ་ལ་དེ་འདྲ་བྱས་ཤོག་དེ་ནས་ད་ངོ་བོ་ཉིད་སྐུ་རེད། ད་ངོ་བོ་ཉིད་སྐུ་གི་ལ་ཀ་ནས་ཁོ་ངོ་བོ་ཉིད་སྐུ་དེ་ལ་ཡང་ངོ་བོ་ཉིད་སྐུ་གི་ཁོ་མཚན་ཉིད་བྱས། འོ་ད་དེ་འདྲའི་ལ་ཀ་བྱས་ནས་ད་དེ་འདྲ་བྱས་ནས་ད་དེ་འདྲ་འདྲ་བོ་ཡིན་ས་རེད། ད་དེ་འདྲ་ཟིག་བྱས་ན་འགྲིག་གོ་ས་རེད། དུས་ཚོད་འདྲ་ལོངས་སོང་ས་རེད། འོ་དེ་འདྲ་བྱས། ད་སྤྱིར་བཏང་ཁོ་རྩོམ་ཤོག་ལ་ཀ་ཚང་མ་ཡིག་ཐོག་པ་ཡི་བཞག་ར། ད་དམིགས་བསལ་གྱི་ཅང་། ལགས་སོ། ད་ཡང་དྲི་བ་དྲིས་ལན་གྱི་རིམ་པ་དེ་སླེབས་སོང་། ཨ་ནི་རྣམ་པ་ཚོ་ནི་དྲི་བ་སྔར་རང་བཞིན་ར། ཨ་ནི་ཚུལ་དང་མཐུན་པ་གུས་ཞབས་དང་ལྡན་པའི་གི་ཐོག་ནས་ནི་དྲི་བ་ཕུལ་རོགས་ཞེས་ཞུ་རྒྱུ་ཡིན་ར། དེ་ནས་ཐོག་མར་ཚེ་དབང་རྡོ་རྗེ། དེའི་གཞུག་ལ་ནི་གཡུང་དྲུང་བསྟན་དར། ཚེ་དབང་རྡོ་རྗེ། གཡུང་དྲུང་བསྟན་དར། ལགས་སོ། བཀྲ་ཤིས་བདེ་ལེགས་ལགས། འདི་ཟླ་འདི་རྒྱ་འགྲེལ་21་དེ་དྲངས་ཡོང་པའི་གནས་སྐབས་སུ་ལ། དཔེར་ན་ང་ཚོ་གི་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་གི་ཤེར་ཕྱིན་འགྲེལ་བ་དེ་དང་། སློབ་དཔོན་ཐོགས་མེད་ཀྱིས་མཛད་པའི་གི་ཤེར་ཕྱིན་འགྲེལ་བ་གཉིས་དེ་ང་ཚོ་རྒྱ་འགྲེལ་21་ནང་ལ་དྲངས་མི་འདུག་ལ། ད་དེ་གནད་འགག་འདྲ་ཅིག་ག་རེ་ཐུག་ནས་མ་དྲངས་པ་ཡིན་ས་རེད། དེ་ཁྱེད་ལ་གསལ་ཁ་འདྲ་གསུང་ཨ་ཡིན་ན། རྒྱ་འགྲེལ་21་ཟེར་བ་དེ་སྤྱིར་བཏང་འདྲི་ཙམ་པ་ལ་མངོན་རྟོགས་རྒྱན་གྱི་འགྲེལ་བ་ཡིན་དགོས་ར། ལགས་རེད་ལགས་རེད། མངོན་རྟོགས་རྒྱན་གྱི་འགྲེལ་བ། མངོན་རྟོགས་རྒྱན་གྱི་འགྲེལ་བ་དེ་ལ་རྒྱ་འགྲེལ་21་ཟེར་བ་དེའི་ནང་ནས་སྤྱིར་བཏང་འདྲི་ཙམ་པ་ལ་ཁོ་བོད་སྔ་རབས་པ་དེ་ཚོ་གི་རྒྱ་འགྲེལ་21་ཟེར་དགོས་མཐའ་རྗེ་རིན་པོ་ཆེ་གི་གང་ག་རྒྱ་འགྲེལ་བྲིས་ཚེ་བཞེད་ཀྱི་ར་ཡོད་མ་རེད་ཟེར་ཡིན་དེ་ལ། ལགས་རེད། སྤྱིར་བཏང་21་གྲངས་ཀྱི་གྲངས་ཡོད་རེད། མ་རེད་གོ། དེ་ནས་འདིའི་ནང་ལོགས་དེ་ལ་དེ་འདྲ་དེ་འཕགས་པ་ཐོགས་མེད་ཀྱིས་མཛད་པའི་གི་ག་ཟེར་རྣམ་བཤད་དང་། ཨ་ནི་དེ་འདྲ་དེའི་གི་ནང་ལོགས་དེ་ལ་འགྲེལ་པ་མཐོང་སའི་མགོ་དེ་དང་དཔེར་ན་སློབ་དཔོན་ཐོགས་མེད་ཀྱིས་མཛད་པ་གཅིག་གི་ཤེར་ཕྱིན་འགྲེལ་བ་གཅིག་དང་དེ་ནང་བཞིན་སློབ་དཔོན་ཐོགས་མེད་ཀྱིས་མཛད་པའི་ཤེར་ཕྱིན་འགྲེལ་བ་གཉིས་དེ། ད་ཁོང་གི་སྔ་ལོགས་སུ་བྱུང་བའི་འགྲེལ་བ་བཞིའི་ནང་ལོགས་དེ་དྲངས་འདུག་ལ། ཡིན་ན་ད་ང་ཚོ་གི་བོད་ནང་ལོགས་མ་རྒྱ་འགྲེལ་བསྒྱུར་བསྒྱུར་ཡོད་རེད་དེ། ཡིན་ན་ཡང་བོད་ཀྱི་ཤེར་ཕྱིན་གྱི་ཁུངས་གཏུགས་ས་གི་རྒྱ་འགྲེལ་དེ་བཤད་ཡོད་མེད་གནས་སྐབས་སུ་ལ། དེ་ནི་འདིའི་གི་སློབ་དཔོན་ཐོགས་མེད་དང་དབྱིག་གཉེན་གཉིས་ཀྱི་གཞུང་དེ་གཉིས་ཕར་ཕུད་ནས། ཨ་ནི་འཕགས་པ་རྣམ་གྲོལ་སྡེ་གིས་མཛད་པའི་གི་ཉི་སྣང་ནས་མར་བྱས་ནས་འགོ་བཙུགས་ནས་གི་དེ་ནི་དྲངས་བཞག་འདུག་ལ། ད་འདིའི་གི་ང་དོགས་པ་ག་རེ་སླེབས་ཀྱི་རེད་ཟེར་ན། འདི་གཉིས་རེད་ཡ་ནི་ཤེར་ཕྱིན་མངོན་རྟོགས་རྒྱན་གྱི་འགྲེལ་བ་རེད། ཡིན་ན་རྒྱ་འགྲེལ་21་ནང་ལ་ག་རེ་བྱས་ནས་མ་དྲངས་པ་ཡིན་ན་ཟེར་ར། ད་དེ་འདིའི་གི་དོགས་པ་དེ་དངོས་གནས་ང་མ་ཤེས་པའི་གི་དོགས་པ་ཡ་རང་ཡིན་ད་ར། ང་རང་ལ་དེ་དོགས་པ་དེ་ནམ་རྒྱུན་དུ་སླེབས་བསྡད་ཡོད། ད་འདི་གི་ཡིག་ཆ་ནང་ང་ཚོ་གི་ཡིག་ཆ་འདྲ་བོ་དང་དེ་ང་རང་གི་མཐོང་རྒྱུ་ཡིག་ཆ་ནང་ལོགས་ལ་དེའི་སྐོར་དེ་ལ་འདི་གཉིས་འདི་འདྲས་བྱས་ནས་མ་དྲངས་པ་རེད། རྒྱུ་མཚན་འདི་བྱས་ནས་མ་དྲངས་པ་རེད་ཟེར་ཡ་ཡོད་རེད་བ། འདི་གསུངས་མི་འདུག་དེ་གསུངས་དུས་ཡང་ཁྱེད་ལ་དེའི་སྐོར་ལ་ཡིག་ཆ་ཅིག་དམིགས་བསལ་འདི་འདྲ་གཟིགས་དགོས་ན། ལགས་སོ། ད་གསུང་རོགས་གནང་། དམིགས་བསལ་གྱི་ས་ཞིག་འཇོག་པ་མེད། ཁྱེད་དང་ང་ཚོ་དོགས་པ་འདྲ་བོ་དེ་ག་རེ་ཟེར་ཚོ་འཕགས་པ་ཐོགས་མེད་ཀྱི་མངོན་རྟོགས་རྒྱན་མ་ར་ཤི་ཡོང་བ་རེད། ཁོ་རང་གི་འགྲེལ་བ་ཟིག་དགོས་ཚོད་དྲ་འགྲེལ་བ་མི་འདུག་ཟེར་དེ་འདྲའི་གོ་མྱོང་ཡོད། ཡང་འཕགས་པ་ཐོགས་མེད་ཀྱི་མངོན་རྟོགས་རྒྱན་ལ་འགྲེལ་བ་ཟིག་ཡོད་རེད་ཟེར་གོ་མྱོང་མེད། འཕགས་པ་ཐོགས་མེད་ཡོད་ར། འཕགས་པ་ཐོགས་མེད་ཀྱི་ཞབས་ཕྱི་ད་དགའ་ལྡན་ནས་ན་མི་ཡུལ་ལ་ཤི་ཡ་རེད་བ། ཁོ་རང་གི་གསན་རེད་བ། ཁོ་རང་གི་གསན་ནས་ཡོང་དུས་ཁོ་རང་གི་དེ་ལ་ཕྱི་སྟངས་རེད་ཟེར་འཕགས་པ་ཐོགས་མེད་ཀྱི་འགྲེལ་བ་ཟིག་རྒྱག་དགོས་ཚོད་རེད། ད་མངོན་རྟོགས་རྒྱན་ལ་འགྲེལ་བ་མི་འདུག་ཟེར་དེ་ནི་ཕྱི་ཚིག་གོ་མྱོང་ཟེར། ཡིན་ན་ཡང་མངོན་རྟོགས་རྒྱན་གྱི་འགྲེལ་བ་ཟིག་ལ་འཕགས་པ་ཐོགས་མེད་ཀྱི་བརྩམས་ཡོད་ཟེར་ཡ་དེ་རེད། ང་རང་གོ་མ་མྱོང་ཞེས། འོ་ད་དེ་འདྲའི་ཡིན་ས་མི་ཚིག་གི་ཅང་མེད། ལགས་སོ། ལགས་སོ། དེ་ནི་གཅིག་གི་ངོ་བོ་ཉིད་ཀྱི་སྐོར་ལ་དཔྱད་པ་ཟེར་ད་ལྟ་རྩོམ་ཤོག་300་ནང་ལོགས་ལ། ཨ་ནི་རང་བཞིན་གྱིས་དག་པ་དང་གློ་བུར་གྱི་དྲི་མས་དག་པ་གཉིས་དང་ལྡན་པའི་དབྱིངས་མཐར་ཐུག་དེ་ཟེར་ངོ་བོ་ཉིད་ཀྱི་སྐུའི་མཚན་ཉིད། ག་ཚོད་སོང་སོང་། ཤོག་གྲངས་300་ཐམ་པ་ལ། ལགས་སོ། དེའི་སྒང་ནས་དེ་ནས་ད་ངོ་བོ་ཉིད་ཀྱི་སྐུའི་མཚན་ཉིད་བཞག་འོང་དུས་ཙམ་པ་ལ་ངོ་བོ་རང་བཞིན་གྱིས་རྣམ་དག་དང་གློ་བུར་གྱི་དྲི་མས་དག་པ་གཉིས་དང་ལྡན་པའི་དབྱིངས་མཐར་ཐུག་ཟེར་བ། ལགས་སོ། མགོ་དེ་རེད་འདུག་བ། ལགས་སོ། འོ་ཡ། དེ་ཡིན་དུས་ཙམ་པ་ལ་དེ་ད་དཔེར་ན་སངས་རྒྱས་ཀྱི་རྒྱུ་ད་ག་མེ་ག་རེ་ཟེར་མིག་གི་རྣམ་པར་ཤེས་པ་ཡོད། ད་ཤེས་པ་ཐམས་ཅད་ཀྱི་དབྱིངས་དེ་ལ། བདེན་པའི་གི་སྟོང་པའི་གི་དབྱིངས་རེ་རེ་ཡོད་རེད་བ། དེ་དབྱིངས་ཐམས་ཅད་དེ་ངོ་བོ་ཉིད་ཀྱི་སྐུ་ལ་འདུ་གི་ཡོད་རེད་བས། སངས་རྒྱས་ཐམས་ཅད་ཀྱི། སངས་རྒྱས་ཀྱི་རྒྱུད་ཀྱི། ད་ཤེས་པ་ཐམས་ཅད་ཀྱི་རྒྱུད་ཀྱི་ག་རེ་ཟེར་དབྱིངས་མཐར་ཐུག་དེ་ངོ་བོ་ཉིད་ཀྱི་སྐུ་ཡིན་པ་འདུ་གི་རེད་བས། ངོ་བོ་ཉིད་སྐུ་ལ་འདུ་གི་རེད་བས་ཟེར། འདུ་ར། ཤེས་པ་ཐམས་ཅད་ཀྱི་དེ་ཕལ་ཆེར་ངོ་བོ་ཉིད་སྐུ་འདུ་གི་ཡོད་ཀྱི་མ་རེད་བསམ་གི་འདུག་ང་ཚོ་ཁོ་ན་ད་གི་མིག་ཤེས་འདྲ་ཡོད་ར། ཨོ་དེ། ད་མིག་ཤེས་འདྲ་བོ་དེ་འདྲའི་གི་དེ་ཕལ་ཆེར་ངས་འདུ་གི་ཡོད་ཀྱི་མ་རེད་བསམ་གི་འདུག་དཔེར་ན་དེའི་མཚན་ཉིད་ཀྱི་བཞག་འོང་དུས་ཙམ་པ་ལ་ད་རང་བཞིན་རྣམ་དག་ཡིན་པ་ཅིག་རེད་བ་ཡ། སངས་རྒྱས་ཀྱི་མིག་རྣམ་པར་ཤེས་པའི་ད་གི་ག་རེ་ཟེར་ན་བདེན་པའི་སྟོང་པའི་སྟོང་ཆ་དེ་ཨ་ནི་རང་བཞིན་རྣམ་དག་ཡིན་པ་ཅིག་གློ་བུར་གྱི་དྲི་མས་དབེན་པ་ཡིན་པ་ཅིག་རེད་བ། ཨ་ནི་དེ་ནི་ག་རེ་ཟེར་ན་ད་དག་པ་གཉིས་དང་ལྡན་པ་ཟེར་ན་ཁོ་སྒྲིབ་པ་གཉིས་ཀྱི་དག་པ་དག་ཆ་ཟེར་དགོས་རེད་བ། དེའི་གི་དབྱིངས་མཐར་ཐུག་དེ་ནི་ཆགས་ཀྱི་རེད་བ། ཨ་ནི་དེ་མཚན་ཉིད་དེ་ག་རེ་གིས་ཚང་གི་ཡོད་མ་རེད། ད་རང་བཞིན་གྱིས་དག་པ་དང་། ད་རང་བཞིན་གྱིས་དག་པ་དང་གློ་བུར་གྱི་དྲི་མ་གཉིས་དང་ལྡན་པའི་དབྱིངས་མཐར་ཐུག་ཟེར་དགོས་ར་ཁོ། ཨོ། ཁྱོད་ག་རེ་ལབ་དགོས་རེད། སངས་རྒྱས་ཀྱི། སངས་རྒྱས་རྒྱུད་ཀྱི་མིག་རྣམ་པར་ཤེས་པའི་གི་ག་རེ་ཟེར་ན་བདེན་པར་སྟོང་པའི་སྟོང་ཆ་ཟེར། ད་དེ་མི་ཚིག་གི་ཁོ་ངས་ཅིག་དེ་ཡག་པོ་ཟིག་དྲན་གི་མི་འདུག་ཁོ་མིག་ཤེས་ཀྱི་སྟེང་གི་ད་ཁོ་མ་རེད་ཟིག་ད་ཅང་ཡོད་མ་རེད། ང་རང་གི་དེ་ག་རེ་བྱས་ནས་བསམ་བློ་གཏོང་གི་ཡོད་ཟེར་སྒང་ནས་བཤད་ཡོང་དུས་ཙམ་པ་ལ་འདི་ག་གི་སྟོང་གཞི་ཆོས་ཅན་དེ་ལ་ཟག་མེད་སྡེ་ཚན་21་འཇོག་གི་འདུག་རྣམ་མཁྱེན་གྱི་ངོ་ཏག་ཏག་འཇོག་གི་འདུག་ཟེར། དེ་བསམ་བློ་བཏང་ད་སྤྱིར་བཏང་མིག་ཤེས་ཀྱི་སྟེང་གི་དེ་མ་ཡིན་ཟེར་གོ། མིག་ཤེས་ར་དེ་ང་ཚོ་ཡིན་དུས་ཙམ་པ་ལ་སངས་རྒྱས་འཕགས་པ་གི་མིག་ཤེས་ར་དེ་ཚོ་གང་ག་ཡེ་ཤེས་མ་ཡིན་ལམ་མ་ཡིན་ཟེར་དེ་བཤད་གི་ཡོད་རེད་ཟེར། འོ་ད་དེའི་རྒྱུ་མཚན་འདྲ་བོ་མ་ད་ཡང་དམིགས་བསལ་གྱི་ཁོ་ག་འདྲ་བོ་གཞན་ད་དམིགས་བསལ་གྱི་ཁུངས་འདྲ་བོ་དེ་མིག་ཤེས་ཀྱི་དེ་མ་ཡིན་ཟེར་ཡ་དེ་འདྲའི་ཟིག་ཅང་དྲན་གི་མི་འདུག་ལགས་སོ། ད་ཚེ་རིང་དོན་གྲུབ་དང་ཚུལ་ཁྲིམས་འོད་ཟེར། དགོངས་དག་རྒན་ལགས་དྲི་བ་ཞུ་ཡ་འདི་ལ། ད་ལྟ་ནི་ངོ་བོ་ཉིད་སྐུ་དེ་སྟོང་ཆ་ནས་དེ་ནི་ཡེ་ཤེས་ཆོས་སྐུ་དེ་གསལ་ཆ་ནས་བཞེད་ཀྱི་ཡོད་པ་ཁྱེད་རང་ཞལ་གྱིས་བཞེས་ཀྱི་ཡོད་རེད་པས། ལགས་སོ། ངོ་བོ་ཉིད་སྐུ་དེ་སྟོང་ཆ་རང་ནས་ཅིག་འཇོག་གི་མེད་ཞེས་ཡིན། ངོ་བོ་ཉིད་སྐུ་དེ་ལ་ཁོ་རང་བཞིན་གྱིས་དྲི་མས་དག་པ་དང་གློ་བུར་གྱི་དྲི་མས་དག་པ་གཉིས་འཇོག་གི་ཡིན་ཞེས། དཔེར་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་སྒྲིབ་གཉིས་སྤངས་པའི་སྤངས་པ་ཟིག་ཡོད་རེད་བ། ལགས་སོ། དེ་གི་སྟོང་ཆ་ནས་འཇོག་གི་མ་ཁོ་སྒྲིབ་པ་སེལ་བའི་གསལ་ཆ་ནས་འཇོག་གི་རེད། ཨ་ནི། འགོག་བདེན་ཟིག་ང་ཚོ་ནམ་རྒྱུན་གཅིག་ལབ་གི་རེད་བ། ལགས་སོ། འགོག་བདེན། སྒྲིབ་པ་སྤངས་པའི་སྤང་ཆ་ཟིག་ཡོད་ར། འོ་ད་སངས་རྒྱས་འཕགས་པའི་རྒྱུད་ཀྱི་དེ་ད་ངོ་བོ་ཉིད་སྐུ་ཡིན་ཟེར། མདོར་ན་ངོ་བོ་ཉིད་སྐུ་འདི་ལ་གསལ་ཆ་ཡང་ཡོད་སྟོང་ཆ་ཡང་ཡོད། སྟོང་ཆ་ར་ཡོད། འོ་དེ་འདྲ་ཡིན་ན་དེ་ནི། ད་ངས་འདི་ནས་ག་རེ་ཟེར་དབྱིངས་ཡིན་ན་ཆོས་དབྱིངས་ཡིན་མི་དགོས་ཟེར་བའི་བསམ་བློ་གཏོང་ཕྱོགས་དེ་ཡིན་ཟེར། ལགས་སོ། ད་ལྟ་དེ་ནི། དེ་ཕྱི་ད་ང་རང་གི་སྐད་ཆ་ར་མ་རེད། དེ་དཔེ་ཆ་ནང་ན་ང་ཚོ་ཅིག་ཡིག་ཆ་ར་དེ་ཁོང་ན་དེ་འདྲ་འདུག་གསུང་གི་འདུག་ལགས་སོ། ད་འདི་ང་རང་དོགས་པ་ཡིན་རེད་བ། ད་དེ་ངོ་བོ་ཉིད་སྐུ་འདི་ལ་གཉིས་ཀ་གི་ཆ་ཡོད་ན་གསལ་ཆ་དང་སྟོང་ཆ་གཉིས་ཀ་ཡོད་ན། ལགས་སོ། ད་ལྟ་ཨ་ནི་རང་བཞིན་རྣམ་དག་གི་སངས་རྒྱས་ཅིག་ཡོད་རེད་བ་ལ། ལགས་སོ་ལགས། འོ་འདི་དང་ངོ་བོ་ཉིད་སྐུ་གཅིག་རང་ཆགས་འགྲོ་གི་མི་འདུག་ཡིན་ལ། ད་དེ་ངོ་བོ་ཉིད་སྐུ་གཅིག་རང་ཆགས་ཀྱི་མ་རེད། ངོ་བོ་ཉིད་སྐུ་གི་ཆ་ཤས་གཅིག་རེད། ངོ་བོ་ཉིད་སྐུ་ལ་གཉིས་ཡོད་སོང་ན་ངོ་བོ་ཉིད་སྐུ་ལ་རང་བཞིན་རྣམ་དག་གི་ཆར་གྱུར་ངོ་བོ་ཉིད་སྐུ་ཡོད་ཙང་ན་ཁོ་ཆ་ཤས་གཅིག་རེད་འདུག་ངོ་བོ་ཉིད་སྐུ་ཆ་གཅིག་མ་རེད། ཡིན་ན་ཁོ་ངོ་བོ་ཉིད་སྐུ་རེད། རང་བཞིན་རྣམ་དག་གི་སངས་རྒྱས་ཁོ་རང་བསམ་བཏང་ན་དོན་ལ་ངོ་བོ་ལ་བསམ་བཏང་ན་ཁོ་རང་ཨ་ནི་གསལ་ཆ་ཡིན་པ་སྟོང་ཆ་གཉིས་ཀར་ཁོ་རྫོགས་བསྡད་ར། ཁོ་རང་ཆ་ཚང་རང་བཞིན་རྣམ་དག་ཚང་བསྡད་ར་ལ། རང་བཞིན་རྣམ་དག་གི་སངས་རྒྱས་ལ། རང་བཞིན་རྣམ་དག་ལགས་སོ། རང་བཞིན་རྣམ་དག་ལ་ཁོ། ད་རང་བཞིན་རྣམ་དག་ལ་ཟེར་ན་ད་ཁོ་རང་བཞིན་རྣམ་དག་ལ་ངོ་བོ་ག་རེ་ཟ། གློ་བུར་གྱི་དྲི་མས་དག་པ་དང་། ལགས་སོ། རྒྱུན་དུ་ང་ཚོ་རང་བཞིན་གྱི་དྲི་མས་དག་པ་དང་གློ་བུར་གྱི་དྲི་མས་དག་པ་གཉིས་ཆ་གསལ་ལེ་དོ་རེད་བས་ཟེར་ནས། ལགས་སོ། རྒྱུད་བླ་མ་གི་སྐབས་ནས་མ་རྒྱུན་དུ་འགྲོ་བསྡད་པ་གཅིག་ར། རྣམ་དབྱེར་བཅས་པའི་མཚན་ཉིད་ཅན། གློ་བུར་དག་གིས་ཁེབས། རྣམ་དབྱེར་མེད་པའི་མཚན་ཉིད་ཅན། བླ་མེད་ཆོས་ཅན་སྟོང་མ་ཡིན་ཟེར་གྱི། རེད། ད་འདི་ཡོད་ད་སྤྱིར་བཏང་ཟེར་ད་ལ་ང་ཚོ་ གཉིས་ཀར་ཚང་དགོས་ར། དག་ཡོད་པ་འདྲ་རེད། ཁོ་འཇོག་ཚུལ་ལ་ག་ནས་རང་བཞིན་རྣམ་དག་ཟེར་བ་དེ་ཁོ་ག་རེ་ཟེར་ཚོ་ལ། རང་བཞིན་རྣམ་དག་ཟེར་བ་དེ་དྲི་མ་དགག་བྱ་གི་ང་ཚོ་སྤྲོས་བྲལ་དེ་དག་གི་ཆ་ནས་འཇོག་དགོས་རེད། ཁོ་ན་མེད་ན་ཡང་ཁོ་དེའི་ཆ་ནས་འཇོག་པའི་ངེས་ཡོད་མ་རེད། རང་བཞིན་རྣམ་དག་ཟེར་གི་འདུག་རང་བཞིན་རྣམ་དག་ཟེར་བ་དེ་རང་བཞིན་རྣམ་དག་འཇོག་དགོས་པའི་རྒྱུ་མཚན་ག་རེ་ཟེར་ཚོ་ལ། ང་ཚོ་དགག་བྱ་གི་དག་ཚུལ་གི་ལ་ཀ་ནས་འཇོག་དགོས་རེད། གློ་བུར་རྣམ་དག་ཟེར་བ་དེ་དྲི་མ་སྤངས་ཚུལ་གྱི་ལ་ཀ་ནས་འཇོག་དགོས་རེད། ཁོ་དག་ན་ཡང་དེའི་ཆ་ནས་འཇོག་གི་ཡོད་མ་རེད། གློ་བུར་རྣམ་དག་གི་ག་རེ་ཟེར་ངོ་བོ་ཉིད་སྐུ་ཁོ་འཇོག་ཚུལ་དེ་ལ་རང་བཞིན་རྣམ་དག་གི་དྲི་མས་དག་གི་ངོ་བོ་ཉིད་སྐུ་དང་གློ་བུར་རྣམ་དག་གི་ད་ཁོ་དྲི་མས་དག་གི་ངོ་བོ་ཉིད་སྐུ་གཉིས་བཞག་དགོས་ར། ཁོ་ལྡོག་ཆ་ནས་ཁོ་ལོགས་ཀ་ལོགས་ཀ་ཁོ་བསམ་བློ་གཏོང་ཕྱོགས་ལོགས་ཀ་ལོགས་ཀ་རེད་ཟེར། ཨ་ལས་དེ་གཉིས་ཡོང་གི་འདུག་ཨ་ལ་དེ་ན། ལགས་སོ། དེ་ཡོང་གི་ཡོང་གི་རེད། དེ་འདྲའི་དྲི་བ་ཐ་མ་གཅིག་ད་ལྟ་ངོ་བོ་ཉིད་སྐུ་ཁོ་རང་གཞི་གྲུབ་ཅིག་ཁས་ལེན་དགོས་ར་ལ། ངོ་བོ་ཉིད་སྐུ་གཞི་གྲུབ། ལགས་སོ། གཞི་གྲུབ་གཞི་གྲུབ། ཨོ་ངོ་བོ་ཉིད་སྐུ་གཞི་གྲུབ་ཡིན་པ། ངོ་བོ་ཉིད་སྐུ་གཞི་མ་གྲུབ་ན་སངས་རྒྱས་མེད་འགྲོ། དེ་གཞི་གྲུབ་ཁས་ལེན་སོང་ན་ད་ལྟ་ང་ཚོ་འདི་ག་རེ་ཁོ་ཨ་ནི་གཞི་ཡིན་པ་སོང་ཙང་འདི་འཇལ་བྱེད་ཀྱི་ཨ་ནི་ཚད་མ་ཅིག་ཁས་ལེན་དགོས་ར་ལ། འཇལ་བྱེད་ཚད་མ། རྟོགས་བྱེད་ཀྱི་ཚད་མ། ཨོ་འདི། ཡོད་རེད་ཡོད་རེད། དེ་ཡོད་སོང་དེ་ང་ཚོ་ད་ལྟ་རྡོ་རྗེ་གཅོད་པ་གི་མ་ལུང་དང་འགལ་འགྲོ་འདུག་ར། གང་དག་ང་ལ་གཟུགས་སུ་མཐོང་། གང་དག་ང་ལ་སྒྲར་ཤེས་པ། ལོག་པའི་ལམ་དུ་ཞུགས་པ་ཡི། སྐྱེ་བོ་དེ་དག་ང་མི་མཐོང་ཟེར་གསུང་གི་ར། དེ་གཞུང་དང་དེ་ལུང་དང་འགལ་ ད་དེ་ཕལ་ཆེར་ག་རེ་ཟིག་ནི་ང་མི་མཐོང་ཟེར་བ་དེ་ཁོ་ག་རེ་ཟེར་ཚོ་ལ། སྒྲིབ་པ་ར་དེ་མ་སྤོང་ན་ཡང་ན་དེ་མི་ཐུབ་ཟེར་བ་འདྲ་འདྲ། ཡང་ན་ཇི་ལྟ་བ་བཞིན་དུ་མི་མཐོང་ཟེར་བ་འདྲ། དེ་རིགས་མ་མཐོང་ན་ད་འགྲིག་གི་མ་རེད། གཞི་གྲུབ་ན་ང་ཚོ་རྗེས་དཔག་གི་ཐོག་གི་ཁྱབ་ལབ་གི་རེད། བྱས་ཙང་གཞི་གྲུབ་ཚར་དུས། ད་གཞི་གྲུབ་ན་རྗེས་དཔག་གི་ཐོག་གི་ཁྱབ། སངས་རྒྱས་ལ་བསམ་བློ་གཏོང་དགོས་མ་རེད། རྗེས་དཔག་སངས་རྒྱས་ས་འགྲོ་གི་མ་རེད། ད་དེ་དགོངས་པ་འདྲ་བོ་དེ་ཁ་ཐུག་ག་དྲངས་བཞག་ན་ང་ཞེ་དྲག་ཧ་གོ་མ་སོང་། དེ་འདྲ་ཟིག་ལབ་དགོས་ཨེ་ཡིན་བསམ་གི་འདུག་ར། ཚུལ་ཁྲིམས་འོད་ཟེར། དེ་འོག་ཚོ་དེའི་ཞོར་ལ་དེ་ནས་དགེ་བཤེས་ཤེས་རབ་ཉི་མ། དགེ་བཤེས་ལྷ་རམས་པ་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་ངོ་བོ་ཉིད་ཀྱི་སྐུ་ལ་ཡིན། ངོ་བོ་ཉིད་ཀྱི་སྐུའི་མཚན་ཉིད་དེ་རང་བཞིན་རྣམ་པར་དག་པ་དང་གློ་བུར་དྲི་མས་དག་པ་གཉིས་ལྡན་གྱི་ཡིན། མཐར་ཐུག་དེ་ངོ་བོ་ཉིད་ཀྱི་སྐུའི་མཚན་ཉིད་བཞག་འདུག་ད་ངོ་བོ་ཉིད་ཀྱི་སྐུ་དེ་གཙོ་བོ་རང་བཞིན་རྣམ་དག་ལ་སྒོམ་གྱི་འགོག་བདེན་ཆོས་དབྱིངས་ཤེས་པ་མིན་ནོ་ལ་དེ་འདྲ་ཞིག་གསུངས་འདུག་ལགས་སོ། ད་སངས་རྒྱས་རྒྱུད་ལ་ཉོན་སྒྲིབ་བྲལ་བའི་བྲལ་ཆ་གཅིག་དང་ཤེས་སྒྲིབ་བྲལ་བའི་བྲལ་ཆ་སོ་སོ་ནས་ཡོད་རེད་བ། དེ་ངོ་བོ་ཉིད་ཀྱི་སྐུ་ལ་འཇོག་རེད་འཇོག་མ་རེད། དེ་འགོག་བདེན་རེད་བ། ད་སངས་རྒྱས་རྒྱུད་ལ་ག་རེ་ཟ། བྲལ་ཆ་སོ་སོ་ནས་ཡོད་རེད་བས་ཟེར་ན་ཡང་བསམ་བློ་གཅིག་བཏང་དགོས་རེད། ཁོ་ག་རེ་བྱས་ས་ཚོ་ལ་དང་པོ་ཉོན་མོངས་སྤངས་ནས་དཔེར་ན་ཉན་ཐོས་དགྲ་བཅོམ་པའི་ལམ་མ་ཞུགས་ནས་སྒྲིབ་པ་དེ་བཞག་དེ་ནས་ཐེག་ཆེན་ལམ་མ་ཞུགས་ནས་ཡང་བསྐྱར་ཁོ་ག་རེ་ཟ་ཤེས་སྒྲིབ་སྤངས་ཡོད་བ་ཟེར་ན་ཁོ་སོ་སོ་ཆགས་འགྱོ་རེད། ངས་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་བདག་ཅག་གི་སྟོན་པ་ལྟ་བུ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་གཅིག་གྱུར་དུ་སྤངས་མཁན་དེ་ལ་འགོག་པ་ཞིག་མི་ཐོབ་གི་མ་རེད་ཞེས། རེད་དེ་རྒན། གློ་བུར་དྲི་མ་དག་པ་ལ་འདུག་ད་ངོ་བོ་ཉིད་ཀྱི་སྐུ་དེ། སྟོང་ཉིད་ཅིག་ལ་ངོས་འཛིན་བྱེད་དགོས་རེད་བ། སྟོང་ཉིད་གནས་ལུགས་སྟོང་པ་ཉིད་ལ་ཅིག་ལ་ངོས་འཛིན་བྱེད་དགོས་འདུག་ངོ་བོ་ཉིད་སྐུ་དེ་ལ་ད་གཉིས་ཡོད་ཚེ། ཡ་དེ་ཡིན་སོང་ཡིན་ན། དེ། གློ་བུར་དྲི་མ་དག་པ་ཡིན་ན། སྟོང་གཞི་ཆོས་ཉིད་དེ། ག་རེ་ཟ། དྲི་མ་ཅིག་ཡིན་དགོས་ར་དགོས་མ་རེད། དཔེར་ན། སངས་རྒྱས་རྒྱུད་ལ་ཀུན་གཞི་རྣམ་པར་ཤེས་པ་སྟོང་པའི་སྟོང་ཆ་ཅིག་ཡོད་ཨ། ལགས་སོ། དེ་ངོ་བོ་ཉིད་ཀྱི་སྐུ་རེད་བ་མ་རེད་རེད་དེ་དྲི་བ་ཡིན། སངས་རྒྱས་རྒྱུད་ལ་ག་རེ་རྣམ་པ་ག་རེ་ལབ་སོང་ད། ཀུན་གཞི་རྣམ་ཤེས་ཡོད་ཨ། ཀུན་གཞི་རྣམ་ཤེས། ཀུན་གཞི། ཀུན་གཞི་རྣམ་ཤེས། ཀུན་གཞི། སྤྱིར་བཏང་ལུགས་འདི་ལ་ཀུན་གཞི་འདོད་གི་མ་རེད། ཀུན་གཞི་རྣམ་ཤེས་ཡོད། རྣམ་བཅུ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་གཞིར་བཞག་ར་གོ། ཀུན་གཞི་རྣམ་ཤེས་ཚོགས་བརྒྱད་འདོད་མཁན་དེ། ངས་ད་ལྟ་འདིའི་རྩོམ་ཤོག་ནས་གོ་བ་དེ། ངོ་བོ་ཉིད་ཀྱི་སྐུ་དང་ཡེ་ཤེས་ཀྱི་སྐུ་ལ་དེ་ད། དབུ་མ་རང་རྒྱུད་ཐལ་འགྱུར་བའི་ལུགས་ལ་གཞི་བཞག་རེད་བ། དབུ་མ་ཐལ་འགྱུར་བའི་ལུགས་ལ་ཀུན་གཞི་རྣམ་ཤེས་དེ་འདོད་རེད་བ། ཀུན་གཞི་མ་འདི་ཕྱི་དང་ཨ་ཅི་བསམ་པ་ལ་ད་ང་ཚོ་ཕྱི་དང་དགེ་ལུགས་འདྲ་བོ་ཕྱོགས་འཛིན་ན་སློབ་དཔོན་ཞི་བ་འཚོ་གི་ལུགས་གཞི་བཞག་རྒྱུ་དེ་ཁོ་རྣམ་བཅུ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་གཞི་བཞག་རེད། ང་ཚོ་མཁན་སློབ་ཆོས་གསུམ་ཚང་གི། ཀུན་གཞི་རྣམ་ཤེས་འདོད་མ་རེད། འདོད་གི་མ་རེད། ད་ཀུན་གཞི་རྣམ་ཤེས་མ་འདོད་ཡིན་ན་བག་ཆགས་འདོད་མ་རེད་ཟེར་ནི་ན་བག་ཆགས་གོ་འདུག་བ། བག་ཆགས་འདོད་གི་བག་ཆགས་དེ་བག་ཆགས་བསགས་ས་དེ་ཀུན་གཞི་རྣམ་ཤེས་ལ་མི་འཇོག་དེ་ཡིན་པ་ཅི་ལ་ཡོད་རེད། སྤྱིར་བཏང་ང་ཚོ་སེམས་ཙམ་པ་འདྲ་ཟིག་ཡིན་གྱི་ན་ད་ཁོ་ཀུན་གཞི་རྣམ་ཤེས་མ་འདོད་ན་ད་ལས་ཆུད་ཟོས་ཐལ་འགྱུར་གི་ཟིག་ཅིག་མང་བ་ཟིག་སོང་དུས་ཀུན་གཞི་འཇོག་དགོས་ཆེད་དུ་ར། འདི་སྤྱིར་བཏང་ཁྱོན་ནས་དགོས་གི་ཡོད་མ་རེད། དེ་བག་ཆགས་བསགས་ས་དེ་ག་རེ་བསགས་ཡོད་རེད། ཀུན་གཞི་རྣམ་ཤེས་མ་འདོད་ན། རྣམ་ཤེས་དང་རྣམ་ཤེས་ཀྱི་རྒྱུན། ཡང་ན་ང་དེ་ལ་ཁ་འཇོག་ང་སྤྱི་ཙམ་པོ་ལ། དགེ་བཤེས་ཤེས་རབ་ཉི་མ། དེའི་ཞོར་ལ་མཁན་པོ་འཇམ་དབྱངས་སེང་གེ། དགེ་བཤེས་མཆོག་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་ནས་ངེད་ཀྱི་དྲི་བ་དེ་ཤོག་གྲངས་300་ནང་ལ་ཡིན། ཡིན་ན་དང་པོ་ངོ་བོ་ཉིད་ཀྱི་སྐུ་གི་མཚན་ཉིད་དེ་རང་བཞིན་གྱིས་དག་པ་དང་གློ་བུར་གྱིས་དག་པའི་གཉིས་དང་ལྡན་པའི་གི་དབྱིངས་མཐར་ཐུག་དེའི་ཕྱིར་རོ། དེ་ལྟ་དེའི་མཇུག་དེ་ར་ལ་ཡིན་ན། ངོ་བོ་ཉིད་ཀྱི་སྐུ་ལ། ཨ་ནི་རང་བཞིན་གྱིས་དག་པ་དང་གློ་བུར་དག་པ་གཉིས་ཀྱིས་མ་ཁྱབ། ཨ་ནི་ད་ནང་ནས་རྣམ་མཁྱེན་ཡོད་པ་དང་རྣམ་མཁྱེན་བཏགས་དོན་ལྟ་བུ་གསུངས་འདུག་ལགས་སོ། ཨ་ནི་རྣམ་མཁྱེན་ཡོད་པ་དང་རྣམ་མཁྱེན་བཏགས་དོན་གཉིས་དེ། མཐར་ཐུག་གི་དབྱིངས་མཐར་ཐུག་རེད་པས། གལ་སྲིད་དབྱིངས་མཐར་ཐུག་ཡིན་པ་ཡིན་ན་ད་ནང་ནས་རང་བཞིན་གྱིས་དག་པ་དང་གློ་བུར་དག་པ་ག་འདྲ་ཞིག་ཆགས་ཡོད་མ་རེད། རྣམ་མཁྱེན་བཏགས་དོན་ཟེར། རྣམ་མཁྱེན་བཏགས་དོན་རྣམ་མཁྱེན་ཡོད་པ། རྣམ་མཁྱེན་བཏགས་དོན་ཟེར་བ་དེ་ཆུ་དང་བ་ཆུ་ཚོད་རྣམ་མཁྱེན་རྟག་པས་སྟོང་བ་ཟེར་གོ་དེ་ཁོ་རྟག་པ་ཆགས་ཀྱི་ཡོད་རེད་ཁོ། རྟག་པ་ཆགས་ཀྱི་ཡོད་རེད། ཡོད་པ་ཟེར་ན་རྟག་པ་རེད། ཆུ་དང་རྣམ་མཁྱེན་ཡོད་པ་ཟེར་ན་རྟག་པ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཁོ་གློ་བུར་གྱི་དྲི་མས་དག་པ་རེད་ཟེར་ན་ཁོ་གློ་བུར་གྱི་དྲི་མས་ར་དག་ཡོད་མ་རེད། ཁོ་རང་བཞིན་གྱི་དྲི་མས་དག་པ་རེད་ཟེར་ན་ཁོ་དེ་ར་དག་ཡོད། ཁོ་རང་བཞིན་གྱི་དྲི་མས་མ་དག་གི་རྒྱུ་མཚན་ཁོ་རང་བཞིན་ན་དྲི་མ་ལྷད་སོང་བ་མ་རེད། ཁོ་ག་རེ་ས་ཚོ་ལ་རྣམ་མཁྱེན་བཏགས་དོན་ཟེར་བ་དེ་རང་བཞིན་གྱི་དྲི་མ་དག་གི་དག་ཆ་ནས་ཁོ་འཇོག་གི་ཡོད་མ་རེད་ཟེར། རང་བཞིན་གྱིས་དག་པ་དང་། སྤྱིར་བཏང་ང་ཚོ་བུམ་པ་ཟེར་བ་དེ་སྤྱིར་བཏང་འདྲི་ཙམ་པ་ལ་བུམ་པ་ཟེར་བ་དེ་སྤྱིར་བཏང་བདེན་པར་མ་གྲུབ་པ་རེད། རང་བཞིན་གྱིས། དེ་འདྲ་བོ་རེད་ཁོ། རང་བཞིན་གྱིས་དྲི་མས་དག་པ་དང་གློ་བུར་གྱི་དྲི་མས་དག་པའི་དབྱིངས་མཐར་ཐུག་རེད་བ། རང་བཞིན། རེད་རེད་རེད། རང་བཞིན་གྱིས་དྲི་མས་དག་པ་དང་གློ་བུར་གྱི་དྲི་མས་དག་པའི་དབྱིངས་མཐར་ཐུག་ཡིན་ལ་རང་བཞིན་དྲི་མས་མ་དག་གློ་བུར་གྱི་དྲི་མས་དག་པ་མ་ཡིན་ལབ་རེད། ད་ཁོ་ག་རེ་ཟེར་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་ག་རེ་ཟེར། ག་ཡིན་གོ་གོ་མ་རེད་ཟེར་གོ་ད་འདི་ག་རེ་ཟེར། རང་བཞིན་གྱི་དྲི་མས་དག་པ་དང་གློ་བུར་གྱི་དྲི་མས་དག་པ་མ་རེད། དེ་ནས་ཨེ་ནི་ད་ལྟ་འདི་རྣམ་མཁྱེན་ཤེས་བྱ་དེ་དང་ངོ་བོ་ཉིད་ཀྱི་སྐུ་ཡིན་ལབ་ཡོད་རེད། ལགས་སོ། རྣམ་མཁྱེན་ཤེས་བྱ་ཅིག་ཨེ་ནི་ད་ལྟ་འདི་ད་དེ་ཚོགས་གཉིས་ཡོངས་སུ་རྫོགས་པ་དེ་ཐོབ་རེད་ལབ་ཡོད་རེད། ལགས་སོ། ཨེ་ནི་དེའི་རྣམ་མཁྱེན་ཤེས་བྱ་དང་རྣམ་མཁྱེན་ཡོད་པ་དེ་ཚོ་ཚོགས་གཉིས་ཡོངས་སུ་རྫོགས་པ་ཐོབ་སྟངས་རེད་བ་ག་འདྲ་རེད། ད་ཁོ་སྤྱིར་བཏང་ལ་ཐོབ་པའི་རྒྱུ་མཚན་རྣམ་མཁྱེན་ཐོབ་ཚུལ་ལས་ལོགས་སུ་ཅི་དམིགས་བསལ་གྱི་རྣམ་མཁྱེན་ཡོད་པ་ཐོབ་ཟིན་ཡོད་མ་རེད། དེ་ནས་རྣམ་མཁྱེན་ཐོབ་ཡོང་དུས་ཙམ་དེ་ལ་རྣམ་མཁྱེན་ཡོད་པ་རྣམ་མཁྱེན་བདེན་པར་མ་གྲུབ་པ་གང་ག་ཐོབ་ཡོད་དོ་རེད་ཁོ། དེ་ལྟར་ཐོབ་ཡོད་རེད། ལགས་སོ། དེ་ནས་ཨེ་ནི་ད་རྣམ་མཁྱེན་མི་རྟག་པ་དེ་ད་ནང་དེ་ངོ་བོ་ཉིད་སྐུ་ཡིན་ལབ་ཡོད་མ་རེད། དེ་མ་རེད། ངོ་བོ་ཉིད་སྐུ་ལ་རྟག་པ་དགོས་རེད། རྣམ་མཁྱེན་མི་རྟག་པ་དེ་ཨེ་ནི་སྐུ་ཡིན་ལབ་ཡོད་རེད། སྐུ། སྐུ་རེད་ཡ་མ་རེད། རེད་རེད་སྐུ་རེད། སྐུ་རེད་བ། རེད་རེད། སྐུ་ཨེ་ནི་ད་ནང་དེ། ད་ལྟ་འདུས་བྱས་ཀྱི་བོང་གུ་དང་འདུས་མ་བྱས་ཀྱི་ཆོས་སྐུ་ད་དེ་འདྲ་ཅིག་གཉིས་ཡོད་རེད་བ། བོང་གུ་ཅིག་དེ་གང་རུང་རེད། འདུས་མ་བྱས་རེད། ད་ཁོ་འདུས་བྱས་རེད། ཨ་ནི་སྐུ་ཡིན་ན་ད་ནང་འདི་གཟུགས་སྐུ་དང་ད་ནང་འདི་ཆོས་སྐུ་གང་རུང་ཡིན་པས་མ་ཁྱབ་རེད། ཁོ་ད་ག་རེ་ས་ཚོ་ལ་ཁོ་ག་རེ་རྣམ་མཁྱེན་མི་རྟག་པ་རྣམ་མཁྱེན་མི་རྟག་པ་ཁོ་ག་རེ། ཆོས་སྐུ་རེད། ཆོས་སྐུ་རེད་བ། ཆོས་སྐུ་རེད་ཆོས་སྐུ་རེད། འདུས་བྱས་ཀྱི་ཆོས་སྐུ། ད་འདུས་བྱས་ཀྱི་ཆོས་སྐུ་རེད། འདུས་བྱས་ཀྱི་ཆོས་སྐུ་ནི་རྣམ་མཁྱེན་ཡིན་པས་མ་ཁྱབ་རེད། འདུས་བྱས་ཀྱི་ཆོས་སྐུ་ནི་རྣམ་མཁྱེན་ཡིན་པས་མ་ཁྱབ་རེད། འདུས་བྱས་ཀྱི་ཆོས་སྐུ་ཡིན་ན། ཨོ། ཆོས་སྐུ། ཨོ། ཡེ་ཤེས་ཆོས་སྐུ་དེ་མ་རེད་ཆ་དང་། འདུས་བྱས་ཀྱི་ཆོས་སྐུ། ཆོས་སྐུ་ལ་སྐུ་བཞི་བྱེད་དགོས་རེད། རེད་རེད་རེད། ཆོས་སྐུ་ཟེར་ཡ་དེ་ལ་སྐུ་བཞི་བྱེད་དགོས་རེད། རེད། དང་ཆོས་སྐུ་ཟེར་ཡ་དེ་ལ་སྐུ་གང་ག་ལ་ཆོས་སྐུ་བྱེད་དགོས་ཡོད་རེད། ཆོས་སྐུ་ལ། རེད། ཆོས་སྐུ་ལ་ངོ་བོ་ཉིད་སྐུ། ལོངས་སྐུ། སྤྲུལ་སྐུ། ཡེ་ཤེས་ཆོས་སྐུ། ཨ་ནི་ད་ལྟ་འདི་ངོ་སོ་དཔེར་ན་ཡིད་ཀྱི་རྣམ་པར་ཤེས་པའི་གི་སྟེང་གི་ཡིད་ཀྱི་རྣམ་པར་ཤེས་པ་རྟག་པའི་གི་སྟོང་པ་དང་ཡིད་ཀྱི་རྣམ་པར་ཤེས་པ་ཡོད་པ་ཡོད་རེད་བ། ལགས་སོ། དེ་ཡང་དབྱིངས་མཐར་ཐུག་རེད་པས་ལབ་ན། དབྱིངས་མཐར་ཐུག་ད་དབྱིངས་མཐར་ཐུག་རེད། དབྱིངས་རེད་བ། དབྱིངས་ནི་སྟོང་ཉིད། དབྱིངས་ཟེར་བ་དེ་ཁོ་མ་ཤེས་པ་ལ་བྱེད་དགོས་རེད་ཁོ། འོ་འདི་སྐབས་དེ་ཁོ་དབྱིངས་ཟེར་བ་དེ་འདི་འོ་ད་ན་ངས་ཅིག་ཤེས་བ་ད་ངའི་བསམ་བློ་གཏོང་སྟངས་དེ་རེད་ཁོ། དབྱིངས་ཟེར་བ་དེ་ཕྱི་དང་ཁོ་ག་རེ་ཟེར་ཚོ་ལོ། འདི་ན་ཅིག་ཡོད་བ། ཆོས་སྐུ་ཟེར་བ་དེ་ཆོས་སྐུ་ཟེར་བ་དེ་ཕྱི་དང་ཆོས་ཟེར་བ་དེ་ཁོ་ག་རེ་ཟེར་ཚོ་མ་ཤེས་པ་འདྲ་རུ་དེ་འདྲའི་ཟིག་བཤད་གི་ཡོད་རེད། སྐུ་ཟེར་བ་དེ་ཚོགས་གཉིས་བསགས་སྟོབས་ཀྱིས་ཚོད་པའི་ས་ནས་ཁོ་སྐུ་ཟེར་མིང་དུ་ཐོགས་གི་ཡོད་རེད། ལགས་སོ་དགེ་བཤེས་ལགས། ངའི་དྲི་བ་ཆུང་ཆུང་ཅིག་དགེ་བཤེས་ལགས་མཆོག་གིས་ད་ལྟ་འདི་ན་ཤོག་གྲངས་298དེའི་ནང་ལོགས་ལ། དེ་ནས་ཆོས་སྐུ་ཡི་མཚན་ཉིད་དེ་མར་གསུངས་འོང་དུས་སུ་ཚོགས་གཉིས་བསགས་པའི་སྟོབས་ཀྱིས་ཐོབ་པའི་ཡོན་ཏན་མཐར་ཐུག་དེ་ཆོས་སྐུ་ཡི་མཚན་ཉིད་ཡིན་དེ་འདྲ་ཅིག་གསུངས་གནང་བྱུང་། བདག་ཅག་གི་སྟོན་པ་གིས་དེ་ནས་གདུལ་བྱ་ལ་ཆོས་སྟོན་འོང་དུས་ཙམ་པ་ལ་གདུལ་བྱའི་གི་ཁམས་མོས་དང་འཚམས་པ་ཆོས་སྟོན་པ་ཞིག་ཡོད་རེད། ད་ལྟ་གི་རྒན་གྱི་གསུང་རྒྱུན་དེ་ཤོག་ག་ཚོད་ན་འོག་གི་ཟིག་སོང་། 298། 98ཨོ་ཡ་ལགས་སོ། འོག་ནས་བརྩིས་པའི་ཡིག་ཕྲེང་དྲུག་ཚོགས་གཉིས་བསགས་པའི་སྟོབས་ཀྱིས་ཐོབ་པའི་ཡོན་ཏན་མཐར་ཐུག་དེ་ཆོས་སྐུ་ཡི་མཚན་ཉིད་གསུངས་འདུག་ལགས་སོ། ཆོས་སྐུ་ཡི་མཚན་ཉིད། ད་དེ་ཡིན་པ་ཡིན་ན་དེ་ནས་སྟོན་པ་སངས་རྒྱས་ཀྱིས་གདུལ་བྱའི་ཁམས་མོས་དང་འཚམས་པར་ཆོས་ཀྱི་འཁོར་ལོ་བསྐོར་བ་ཅིག་ཡོད་རེད་བ། ལགས་སོ། དེའི་ཚོགས་གཉིས་བསགས་པའི་སྟོབས་ཀྱིས་ཐོབ་པའི་ཡོན་ཏན་མཐར་ཐུག་དེ་རེད་བ། ཆོས་འཁོར་བསྐོར་བ། ཆོས་ཀྱི་འཁོར་ལོ་བསྐོར་བ་དེ་ཡོན་ཏན་མཐར་ཐུག་རེད་བ། ཡོན་ཏན་མཐར་ཐུག་རེད། ཡིན་ན་དེ་ཆོས་སྐུ་རེད་པས། བདག་ཅག་གི་སྟོན་པ་གི་ཚོགས་གཉིས་བསགས་སྟོབས་ཀྱིས་ཐོབ་པའི་ག་རེ་ཟེར། བདག་ཅག་གི་སྟོན་པས་སེམས་ཅན་གཞན་གྱི་གདུལ་བྱའི་ཁམས་མོས་དང་འཚམས་པར་ཆོས་ཀྱི་འཁོར་ལོ་བསྐོར་བ་དེ། ཆོས་ཀྱི་འཁོར་ལོ་བསྐོར་བ། ལན། དེ་ག་རེ་ དེ་ལ་དེ་ནས་ཆོས་སྐུ་རེད་པས། ཁྱེད་ཀྱིས་གསུངས་བཞག་པའི་མཚན་ཉིད་དེ་ནི། དེ་ན་ཚང་གི་འདུག་གཅིག་ཞུ་ཡ་བྱས། དེ་ནས་ང་ལ་དེ་ནས་ཁོ་དོགས་པ་དེ་འདྲས་ཅིག་ཡོད་ཀྱི། དཔེར་ན་སྤྲུལ་སྐུ་སངས་རྒྱས་ཞལ་གྱིས་བཞེས་ཀྱི་རེད་བ། སྤྲུལ་སྐུ། ལའོ་སྤྲུལ་སྐུ་ལོངས་སྐུ། ལ་བཞེས་ཀྱི་རེད། ད་ཞལ་གྱིས་བཞེས་ཀྱི་ཡོད་པ་ཡིན་པ་ཡིན་ན་ལོངས་སྐུ་མངོན་པར་རྫོགས་པ་སངས་རྒྱས་དུས་ཙམ་ལ་ཁོའི་རྒྱུད་ལ་རྣམ་མཁྱེན་ཡེ་ཤེས་ཡོད་རེད་བ། ཡོད་རེད། ད་ག་རང་ནང་བཞིན་གྱི་སྤྲུལ་སྐུའི་རྒྱུད་ལ་ཡང་རྣམ་མཁྱེན་ཡེ་ཤེས་ཡོད་རེད་བ། ཡོད་རེད། ཡོད་པ་ཡིན་པ་ན་སྤྲུལ་གཞི་ལོངས་སྐུ་གི་སྤྲུལ་སྐུ་བརྒྱ་ཕྲག་སྟོང་ཕྲག་མང་པོ་སྤྲུལ་བ་ཡིན་པ་ན་ཐམས་ཅད་རྒྱུད་ལ་རྣམ་མཁྱེན་རེ་རེ་ཡོད་རེད་པས། ཡོད་རེད། དེ་རྣམ་མཁྱེན་སངས་རྒྱས་དུས་ཙམ་པ་ལ་རྣམ་མཁྱེན་སྟོང་ཕྲག་མང་པོ་ཐོབ་པ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་དུས་ཙམ་པ་ལ་རྣམ་མཁྱེན་སྟོང་ཕྲག་མང་པོ་ཐོབ་པ་རེད། ཡོད་ན་གོ་ཡོད་མ་རེད། ང་ཚོ་གཅིག་གི་ཤེས་པ་ལམ་གྱི་ངོ་བོ་གཅིག་ཤེས་པ་གང་ག་རྣམ་མཁྱེན་གྱི་ངོ་བོར་འགྲོ་རྒྱུ་རེད་པོ། དེ་ཞུ་མེད། དཔེར་ན། ལྷོ་འཛམ་བུ་གླིང་གི་རྣམ་མཁྱེན་གྱི་རྒྱུད་ཀྱི་ག་ཚོད་ལྷོ་འཛམ་བུ་གླིང་གི་སྤྲུལ་སྐུའི་རྒྱུད་ཀྱི་རྣམ་མཁྱེན་དེ། དེ་ནས་ཤར་ལུས་འཕགས་པོ་ཡི་དེ་ནས་སྤྲུལ་སྐུའི་རྒྱུད་ཀྱི་རྣམ་མཁྱེན་མ་རེད་བ། རྣམ་མཁྱེན་མ་རེད་བ། རེད་རེད་རེད། དེ་གོ་ཡོད་མ་རེད། རྣམ་མཁྱེན་མ་རེད་བ་ལ། ལྷོ་འཛམ་བུ་གླིང་གི་ད་ལྟ་སྤྲུལ་སྐུའི་རྒྱུད་ཀྱི་རྣམ་མཁྱེན་དེ། ཤར་ལུས་འཕགས་པོ་ཡི་ཤར་ལུས་འཕགས་པོ་གི་སྤྲུལ་སྐུའི་རྒྱུད་ཀྱི་རྣམ་མཁྱེན་མ་རེད་བ། ཁྱོད་རྒན་ངས་གཅིག་ལབ་དགོས་ར། ང་ཚོ་ལ་ཁྱོད་ནས་བསམ་བློ་བཏང་ཡ་མེད། ཡེ་ཤེས་ཅན་ནི་སྐུ་ཡི་ཅན་ནི་ཁྱབ་ཁྱོད་ཡེ་ཤེས་ཅན་སངས་རྒྱས་གང་ན་ཡོད་ན་དེ་ན་ཡེ་ཤེས་ཡོད་རེད། དེ་ཡོད་རེད། ངས་དེ་ང་ཚོ་ལ་ཁྱོད་ནས་བསམ་བློ་བཏང་ཡ་མེད་རེད་དེ། དེ་ངས་ཧ་གོ་སོང་ཟེར། བྱས་ཙང་དེ་རེད། འཛམ་གླིང་བྱེ་བ་ཕྲག་བརྒྱ་ལ་སྤྲུལ་སྐུ་བྱེ་བ་ཕྲག་བརྒྱ་སྤྲུལ་བ་ཡིན་པ་ཡིན་ན་རྣམ་མཁྱེན་བྱེ་བ་ཕྲག་བརྒྱ་ངོ་ཐ་དད་སོ་སོ་ཡོད་རེད། ཡོད་རེད་ཡོད་རེད། ད་འདི་ལན་ཕུལ་ས་སོ་རེད་བ། ཨ་ནི་ངག་དབང་དབྱིག་གཉེན་དང་ཨ་ནི་བསྟན་འཛིན་རྒྱལ་པོ། ངག་དབང་དབྱིག་གཉེན་བསྟན་འཛིན་རྒྱལ་པོ། ངག་དབང་དབྱིག་གཉེན། བསྟན་འཛིན་རྒྱལ་པོ་གྲ་སྒྲིག་བྱེད། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་དང་། དེ་ནས་དྲི་བ་དེ། མདོར་བསྡུ་ན་དེ་ནས་དང་པོ། དགེ་བཤེས་ཀྱིས་ད་ང་ཚོ་ཆོས་ལུགས་དབྱེར་མེད་ཁ་ཁ་ཡིན་ཙང་ཁྱེད་རྣམ་པ་གིས་འབྲས་བུ་ཆོས་སྐུ་ལ་མཐར་ཐུག་པའི་སྐུ་ཡིན་ན་སྐུ་གསུམ་དུ་གྲངས་ངེས་དང་མ་ངེས། དེ་ནི་དེ་ཡི་རྗེས་སུ། སྐད་ཅིག་མ་སྦྱོར་བའི་སྒོམ་སྐད་ཅིག་གཉིས་པའི་སྐབས་སུ་འབྲས་བུ་ཆོས་སྐུ་ཐོབ་ཡོང་དུས་ག་ལ་གང་ཟག་དེ་གིས་འབྲས་བུ་ཆོས་སྐུ་ནང་སྐུ་གང་དེ་ཐོབ་ཀྱི་ཡོད་རེད། དེ་བཞིན་དུ་འདི་དྲི་བ་གཉིས་པ་འདི་བྱས། དེ་ནི་དྲི་བ་དང་པོ་འདི་བྱས་ར། དེ་ནས་དྲི་བ་གཉིས་པ་དེ་དེ་ལ། དེ་ན་དཔག་བསམ་གཉིས་ཀྱིས་མངོན་རྟོགས་རྒྱན་གྱི་སྐུ་ཡི་བསྟན་ཚུལ་ལ་རྩོད་པ་ཡོད་མ་རེད། རྩོད་པ་ཡོད་རེད། ཡིན་ན་ཡང་གྲངས་ངེས་ལ་རྩོད་པ་མེད་ལ་ར། ཡིན་ན་ཡང་སྐབས་འདིར་ལ་འགའ་ཞིག་གིས་སྐུ་བཞིར་དུ་འདོད་དང་འགའ་ཞིག་གིས་སྐུ་གསུམ་དུ་འདོད་དང་འགའ་ཞིག་སྐུ་ལྔར་འདོད་དུས་ག་ལ། མཐར། རང་ལུགས་བཞག་ཡོང་དུས་ག་ལ། སེང་གེ་བཟང་པོ་རང་ལུགས་བཞག་ཡོང་དུས་ག་ལ། སྐབས་འདིར་ལ་སྐུ་བཞིར་ད་ཤེར་ཕྱིན་མངོན་རྟོགས་རྒྱན་ནང་དུ་སྐུ་བཞི་དུ་བསྟན་པ་འདི་ཚོ། བདག་རང་ཉིད་ཀྱི་མཁན་པོ་ནམ་སྣང་མཛད་རྣམ་པ་གི་དབང་དུ་བྱས་ནས་སྐུ་བཞི་དུ་གྲངས་ངེས་པ་ཡིན་ལ། བདག་རང་ཉིད་ཀྱི་དགོངས་པ་འདི་ནི་མ་རེད། མཐར་ཁོ་རང་ངོ་ལ་ངོ་གཉིས་སྐུ་བྱས། དེ་ནི་ལོངས་སྐུ་བྱས་སྤྲུལ་སྐུ་བྱས་འདི་གསུམ་མ་གཏོགས་གྲངས་ངེས་ཀྱི་མི་འདུག་བྱས་ཙང་སྐབས་དེ་ལ་ཡང་གྲངས་ངེས་ལ་རྩོད་པ་མེད་ལབ་ཡ་དེ་ག་འདྲ་ཡིན་ན་ལབ་ནས་དྲི་བ་དེ་ཡིན། ལགས་སོ། སྐུའི་གྲངས་ངེས་ཟིན་ན་མ་ཟིན་ན་ངས་ག་རེ་ལབ་དགོས་ཀྱི། སྐུའི་བསྟན་ཚུལ་ལ་མངོན་རྟོགས་རྒྱན་གྱི་འདིའི་ཁ་ཚིག་འདི་བསྟན་ཟིག་འདིའི་ཁ་ཚིག་ནི་འདི་མ་བསྟན་ཟིག་ཟེར་གྱི་ཡོད་ར། གཞུང་གི་བསྟན་ཚུལ་ལ་སྤྲོད་ཀྱི་ཡོད་རེད། ད་ལྟ་གི་རྒན་གྱི་དྲི་བ་དང་པོ་མོ་དེ་ཡང་དྲན་པ་བརྗེད་ཤག་ག་རེ་ཡིན་ད་གོ། དྲི་བ་འདི་རེད་ཁ་ས་ད་སྐུ། ད་སྐུ་ལ་ད་སྐུ་ལྔ་ར། དེ་ཧ་གོ་སོང་། ད་སྐད་ཅིག་མ་སྦྱོར་བ་གོམས་ནས་ད། ཧ་གོ་སོང་། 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 སྐུ་གི་གྲངས་ངེས་དེ་ལ་སྤྱིར་བཏང་གཉིས་གྲངས་ངེས་སོང་ན་གསུམ་གྲངས་མ་ངེས་པ་འདྲ། གསུམ་ཁས་མ་བླངས་པའི་རྒྱུ་མཚན་མ་རེད། སྐུ་གི་གཉིས་ཀྱི་ནང་སྐུ་ཕྱི་མ་གསུམ་སྐུ་འདི་སྐོར་ཁོ་དགེ་བ་རྒྱུ་མཚན་གྱི་ལ་ཀ་ནས་ད་ཁོ་གཟུགས་སྐུ་གི་ཡོན་ཏན་ཤེས་པའི་ཆེད་དུ་སྐུ་གསུམ་གྲངས་ཀྱི་ཡོད་རེད། སྐུ་བཞི་གཟུགས་སྐུ་ཡོད་ར། རེད་རེད། འདི་མ་རེད། དྲི་བ་དང་པོ་འདི་མ་རེད། ཨ་ནི། དེ་ནི་སྐད་ཅིག་མ་སྦྱོར་བ། སྐད་ཅིག་དང་པོ་ལ་སྐད་ཅིག་མ་སྦྱོར་བ་བསྒོམས་ནས་སྐད་ཅིག་གཉིས་པའི་སྐབས་སུ་ད་ཁོ་འབྲས་བུ་མངོན་དུ་ཐོབ་ཀྱི་ཡོད་ར། རེད་རེད་རེད། སྐབས་དེ་ལ་སྐུ་གང་དེ་ཐོབ་ཀྱི་ཡོད་རེད་ཁོ་གིས། ངོ་བོ་ཉིད་སྐུ་དེ་ཐོབ་ཀྱི་ཡོད་རེད་ཀྱི། ཆོས་སྐུ་ལོངས་སྐུ་སྤྲུལ་སྐུ། དེ་ལ་སྐུ་འདི་ཐོབ་འདི་མ་ཐོབ་ཟེར་ཡོད་མ་རེད། སྐུ་བཞི་མཉམ་པོ་ཐོབ་འགྱོ་རེད། མཉམ་དུ། མཉམ་དུ་ཐོབ་འགྱོ། མཉམ་དུ་ཐོབ་ན་ད་ཁོ་གདུལ་བྱ་ཡི་དོན་འཇུག་དགོས་ར། སྐབས་དེར་སྤྲུལ་སྐུ་ཡིན་ན། སྤྲུལ་སྐུ་ཡིན་ན་ལོངས་སྐུ་ཡི་སྤྲུལ་པ་གཅིག་ཡིན་དགོས་ར། དེ་ཡང་མཛད་པ་12ཀྱི་རྟེན་བྱེད་མཁན་ཡིན་དགོས་ར། ད་དེ་ནི་གང་ཟག་གི་རྟེན་བྱེད་ཀྱི་རེད་ད། མཛད་པ་12ཀྱི། མཛད་པ་12ཀྱི། མཛད་པ་བྱེད་ཀྱི་རེད། ག་འདྲས་བྱས་ནས། གང་ཟེར་ན། ད་ལྟ་བའི་དེ་ནི་རྫོགས་ཡོད་མ་རེད། མ་འོངས་པ་དེ་ནི་བྱམས་པ་མགོན་པོ་རེད། ད་སྐབས་འདི་ལ་ཁོ་མ་འོངས་པ་བྱམས་པ་མགོན་པོ་མ་ཕེབས་སྔོན་ལ་ཁོ་སངས་རྒྱས་ཐོབ་ཡོང་ཐབས་ལ་ཡང་ཁོ་སྤྲུལ་སྐུ་ཡིན་ན་མཛད་པ་12ཚུར་བསྟན་མཁན་ག་འདྲས་ཆགས་ཡིན་ན་བསམ། སྤྲུལ་སྐུ་ཡིན་ན་མཆོག་གི་སྤྲུལ་སྐུ་ཡིན་དགོས་མ་རེད། སྤྲུལ་སྐུ་ཡིན་ན་མཆོག་གི་སྤྲུལ་སྐུ་ཡིན་དགོས་མ་རེད། ད་དེ་རེད། ད་ང་ཚོ་སངས་རྒྱས་ རེད་རེད། ཁྱོད་ཀྱི་སྤྲུལ་སྐུ་དེ་དེ་ནི་ཡིན་དགོས་མ་རེད། ཡིན་ན་སྐབས་འདིར་གྱི་སྤྲུལ་སྐུ་ཡིན་ན་དེ་ནི་ཡིན་དགོས་ར། ལོངས་སྐུ་ཡི་སྤྲུལ་པ་ཅིག་ཡིན་དགོས་ར། ལོངས་སྐུ་གི་སྤྲུལ་པ་ ཁ་ཅིག་སྐུ་གསུམ་ནང་གི་སྤྲུལ་སྐུ་ཡིན་ན་ངེས་པར་དུ་ག་ས་གདུལ་བྱ་གང་ལ་གང་འདུལ་སྐུར་བསྟན་པའི་གི་སྤྲུལ་སྐུ་ཡི་ལོངས་སྐུ་ཡི་སྤྲུལ་པ་ཅིག་ཡིན་དགོས་ར། ལོངས་སྐུ་ཡི་སྤྲུལ་པ་ཡིན་ན་མཛད་པ་32ཀྱི་ཚུལ་བསྟན་མཁན་ཡིན་དགོས་རེད། དཔེ་བཞག་ཡོང་དུས་ག་ལ་སྟོན་པ་ཤཱཀྱ་ཐུབ་པ་ནང་བཞིན་རེད་ལབ་ནས་བཞག་གི་ཡོད་ར། དེའི་སྤྱིར་བཏང་ཨ་འདྲ་བསམ་པ་ལ་ང་ཚོ་སྤྲུལ་སྐུ་ཡིན་ཚད་ཀྱི་ཁོ་མཛད་པ་12སྟོན་དགོས་མ་རེད། རི་བོང་རྣམ་པ་ཅན་གྱི་སྤྲུལ་སྐུ་ར་རེད་བ། བྱ་གི་རྣམ་པ་ཅན་གྱི་སྤྲུལ་སྐུ་ར་རེད་བ། དེ་མཛད་པ་12མཛད་ཅེས་བྱུང་བ། མཆོག་གི་སྤྲུལ་སྐུ་གི་མཛད་པ་མཛད་ཚུལ་དེ་ད་ག་ར་དགའ་ལྡན་ནས་འཕོ་བ་ཟིག་ད་ཅིག་ང་ཚོ་བཤད་དགོས། མཆོག་གི་སྤྲུལ་སྐུ་མཛད་པ་མཛད་ཚུལ་དེ་ ད་བསྟན་འཛིན་རྒྱལ་པོ། བསྟན་འཛིན་རྒྱལ་པོ། ལགས་སོ། དགེ་བཤེས་ལགས། འདི་ཞུ་ལ་ར་བསོད་ནམས་སྟོབས་ལྡན། ཨོ་དགེ་བཤེས་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ངས་དེ་ནང་294ནང་ལ། ཉོན་མོངས་པ་རྣམས་ཀྱི་རྒྱུ་གཅོད་པར་བྱེད་པས། རྒྱལ་བའི་ཉོན་མོངས་མེད་པའི་ཏིང་ངེ་འཛིན། ཏིང་ངེ་འཛིན་ནི་ཉན་རང་གི་དེ་ལས་ཁྱད་དུ་འཕགས་པ་ཡིན་ནོ་གསུངས་འདུག་ལ། ལགས་སོ། འོ་དེ་གསུངས་དུས་ཙམ་པ་ལ་ཉན་རང་གི་དེ་ལས་ནི་ཉོན་མོངས་མེད་པ་དེ་ནི་ཁྱད་དུ་འཕགས་པ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཉོན་མོངས་པ་རྣམས་ཀྱི་རྒྱུ་གཅོད་པར་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ནི་ཁྱད་དུ་འཕགས་པ་ཡིན་གསུངས་ཡོད་ར། ལགས་སོ། འོ་དེ་ཡིན་པའི་རྒྱུ་མཚན་ལས་ཨ་ནི་རྒྱུ་གཅོད་པར་བྱེད་པའི་ཞེས་པའི་སྐབས་ལ་དེ་ནི་ཁྱད་དུ་འཕགས་ཚུལ་དེ་ག་འདྲ་ཞིག་ཡིན་ན་ག་ནས་བཤད་ཡིན། ལགས་སོ། ད་ཉན་ཐོས་ཀྱི་ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་བ་དེ་དཔེ་ག་རེ་ཟེར་ཚོ། ཉན་ཐོས་ཁོ་རང་ཉོན་མོངས་ཀྱི་རྒྱུ་བྱེད་ཀྱི་མ་རེད། ཉན་ཐོས་ལ་དམིགས་ནས་ང་ཚོ་འདྲ་ཟིག་ཡིན་གྱི་ན་སེམས་ཅན་གྱི་ཉོན་མོངས་ཀྱི་རྒྱུ་བྱེད་དགོས་རེད། ཆགས་སྡང་རྨོངས་གསུམ་ང་ཚོ་ལ་དམིགས་སྐྱེ་གི་ཡོད་རེད། ཉན་ཐོས་གང་ཟག་གང་ང་སོང་མཐོང་ན་ཡང་ཁོ་རང་གི་ཐུགས་ཀྱི་སྨོན་ལམ་གྱི་དབང་གིས་གཞན་དག་གིས་མཐོང་ན་ཁོ་ལ་བརྟེན་ནས་ཆགས་སོགས་ཉོན་མོངས་སྐྱེ་གི་མ་རེད། སངས་རྒྱས་ལ་དེ་མི་སྐྱེ་བ་མ་ཟད། སངས་རྒྱས་ཀྱིས་མཐོང་བ་ཙམ་གྱིས་དེའི་དགེ་རྩ་ལ་བརྟེན་ནས་ཁོ་གི་ཉོན་མོངས་ཀྱི་རྒྱུན་གཅོད་པའི་བག་ཆགས་འཇོག་གི་ཡོད་རེད། འོ་ད་དེ་མ་འདྲ་བའི་རྒྱུ་མཚན་དེ་བཤད་གི་ཡོད་རེད། ང་ཚོ་འདྲ་ཟིག་ཡིན་ན་གྲོང་འདྲ་དེ་སོང་དུས་ས་ཚོ་གཞན་དག་ལ་ཀ་ཁོང་ཁྲོ་ཟ་ཡ་དང་ཆགས་སོགས་ཉོན་མོངས་སྐྱེ་གི་ཡོད་རེད། ཉན་ཐོས་ཀྱི་སྤྱིར་བཏང་འདྲ་བསམ་པ་ལ་ཉོན་མོངས་མེད་པའི་ཏིང་ངེ་འཛིན་ཐོབ་སོང་བ་ན་ཉན་ཐོས་གྲོང་འདྲ་དེ་བརྒྱུད་ན་གཞན་དག་ཁོ་རང་ངམ་གི་ཆགས་སོགས་དེ་སྐྱེ་གི་མ་རེད། ད་སངས་རྒྱས་ལ་དེ་མི་སྐྱེ་བ་མ་ཟད། སངས་རྒྱས་མཐོང་བ་གི་དགེ་རྩ་དེ་ལ་བརྟེན་ནས་ཆགས་སོགས་ཉོན་མོངས་གཏན་དུ་སྤང་བའི་ཁོ་རྒྱུ་འདྲ་བོའི་བག་ཆགས་འཇོག་གི་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཡིན། ལགས་སོ། གསོ་སྦྱོང་བ་དང་དགེ་བཤེས་དང་ཨ་ནི་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་ལྟ་ངས་དེ་འཕགས་པ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་ལུགས་གཉིས་ནང་ཨ་ནི་སྐུ་བཞི་བསྟན་ཚུལ་ལ་ཁྱད་པར་ཡོད་རེད་ཡོད་མ་རེད། སྐུ་གྲངས་ངེས་ལ་ཨ་ནི་ཁྱད་པར་ཡོད་རེད་ཡོད་མ་རེད་གསུངས་སོང་རྒན་གྱིས། ལགས་སོ། ཡོད་རེད། དེ་ཡིན་དུས་སློབ་དཔོན་སེང་གེ་བཟང་པོ་དང་འཕགས་པ་གྲོལ་སྡེ་གཉིས། ད་ལྟ་གི་ད་ལན་བཏབ་བཞག་ན་འགྲིག་གི་ར། ད་བསྟན་ཚུལ་ལ་ཁྱད། ཡ་རྒན་གྱིས་གསུངས་ད་ལེ། ད་ངས་རྒན་ཁང་ལ་ཡོང་དུས་མི་ ཁྱད་པར་མེད་གསུངས་སོང་། དེ་ཡིན་དུས་ཨ་ནི་ག་འདྲས་འཕགས་པ་གྲོལ་སྡེ་གིས་ཨ་ནི་སྐུ་བཞི་འདོད་དགོས་རེད། ཨའོ། འདོད་གི་རེད། འདོད་གི་རེད། སྐུ་བཞི་འདོད་ན་ཡེ་ཤེས་ཆོས་སྐུ་འདོད་དགོས་རེད། ཡེ་ཤེས་ཆོས་སྐུ་འདོད་གི་རེད། ཨ་ནི་མངོན་རྟོགས་རྒྱན་སྐབས་སུ་ཡེ་ཤེས་རྗེ་བླ་མ་ར་ད་ཁོ་གཉིས་ཀྱིས་མཐོང་ན་མཐོང་མཉམ་དང་ཟེར་ད་གསུངས་གི་འདུག་ཨ། མངོན་རྟོགས་རྒྱན་སྐབས་སུ་ཡེ་ཤེས་ཆོས་སྐུ་མདོར་བསྟན་དང་རྒྱས་བཤད་བཤད་གི་རེད་པས། འཕགས་པ་གྲོལ་སྡེ་གིས། སློབ་དཔོན་སེང་གེ་བཟང་པོ་ལུགས་བཤད་ཡོད་ར། འཕགས་པ་གྲོལ་སྡེ་གིས་ཡེ་ཤེས་ཆོས་སྐུ་མདོར་བསྟན་དང་རྒྱས་བཤད་ཧ་གོ་སོང་། རེད་རེད། ད་ག་རང་རེད། སློབ་དཔོན་སེང་གེ་འཕགས་པ་གྲོལ་སྡེ་གིས་མངོན་རྟོགས་རྒྱན་གྱི་སྐུ་བཞི་བསྟན་ཚུལ་དེ་སློབ་དཔོན་སེང་གེ་ནང་བཞིན་བཞེད་གི་མ་རེད། ཞལ་གྱིས་བཞེས་གི་མ་རེད། སློབ་དཔོན་སེང་གེ་བཟང་པོ་གིས་འཕགས་པ་གྲོལ་སྡེ་ནང་བཞིན་ཡང་སྐུ་གསུམ་བསྟན་པ་ཞལ་གྱིས་བཞེས་གི་མ་རེད། སློབ་དཔོན་སེང་གེ་བཟང་པོ་གིས་སྐུ་བཞི་བསྟན་པ་ཞལ་གྱིས་བཞེས་གི་རེད། ཡི་གེ་ནི། ངོ་བོ་ཉིད་ལོངས་རྫོགས་ཐུགས་དང་དེ་བཞིན་གཞན། ཆོས་སྐུ་མཛད་པ་དང་བཅས་པ་ཟེར་ས་ཚོ། ཆོས་སྐུ་མཛད་པ་ཟེར་ས་པ་ལ་ཁོ་འདི་ནས་ཁོ་རྒྱུ་མཚན་གྱི་ཆོས་སྐུ་མཛད་པ་དང་སྦྱར་དགོས་པའི་རྒྱུ་མཚན། མཛད་པ་གི་བདག་རྐྱེན་གཙོ་བོ་འདྲ་བོ་དེ་ཆོས་སྐུ་གིས་བྱེད་དགོས། དེའི་རྒྱུ་མཚན་གྱིས་སྦྱར་དགོས་ཡོད་ཟེར། སློབ་དཔོན་སེང་གེ་བཟང་པོ་དེ་བཤད་པ་རེད། འཕགས་པ་གྲོལ་སྡེ་གིས་ཡེ་ཤེས་ཆོས་སྐུ་ཐ་སྙད་ཞལ་གྱིས་བཞེས་གི་རེད་པས། བཞེས་གི་རེད། ཐ་སྙད་ རྗེ་བླ་མ་ནས་བཤད་པའི་ཡེ་ཤེས་ཆོས་སྐུ་དེ་བཞེས་གི་རེད། ཐ་སྙད་བཞེས་པ་ག་ཁུངས་ག་ཡོད་རེད། འཕགས་པ་ ཁུངས་ག་བ་ཡོད་རེད་ཟེར། དེ་ཆོས་བླ་མ་འཇམ་དབྱངས་བཞད་པ་གིས་ཁོ་གཉིས་སྐུ་བཞི་བསྟན་པའི་ལུང་མཐོང་ན་མཐོང་མཉམ་དང་མ་མཐོང་ན་མ་མཐོང་མཉམ་མཉམ་པོ་རེད། རྒྱུད་བླ་སོགས་ནས་བཤད་པ་གཉིས་ཀས་བཤད་གི་རེད། གཉིས་ཀ་བཞེད་གི་ལ་མ་ཐ་སྙད་ཡོད་རེད། ཐ་སྙད་ཡེ་ཤེས་ཆོས་སྐུ། ཡེ་ཤེས་ཆོས་སྐུ་ཟེར་ཐ་སྙད་ཐ་སྙད་ཡོད་རེད། ཡོད་རེད། ཐ་སྙད་ག་བ་ཡོད་རེད་ཟེར། གཞུང་ག་ན་ཡོད་རེད། ད་ད་ལྟ་གི་རྒྱུད་བླ་མ་ཅན་གོ་དེ་ལ་ད་མང་པོ་ཡོད་ར་ཡ། མང་པོ་ཡོད། ང་ཚོ་གི་བོད་པ་གི་སྐད་ཀྱི་ཡེ་ཤེས་ཆོས་སྐུ་ཟེར་ཡ་ད་ཡོད་མ་རེད། དོན་གྱི་དེ་འདྲ་བོ་ཡོད་རེད། ད་ཁོ་རྒྱ་གར་སྐད་ལ་ཐ་སྙད་ཅིག་ཡོད་ར། ཐ་སྙད། ཐ་སྙད་བཞེད་གི་རེད། ཐ་སྙད་བཞེད་གི་རེད། ཁོ་དོན་རྟོགས་སོང་ན་ཐ་སྙད་མི་བཞེད། དོན་ལ་བཞེད་རེད་མ་གཏོགས་ཚིག་ལ་ཡོད་མ་རེད། ཡེ་ཤེས་ཆོས་སྐུ་ཟེར་ཡ་དེ་འདྲ། ཚིག་ལ་ཡོད་རེད། ཚིག་ལ་རེད། ཡོད་རེད། ལ། ཚིག་ལ་ཡོད་རེད། རྒྱུད་བླ་མ་ལ་ཡོད་རེད། ཡོད་རེད། ཡོད་རེད། ཡ་ཅིག་བསྟན་ན། ད་ངས་ཁྱོད་འདི་ནས་ནི་ལུང་དྲང་དགོས་རེད་པས། འདི་ན་ཡོད་རེད། ད་བསྟན་འཛིན་ལ་བོ་རག་གི་མ་རེད། ད་ཡོད་རེད། དེ་ནས་ད་དགེ་བཤེས་སྐལ་བཟང་ཕུན་ཚོགས་དང་ནི་བཀྲ་ཤིས་ཕུན་ཚོགས། དགེ་བཤེས་སྐལ་བཟང་ཕུན་ཚོགས་དང་བཀྲ་ཤིས་ཕུན་ཚོགས་རེད་པ་ཞིག། ཨོ། རྒན་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་སྐད་ཅིག་མའི་སྦྱོར་བ་རྗེས་ལ་ཨ་ནི་ད་ཆོས་སྐུའི་མངོན་པ་དེ། ད་སྐད་ཅིག་མ་དེ་རྒན་དོན་མཐུན་གྱི་སྐད་ཅིག་མ་ལ་ཞུ་དགོས་ན་ཡང་བྱ་རྫོགས་སྐད་ཅིག་མ་ཞུ་གི་དང་པོ་དེ་ཅིག་བཀའ་འདྲི་ཞུ་གི་ཡོད། ད་དེ་སྐད་ཅིག་སྦྱོར་ཟེར་བ་དེ་སྤྱིར་བཏང་ཨ་འདྲ་བསམ་པ་ལ་ང་ཚོ་སེམས་ཅན་གྱི་རྒྱུད་ལ་དུས་མཐའི་སྐད་ཅིག་མ་འཇོག་གི་མ་རེད། ཁོ་བྱ་རྫོགས་ཀྱི་སྐད་ཅིག་མ། ལགས་སོ། བྱ་རྫོགས་ཀྱི་སྐད་ཅིག་མ། ད་ང་ཚོ་ཆི་ཟེར་ས་ཚོ་མཉམ་བཞག་ཞིག་གི་ཁོ་མཉམ་བཞག་སེམས་ཅན་གྱི་རྒྱུད་ལ་མཉམ་བཞག་ཞིག་སྐྱེས་ན་ག་འདྲ་གི་ཡིན་ཚད་དགོས་རེད། བྱ་རྫོགས་ཀྱི་སྐད་ཅིག་མ་ཞིག་དགོས་རེད། ལགས་སོ། ཨ་ནི་ད་དེ་རྗེས་ལ་སྐད་ཅིག་མ་གཅིག་གི་རྗེས་ལ་ད་ང་ཚོ་ཆོས་སྐུ་ལ་ན་མངོན་དུ་གྱུར་བ་བྱས། ཨ་ནི་ཆོས་སྐུ་མངོན་དུ་གྱུར་བ་ནས་སྐབས་སུ་ཨ་ནི་ད་ང་ཚོ་རྫོགས་སྐུ་དང་སྤྲུལ་སྐུ་མངོན་སྐྱེ་ཡོད་རྒྱུ་ཡོན་ཏན་ཐོབ་ཡོད་ཐོབ་མ་གཏོང་མ་ག་ནས་དེ་ཅིག་ཞུ་དགོས། ད་ཁོ་སྤྱིར་བཏང་ཨ་འདྲ་བསམ་པ་ལ་གང་ག་ཐོབ་ལབ་གི་ཡོད་རེད། སྐུ་བཞི་ཐོབ་ཀྱི་ཡོད་རེད། སྐུ་བཞི་ཐོབ་ཀྱི་ཡོད་པ་འདྲ་ཡིན་ན་ཡང་ཁོ་ག་རེ་ཟེར། ལགས་སོ་ལགས་སོ་ལགས་སོ། ཨ་ནི་ད་ཆོས་སྐུ་མངོན་དུ་ཐོབ་མ་ཐག་ནས་ཨ་ནི་སྐད་ཅིག་དེ་མ་ཐག་ནས་ཨ་ནི་ཁོ་རང་འགྲོ་བ་སེམས་ཅན་གྱི་མ་དག་ས་བཅུ་ལ་དུས་དུ་སྤྲུལ་སྐུ་དང་ཨ་ནི་འཕགས་པ་ལ་དུས་དུ་རྫོགས་སྐུ་དེ་མ་ཐག་ཏུ། ཨོ་ད་ག་རང་ཆ་ཚང་ཡོད་རེད། ལགས་སོ། དེ་འཇལ་བ་ཟེར་ན་ད་དེ། ཆོས་སྐུ་དཔེར་ན་ད་མ་དག་སེམས་ཅན་ལ་སྣང་བའི་ཨ་ནི་ད་སྤྲུལ་སྐུ་བྱུང་ར་ཕེབས་དགོས་ན་དེ་དག་ཕེབས་པ་དེ་དང་དེ་དག་ཨ་ནི་འཕགས་པ་སྣང་གི་རྫོགས་སྐུ་དེ་ནི་ཨ་ནི་གང་ཟག་གཅིག་ལ་ངོས་འཛིན་བྱེད་དགོས་རེད། གང་ཟག་ཁ་ཁར་ངོས་འཛིན་བྱེད་དགོས་རེད། ད་དེའི་སྤྱིར་བཏང་ཁོ་སྣང་ཡག་གི་གང་ཟག་མ་འདྲ་བ་རེད། དཔེར་ན་ང་ཚོ་འཕགས་པ་འདྲ་ཟིག་འདྲི་ས་ཙམ་ན་ཁོ་ག་རེ་ཟེར་ཚེ་ལོངས་སྐུ་དུ་སྣང་དགོས་རེད། ད་ང་ཚོ་མ་དག་པའི་སོ་སོ་གི་གདུལ་བྱ་གང་དང་གང་ལ་འཚམ་པའི་དེ་བཞིན་གཤེགས་པའི་སྐུའི་ཁ་དོག་ནི་ཐ་དད་པའི་ཚད་མེད་པོ་ཟེར། གདུལ་བྱ་གང་དང་གང་ལ་ཁོ་བློ་དང་གང་དང་གང་གི་འཚམ་ན། སངས་རྒྱས་ཀྱི་སྤྲུལ་པ་དེ་མཛད་དགོས། དཔེར་ན་ང་ཚོ་ཐ་ན་ང་ཚོ་ཤན་པ་ཡན་ཆད་ཀྱི་མཛད་པ་མཛད་ལས་ཡོང་གི་ཡོད་རེད་ཟེར་དེ་འདྲ་བཤད་སྲོལ་ཡོད་རེད་ར། འོ་ད་དེ་རེད་ཁོ། ཤན་པ་ཡོད་ར་སོ་སོ་ཉོ་འོ་ད་དེ་འདྲའི་ལ་ཁོ་ནང་ན་ཁོ་ཡོང་གི་ཡོད་ཁོ། དེ་དེ་རེད། དཔེར་ན་ད་ང་ཚོ་མི་ཡི་གནས་སུ་མ་འགྲོ་བ་འདུག་ཡིན་གོ་ད་སྤྲུལ་སྐུ་ཕེབས་རོགས་ལ། ལགས་སོ། དེ་དུས་ཚོད་དེ་དེ་བ་ལ་ཨ་ནི་ལྷ་ག་ཚོད་པ་ང་ཚོ་འཕགས་པ་ཚོ་ལ་སྣང་ཡང་གི་རྫོགས་སྐུ་ཞིག་སྣང་གོ་ར་ལ། ར། དེ་ལ་ངས་ག་རེ་རྒན་ང་གཉིས་དེ་ར་འཕྲོད་གི་མི་འདུག་དཔེར་ན་སྐུ་གཅིག་རེད་བ། སྐུ་གཅིག་ཕལ་ཆེར་ད་དེ་སྣང་ཆོག་ཡ་ཡོད་ན་ཐང་ད་ངས་ད་ལྟ་གི་ལབ་ཡ་དེ་སྐུ་གཅིག་གཅིག་ག་དེ་འདྲའི་ཚ་ཚོ་ཁོ་ལོངས་སྐུ་སྣང་བཞག་ཡ་འདྲ་འདྲ་དང་གཅིག་ག་དེ་འདྲའི་ཚ་ཚོ་སྤྲུལ་སྐུ་ད་ང་ཚོ་མ་དག་པའི་དེ་འདྲའི་སྣང་བཞག་ངས་དེ་འདྲའི་སྐད་ཆ་བཤད་གི་མེད་ཅིག་ད་འདྲའི་ཚ་ཚོ་དཔེར་ན་ཡེ་ཤེས་ཆོས་སྐུ་གྲུབ་པའི་ཚ་པོ་ལ་གདུལ་བྱ་སོ་སོ་གི་མི་ཡ་ནང་བཞིན་སྐུ་སྟོང་ཕྲག་བརྒྱ་ཕྲག་སྤྲུལ་གི་ཡོད་རེད། སོ་སོ་ལ་དག་པ་སྣང་དགོས་ཡ་དེ་དག་པ་སྣང་། མ་དག་པ་སྣང་དགོས་ཡ་མ་དག་པ་དེ་འདྲ་སྣང་གི་ཡོད་རེད། ད་ལྟ་གི་རྒན་གི་གསུང་གོ་ནི་དེ་ག་རང་སྣང་ཆོག་གི་རེད། ཡང་གཅིག་གི་ལྟོས་རྒྱུ་ཙམ་པ་ལ། དེ་ནང་དེ་ནང་ལ་དཔེར་ན་ད་ལགས་ང་དེ་ད་དངོས་གནས་ད་ཆ་བཞག་ཡིན་ཟེར་ད་ག་ཡིན་ཟེར་ན་ཚོགས་ཐུན་གཅིག་ལ་ཕལ་ཆེར་ར་འཕྲོད་ས་མ་རེད་རོ། ད་བཀྲ་ཤིས་ཕུན་ཚོགས་ལ་གོ་གནང་རོགས་སོ། བཀྲ་ཤིས་ཕུན་ཚོགས། བཀྲ་ཤིས་ཕུན་ཚོགས། འོ་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ད་དྲི་བ་གཉིས་ཞུ་ཡ་དང་རྒན་ལགས། དེ་ནས་དྲི་བ་དང་པོ་དེ་ག་རེ་རེད་ཟེར་བ་ཡིན་ན་དེ། ད་རི་བོ་དགེ་ལྡན་པའི་གི་ལུགས་ལ་དེ་ནས་ཡེ་ཤེས་ཀྱི་ཆོས་སྐུ་དེ་དོན་དམ་བདེན་པ་ཞལ་གྱིས་བཞེས་ཀྱི་ཡོད་རེད་བཞེས་ཀྱི་ཡོད་མ་རེད། དེ་ནས་དེ་གཅིག་བྱས། གལ་སྲིད་ཡེ་ཤེས་ཀྱི་ཆོས་སྐུ་དེ་དོན་དམ་བདེན་པ་ཞལ་གྱིས་མ་བཞེས་བྱས་དཔེར་ན་བདེན་པས་སྟོང་བ་དེ་འདྲ་བོ། དེ་ག་ལ་རེད། དོན་དམ་བདེན་པ་ཞལ་གྱིས་བཞེས་པ་ཡིན་ན། འདི་ང་རང་ཚོ་འཕགས་པ་བློ་གྲོས་མི་ཟད་པའི་གི་མདོ་དང་འགལ་འགྲོ་གི་མི་འདུག་བས་ཟེར་དེ་བཞིན། འཕགས་པ་བློ་གྲོས་མི་ཟད་པའི་མདོ་ནང་ལ་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ཀུན་རྫོབ་བདེན་པ་གང་ཞེ་ན། འཇིག་རྟེན་གྱི་ཐ་སྙད་དང་ཡི་གེ་དང་སྒྲ་དང་བརྡ་ཡིས་བསྟན་པར་ཇི་སྙེད་པའོ་ལབ་ནས་ད་སྐབས་དུ་ད་བདེན་པའི་བདེན་གྲུབ་ཀྱིས་སྟོང་བའི་ད་མེད་དགག་གི་ཆ་དེ། བརྡ་དང་ཡི་གེ་སྒྲ་རྟོག་གི་ཡུལ་ཡིན་ཙང་འདི་ད་ཀུན་རྫོབ་བདེན་པ་ཆགས་འགྲོ་གི་འདུག་ཨ། དེ་ཡིན་དུས་ད་འདི་དོན་དམ་བདེན་པ་ཟེར་བ་འགྲིག་མི་འདུག་དེ་ནི་ཡེ་ཤེས་ཀྱི་ཆོས་སྐུ་དེ་དོན་དམ་བདེན་པ་མ་འདོད་ནས་མ་འདོད་པའི་རྒྱུ་མཚན་ག་རེ་ཡོད་རེད། དེ་གཅིག་རེད། དྲི་བ་གཅིག་དེ། དེ་དྲི་བ་གཉིས་པ་དེ་ག་རེ་རེད་ལབ་ན་ད་ལྟ་རྒན་རྣམ་པ་ཚོ་གིས་ད་ལྟ་མངོན་རྟོགས་རྒྱན་དེ། རང་རྒྱུད་པ་གཞི་བཞག་བྱས་ནས་གསུང་གི་ཡོད་རེད་ཟེར་རྒྱལ་བ་དགེ་འདུན་ཞུས་ན་ར། ད་འདི་གསུང་དགོས་པའི་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད། ད་ང་རང་ཚོ་དཔེར་ན་འགྲོ་མགོན་བཀའ་བརྒྱུད་པ་འདི་ཚོ་ལ་ཡིན་ན་ད་རང་རྒྱུད་པ་དང་ཐལ་འགྱུར་པ་གཉིས་སྤྱིར་བཏང་ལྟ་བ་ལ་མཐོ་དམན་ལ་ཞེ་དྲག་ཁྱད་པར་ཡོད་མེད་ཙང་འགྲིག་གི་ཡོད་རེད། ཡིན་ནའི་རང་ལུགས་ལ་ཁྱེད་རི་བོ་དགེ་ལྡན་པའི་ལུགས་ལ་ད་རང་རྒྱུད་པའི་གི་རྟོག་པས་བཏགས་ཙམ་མ་ཡིན་པ་ངོ་བོ་གྲུབ་པ་ཅིག་མཁྱེན་གྱི་ཡོད་ཙང་ད་ལྟ་བ་མཐོ་དམན་ཞལ་གྱིས་བཞེས་ཀྱི་ཡོད་རེད་བ། དེ་ཡིན་དུས་ད། མངོན་རྟོགས་རྒྱན་དེ། དེ་གི་ག་ལ་རང་རྒྱུད་པ་ནང་བཞིན་གྱི། མ་རེད། ཐལ་འགྱུར་བ་ནང་བཞིན་གྱི་དེ་ད་བདག་མེད་དང་སྟོང་ཉིད་དེ་གཏན་ལ་ཕབ་ཐུབ་ཀྱི་ཡོད་མ་རེད་ལབ་ནས་དེ་ཞུ་ཡིན། ད་དྲི་བ་གསུམ་ཆགས་སོང་། ལགས་སོ། འདི་ད་ལྟ་རྒན་གྱི་དེ་ཡེ་ཤེས་ཆོས་སྐུ་དེ་དོན་དམ་བདེན་པ་འདོད་ཀྱི་རེད་འདོད་ཀྱི་མ་རེད་ཟེར་དེ་རེད་བ། དོན་དམ་བདེན་པ་འདོད་ཀྱི་མ་རེད་ཟེར། ཁོ་ཀུན་རྫོབ་ཀྱི་ཆོས་རེད་ཟེར། དོན་དམ་བདེན་པ་དང་སྟོང་ཉིད་དེ་ཚོ་གཅིག་རེད་ཟེར། དེ་དང་འདི་ཙམ་པ་ཨའོ་དེ་ར། བློ་གྲོས་མི་ཟད་པའི་གི་མདོ་དེ། བློ་གྲོས་མི་ཟད་པའི་མདོ་དེ་ད་ཕལ་ཆེར་འགལ་དགོས་ཀྱི་མ་རེད། དེ་ད་མི་འགལ་བ་གཏན་འཁེལ་ནི་རེད། བློ་གྲོས་མི་ཟད་པའི་མདོ་ནང་ལ་ད་བརྡ་དང་ཐ་སྙད་ཡི་གེ་འདི་ཚོ་གི་བསྟན་པ་ཚང་མ་ཀུན་རྫོབ་བདེན་པ་རེད་གསུངས་བཞག་འདུག་ད་ཀུན་རྫོབ་བདེན་པ་རེད་ལབ་སྟོང་ཉིད་མེད་དགག་གི་ཆ་དེ་བརྡ་དང་ཐ་སྙད་ཀྱི་དེ་ཡུལ་རེད་བ། ཀུན་རྫོབ་བདེན་པ་རེད་ལབ་དགོས། སྟོང་ཉིད་མ་ཡིན་པའི་ཆོས་ལ་ཀུན་རྫོབ་བདེན་པ་གིས་ཁྱབ། མ་རེད། ད་འདི་ན་བློ་གྲོས་མི་ཟད་པའི་མདོ་ནང་ལ་འཇིག་རྟེན་གྱི་ཐ་སྙད་དང་ཡི་གེ་དང་བརྡ་ཡི་བསྟན་པ་ཇི་སྙེད་པ་ཚང་མ་ཀུན་རྫོབ་བདེན་པ་རེད་གསུངས་འདུག་ད་འདི་ཡིན་དུས་སྟོང་ཉིད་མེད་དགག་དེ་ཀུན་རྫོབ་བདེན་པ་རེད་བ། སྟོང་ཉིད་མེད་དགག་དེ། དེ་ཟེར་གི་ཡོད་མ་རེད། ད་ལྟ་ངས་དེ་ལ་རང་འཇོག་བྱེད་ཀྱི་བློ་གཙོ་བོ་དེ་བརྡ་དང་ཐ་སྙད་ཀྱིས་འཇོག་དགོས་སོང་ན་ཁོ་ཀུན་རྫོབ་བདེན་པ་རེད། སྟོང་ཉིད་ལྟ་བུ་ལ་རང་འཇོག་བྱེད་ཀྱི་བློ་དེ་མཉམ་བཞག་ཡེ་ཤེས་འཇོག་དགོས་རེད། མཉམ་བཞག་ ད་ཡང་དོན་དམ་པའི་བློ་གིས་འཇོག་དགོས་རེད། ད་ནི་དྲི་བ་དེ་དེ་ཡིན་པ་ཅིག་ཤོག་གཞན་པ་དེ་ག་རེ་ལབ་སོང་ཡ། གཞན་པ་དེ་ད་དབུ་མ་ རེད་རེད་རེད། ད་ཧ་གོ་སོང་ཡ། དེ་འགྲིག་ག་ཅིག་ཤོག་ད་ཁྱོད་སྤྱིར་བཏང་འདི་ཙམ་པ་ལ་ངས་ག་རེ་ལབ་དགོས་ཟེར་བ་ལ། མངོན་རྟོགས་རྒྱན་ཁོ་རང་སྤྱིར་བཏང་ང་ཚོ་འདི་རང་རྒྱུད་པའི་གཞུང་ཡིན་བཤད་གི་ཡོད་མ་རེད། ང་ཚོས་སྤྱིར་བཏང་མངོན་རྟོགས་རྒྱན་བཀྲལ་ཡོང་དུས་ཙམ་པ་ལ་སློབ་དཔོན་ཞི་བ་འཚོ་གི་ལུགས་གཞིར་བཞག་བྱས་ནས་རྣམ་དཔྱོད་དཔྱོད་པའི་དབུ་མ་རང་རྒྱུད་པའི་ལུགས་དེ་ང་ཚོ་དགེ་ལྡན་པའི་ཕྱོགས་ནས་དེ་ག་འགྲེལ་གི་ཡོད་རེད། དེའི་རྒྱུ་མཚན་ག་རེ་ཡིན་ཟེར་ན། ད་ང་རང་གི་ཁ་ཐུག་ སྤྱིར་བཏང་དེའི་ཁ་ཐུག་དེ་ང་ཚོ་བོད་ལ་མཁན་ཆེན་ཞི་བ་འཚོ་དངོས་སུ་ཕེབས་ཚར་བ། དེའི་རྒྱུ་མཚན་གྱིས་ཁོ་རང་གི་དུ་མ་ར་དར་སྲོལ་བྱུང་ནས་དེའི་རིམ་པ་དེ་ཨེ་ཡིན་ན་བསམ་གི་འདུག་དེ་ང་རང་གི་བསམ་ཚུལ་ཡིན་ཟེར། མཁན་སློབ་ཆོས་གསུམ་ཟེར་ཚར་དུས་མཁན་ཆེན་ཞི་བ་འཚོ་མ་ར་བོད་ལ་ཕེབས་པ་ར་ཁོ་རང་གི་ལྟ་བ་དེ་ད་མ་ར་ཕར་ཕྱིན་གྱི་ལྟ་བ་དེ་དེ་གའི་ཕ་རེད། ད་ང་ཚོ་དེ་རྒྱུན་འཛིན་བྱེད་རིགས་ཡོང་ན་ཨེ་ཡིན་ན་བསམ་གི་འདུག་ད་དེ་ང་རང་གི་བསམ་ཚུལ་ཡིན་ཞུ་ཡ་ཡིན། མཁན་སློབ་ཆོས་གསུམ་ཡོད་ར། བྱམས་པ་ཆོས་འཕེལ། བྱམས་པ་ཆོས་འཕེལ་ལ་གོ་སྐབས་གནང་རོགས་ཞེས་ད། བྱམས་པ་ཆོས་འཕེལ། དེའི་ཞོར་ལ་དེ་ནས་རིས་མེད་སློབ་དཔོན་བློ་བཟང་རྒྱལ་མཚན། ལགས་སོ། དྲི་བ་ཅིག་ཞུ་ཆོག་པ་བྱེད། ཨ་ནི་དགེ་བཤེས་ལགས་ལ་ཞུ་ཡ་ལ་ནི་སེམས་ཙམ་པའི་ལུགས་ལ་རང་བཞིན་རྣམ་དག་གི་ཆ་ཅན་པའི་ངོ་བོ་ཉིད་སྐུ་འདོད་ཀྱི་རེད་འདོད་ཀྱི་མ་རེད། སེམས་ཙམ་པའི་ལུགས་ལ་འོ་འདོད་ཀྱི་རེད། རང་བཞིན་རྣམ་དག་གི་ཆ་ཅན། རང་བཞིན་རྣམ་དག་གི་ཆ་ཅན་འདོད་ཀྱི་རེད། རང་བཞིན་རྣམ་དག་གི་ཆ་ཅན། རང་བཞིན་རྣམ་དག་གི་ཆ་ཅན་རེད། སེམས་ཙམ་པའི་ལུགས་བཞག་ན་རྣམ་མཁྱེན་ཕྱི་དོན་དུ་མ་གྲུབ་པ་རང་བཞིན་རྣམ་དག་གི་ཆ་ཅན་ཡིན་ངོ་བོ་ཉིད་སྐུ། ལ། རྣམ་མཁྱེན་ཕྱི་དོན་དུ་མ་གྲུབ་པ། རྣམ་མཁྱེན་རང་མཚན་ཚད་མ་དང་རྫས་ཐ་དད་དུ་མ་གྲུབ་པ། ད་དེ་རང་བཞིན་ཡིན་ན་ཆོས་ཉིད་ཡིན་མི་དགོས་ཅི་ནས་གསུངས་འདུག་ཨའོ། རང་བཞིན་ཡིན་མ་རེད། རང་བཞིན་མ་དང་འདི་ཆོས་དབྱིངས་ངོ་ག་དེ་འདི་ཁ་ཐུག་ག་དེ་རེད་ད། འདི་ཕལ་ཆེར་དེ་ཡིན་བསམ་སོང་ད་དེ། ཕལ་ཆེར་ཐ། དབྱིངས་ཡིན་ན་དབྱིངས་ངོ་ག་ཟེར་དབྱིངས་མཐར་ཐུག་ཟེར་ཆོག་ར། རང་བཞིན་གྱིས་དག་པ་དང་དྲི་མེད་དུ་དག་དབྱིངས་མཐར་ཐུག་ཟེར་དེ་དབྱིངས་ཡིན་ན་ཆོས་དབྱིངས་དགོས་གི་མ་རེད་ཟེར་གོ། རང་དབྱིངས་ཡིན་ན། དེ་ན་རང་བཞིན་ཡིན་ན་ཆོས་ཉིད་ཡིན་མི་དགོས་པའི་ཕྱིར་དང་། དེ་ནང་ལོགས་ལ་ཁུངས་དྲངས་འདུག་བ། མཐའ་དཔྱོད་ག་ཅི། ཨོ་ད་དེ་ཐག་རང་རེད། རང་བཞིན་ན་ཆོས་ཉིད་དགོས་མ་རེད་གོ། སྤྱིར་བཏང་ང་ཚོ་མ་དཔེར་ན་བུམ་པ་གི་རང་བཞིན་དེ་ལ་མི་རྟག་པའི་ངོ་བོ་གྱུར་པའི་རང་བཞིན་ལ་འཇོག་རྒྱུ་ཡོད་རེད་བ་གོ། ཡིན་དུས་གང་ལ་རང་བཞིན་ཡིན་ན་ཆོས་ཉིད་ཡིན་མི་དགོས་ན་ད་ལྟ། ད་ལྟ་རྒན་གྱིས་གསུངས་པ་ནང་བཞིན་ད་ལྟ་རྒན་གཅིག་གིས་ནི་དྲི་བ་གནང་ཚར་སོང་། དེ་ནང་བཞིན་གྱི་ནི་ག་རེ། རྣམ་མཁྱེན་བཏགས་དོན་ཅིག་ཡོད་རེད་བ། ལགས་སོ། རྣམ་མཁྱེན་བཏགས་དོན་དེ་རང་བཞིན་མ་ཡིན་ག་རེ་བྱས་རེད། རྣམ་མཁྱེན་བཏགས་དོན་དེ་རང་བཞིན་མ་ཡིན་པའི་རྒྱུ་མཚན། རྣམ་མཁྱེན་བཏགས་དོན་དེ་ཁོ་དམིགས་བསལ་གྱི་ཅང་ག་རེ་ཟེར། རྣམ་མཁྱེན་བཏགས་དོན་ཁོ་རང་རང་བཞིན་མ་ཡིན་པའི་རྒྱུ་མཚན། རང་བཞིན་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་རྣམ་མཁྱེན་བཏགས་དོན་རང་བཞིན་མ་ཡིན་ཟེར་ལབ་གི་འདུག་མ་ཡིན་ཏེ། མ་ཡིན་ཏེ། མ་རེད། རྣམ་མཁྱེན་བཏགས་དོན་གྱིས་ག་རེ་ལབ་གོ་ཟེར་ས་ཚོ་ལ། འདི་ག་རེ་ཟེར། ངོ་བོ་ཉིད་སྐུ་དང་གློ་བུར་རྣམ་དག་གི་གློ་བུར་རྣམ་དག་དང་། རང་བཞིན་རྣམ་དག་གི་སྐུ་དང་གློ་བུར་རྣམ་དག་གི་སྐུ་གང་རུང་མ་རེད་ལབ་གོ་ད། ཁོ་ག་རེ་ཟེར་དོ། མ་རེད་མ་རེད་རྒན། ངས་དེ་ལབ། ཡང་རེད་ཟེར་གོ་ད། ད་ལྟ་རྣམ་རང་བཞིན་གྱིས་དག་པ་དང་དྲི་མ་གྱིས་དག་པ་དབྱིངས་མཐར་ཐུག་རེད་ལབ་གོ་ཁོ། མེད་མེད། རྣམ་མཁྱེན་བཏགས་དོན་ཅིག་ཡོད་རེད་བ། རེད་རེད་རེད། རྣམ་མཁྱེན་བཏགས་པའི་དོན་ཅིག་ཡོད་རེད་བ། ལགས་སོ་ལགས་སོ། ད་དེ་རང་བཞིན་མ་ཡིན་པའི་སྒྲུབ་བྱེད་ག་རེ་རེད་ཟེར། རང་བཞིན་ཡིན་ན་ཆོས་ཉིད་ཡིན་མི་དགོས་གསུངས་ཚར་འདུག་བ། ཡིན་དུས་གང་དེ་རང་བཞིན་མ་ཡིན། རང་བཞིན་ཡིན་ན་ཆོས་ཉིད་ཡིན་མི་དགོས་ཟེར་བ་དེ་གློ་བུར་རྣམ་དག་གི་ཆ་ཅན་ངོ་བོ་ཉིད་སྐུ་དེ་ལ་བསམ་བློ་གཏང་གི་ཡོད་རེད། ངོ་བོ་ཉིད་སྐུ། གློ་བུར་རྣམ་དག་གི་ཆ་ཅན་ངོ་བོ་ཉིད་སྐུ་ཟེར་གོ་ར། དེ་ཁོ་ག་རེ་ཚ་ཚོ་ལ། ངོ་བོ་ཉིད་སྐུ་རེད་ད་ར་རང་བཞིན་མ་རེད་ཟེར་གོ་ར། དེ་བསམ་བློ་གཏང་དགོས་རེད་གོ། གློ་བུར་རྣམ་དག་གི་ཆ་ཅན་པའི་ངོ་བོ་ཉིད་སྐུ་ལ་བསམ་བློ་གཏང་དགོས་ཡོད་ན་ནི་རང་བཞིན་རྣམ་དག་གི་ཆ་ཅན་པའི་ངོ་བོ་ཉིད་སྐུ་ཞེས་པའི་རང་བཞིན་དེ་རང་བཞིན་གྱིས་གྲུབ་མ་དག་མི་དག་ལ་བལྟ་དགོས་ཡོད་རེད་པས། རེད་རེད་རེད། རང་བཞིན་གྱིས་གྲུབ་མ། རང་བཞིན་གྱི་གློ་བུར་རྣམ་དག་གི་ཆ་གྲུབ་པ་ཟེར་དེ་ལྟར་དང་། འདི་ག་དུས་ནས་ངས་རང་བཞིན་གྱིས་དག་པ་དང་གློ་བུར་གྱི་དྲི་མ་ཟེར་གི་འདུག་ཨ་ཁོ། འོ་ད་དེ་དེ་རེད་ཁོ། རང་བཞིན་གྱིས་གྲུབ་མ་དག་མི་དག་ལ་བལྟ་བ་ཡིན་ན་ནི་རྣམ་མཁྱེན། ཨ་ནི་ག་རེ་ད་ལྟ་རྣམ་མཁྱེན་བདེན་པར་གྲུབ་པ་ཁེགས་པ་དེ་རེད་བ། ཨ་ནི་སེམས་ཙམ་པའི་ལུགས་ལ་ཨ་ནི་རང་བཞིན་རྣམ་དག་གི་ཆ་ཅན་པའི་ངོ་བོ་ཉིད་སྐུ་ག་འདྲས་སེ་ཆགས་རེད། རང་སེམས་ཙམ་པའི་ལུགས་ལ། སེམས་ཙམ་པའི་ལུགས་ལ་ཁོ་རང་གི་ལུགས་ལ་ཡང་དགག་བྱ་བདེན་གྲུབ་ཟིག་དགག་བྱ་བདེན་གྲུབ་ཟིག་འཇོག་ན་ཁོ་རང་གི་ལུགས་ལ་ཆོས་བདག་གི་དགག་བྱ་ཟིག་འཇོག་གོ་རེད་བ། དེའི་རྟགས་སོང་ན་རང་བཞིན་གྱིས་དག་ག་རེ་ཟེར་ཚོ་རྣམ་དེའི་ཕྱི་དོན་དུ་མ་གྲུབ་པ། ད་དེ་བདེན་པར་མ་གྲུབ་པ་ལབ་ཉན་གི་མ་འདྲ། སེམས་ཙམ་པའི་ལུགས་ལ་བཞག་ན་ཡང་རྦད་དེ་ག་འཁྲུག་འགྲོ་རེད་གོ། མེད་མེད་རྒན། ད་ལྟ་རང་བཞིན་རྣམ་དག་གི་ཆ་ཅན་པའི་ངོ་བོ་ཉིད་སྐུ་ཞེས་པའི་རང་བཞིན་དེ། ད་རྒན་མཚམས་བཞག་ར། ཁོང་ལ་གོ་སྐབས་ཤིག་གནང་ཞེ་ན། ད་དྲི་བ་དེ་གཅིག་པ་གཅིག་པ་གཅིག་པ་ཁེལ་བསྡད་གི་འདུག་བ། ད་རྣམ་མཁྱེན་བརྙན་ཐུང་ལྟ་བུ་དེ་རང་བཞིན་རྣམ་དག་གི་ངོ་བོ་ཉིད་སྐུ་ཡིན་ཟེར་ཡ་དེ། རང་བཞིན་རྣམ་དག་གི་རང་བཞིན་ཡིན། ཆོས་ཉིད་མ་ཡིན་ཟེར་གཙོ་བོ་གཙོ་བོ་དེ་རེད་བ། རྒན་སྒྲུབ་བྱེད་དེ། ད་དེ་ད་ན་ཁོས་ཟེར་དེ་ནང་བཞིན་རེད་ཁོ། གློ་བུར་རྣམ་དག་གི་ཆ་ཅན་ངོ་བོ་ཉིད་སྐུ་ཟིག་ཡོད་ར། རྣམ་མཁྱེན། གློ་བུར་རྣམ་དག་གི་ཆ་ཅན་ངོ་བོ་ཉིད་སྐུ། ད་ལྟ་དེ་ཤོག་གུ་300་ནང་འདུག་བ། 300་ནང་ལ། ཨ་ནི། རྣམ་མཁྱེན་བརྙན་ཐུང་ལྟ་བུ་དེ་ཟེར། རང་བཞིན་རྣམ་དག་གི་སྐུ་ཡིན་ཏེ། རང་བཞིན་གང་ཞིག་སྒྲིབ་པས་དག་པའི་སྐུ་ཡིན་པའི་ཕྱིར་ཟེར་དེ་རེད་བ། ད་དེ་སྒྲུབ་བྱེད་དེ་ག་རེ་བཀོད་རེད་ཟེར་ན། དེ་འོག་དེ་ལ། བདག་མེད་གྲུབ་སྟེ་ཟེར་ནས་ད་ལྟ་ཁྱེད་རང་གི་ཕར་ཕྱིན་མཐའ་དཔྱོད་དེ་ཀུན་མཁྱེན་བླ་མ་ཡི་ལུང་གིས་དྲངས་གི་འདུག་བ། དེ་ཡིན་དུས་ང་ཚོས་ད་ལྟ་ལབ་དེ་ནང་བཞིན་རྣམ་མཁྱེན་བདེན་པར་གྲུབ་པས་སྟོང་པ་དེ་རང་བཞིན་རེད་མ་རེད་ཟེར་ཡ་དེ་ནག་པོའི་འདྲ་ས་ད་དེ་མ་དགོས་པ་བྱས། རང་བཞིན་ཡིན་ལ་རང་བཞིན་རྣམ་དག་ག་རེ་ཟེར་རེད། ཆོས་ཉིད་ཡིན་མ་དགོས་པ་དེ་ཀུན་མཁྱེན་བླ་མ་ཡི་ལུང་དྲངས་བསྡད་མཁན་དེ་ཡང་མེད་ན་བསམ་བློ་གཏོང་ས་ཅིག་ཡོད་དགོས་ར། ཀུན་མཁྱེན་བླ་མ་ཡི་ ག་རེ་ག་རེ་ཟེར་སོང་ཚོ། རང་བཞིན་ཡིན་ན་ཆོས་ཉིད་ཡིན་གི་མ་རེད་ཟེར་ནས། མ་དགོས་པའི་སྒྲུབ་བྱེད་ག་རེ་བཀོད་རེད་ཟེར་བ་དེ། ཀུན་མཁྱེན་ཕར་ཕྱིན་མཐའ་དཔྱོད་ལས་ཟེར། རང་བཞིན་ཡིན་ན་ཆོས་ཉིད་ཡིན་མི་དགོས་པའི་ཕྱིར་རྟགས་དེ་བཀོད་ར། དཔེ་ཀུན་མཁྱེན་བླ་མ་ཡི་ལུང་དེ་ད་ འདི་རེད་བ། ཁྱོད་གང་ནས་ བསམ་བློ་བཏང་ས་ཅིག་དགོས་རེད་མ་གཏོགས། དེ་ཡོད་རེད། ང་ཚོ་གི་ཅིག་ལ་དགེ་ལུགས་པའི་ནང་ལ་ལྟ་མ་གྲུབ་ལབ་དགོས་རེད་བ་ད། ད་ཁྱོད་གང་ནས་ ཡོད་ཀྱང་འདི་ནས་ལངས་ཏེ་དེ་ཡི་འགྲོ་དགོས་ཁོ་རང་མ་རེད་བ་ད། དེ་ཡི་བསམ་བློ་བཏང་ས་ཀུན་མཁྱེན་བླ་མ་བསམ་བློ་བཏང་ས་ག་རེ་རེད། ཡང་མིན་ན་དེའི་རྒྱབ་རྟེན་ལུང་ཡོད་རེད་པས། འོ་དེ་དྲི་བ་བཏང་བཞིན་འདུག་ད། ག་རེ་ལབ་སོང་། ཁྱོད་རང་བཞིན་གྱི་ད་ལྟ་གི་འདི་ནས་ཁོ་ག་རེ་ལབ་དགོས་རེད། རང་བཞིན་ག་རེ། དག་པ་གཉིས་ལྡན་གྱི་ངོ་བོ་ཉིད་སྐུ་གཙོ་བོ་རང་བཞིན་གྱིས་དག་པ་ལབ་དགོས་རེད་ད། རང་བཞིན་རྣམ་དག་གི་ངོ་བོ་ཉིད་སྐུ་དག་རང་བཞིན་ཡིན་པ་གང་ཞིག་སྒྲིབ་པས་དག་པའི་སྐུ་ཡིན་པའི་ཕྱིར། ཁྱོད་ག་རེ་ལབ་དགོས་རེད། དྲི་བ་གང་བཏང་གི་ཡོད་རེད། དྲི་བ་ཁ་གསལ་བོ་ཡིན། དྲི་བ་ཁ་གསལ་བོ་རེད་བ། ད་དོན་དག་དོན་རྒྱབ་ན་དེ་རེད་ད་རྒན། ཁྱོད་ད་ལྟ་ཁྱོད་ས་དེ་ཨ། རེད་བ། མང་པོ་མ་ཡིན་པ་བྱས། རེད་རེད་རེད། ད་དོན་ཁ་གསལ་པོ་རྒྱབ་ཤེས་ན། རྣམ་མཁྱེན་གཉིས་སྟོང་ལྟ་བུ་རང་བཞིན་རྣམ་དག་གི་སྐུ་རེད་ཟེར། རང་བཞིན་རྣམ་དག་གི་རང་བཞིན་རེད་ཟེར། དོན་དེ་རེད་འདུག་རང་བཞིན་རེད། ཡིན་ན་ཆོས་ཉིད་མ་རེད། དོན་དག་དེ་རེད་འདུག་རང་ག་རེ་ཟེར། རྣམ་མཁྱེན་བདེན་སྟོང་། ཨོ། ཆོས་ཉིད་ཡིན་ད་ལེ། ཨོ་དེ་རེད། ཆོས་ཉིད་མ་རེད་བ། རྣམ་མཁྱེན་ཆོས་ཉིད་ཡིན་ད་ལེ། རྣམ་མཁྱེན་བདེན་སྟོང་ད། རྣམ་མཁྱེན་གཉིས་སྟོང་ལྟ་བུ་ལབ་འདུག་ཁྱེད་རང་གི་དྲི་ཡ་དེ་ལྟ་དེ། རྣམ་མཁྱེན་གཉིས་སྟོང་ཆོས་ཉིད་མ་རེད། ཆོས་ཉིད་མ་རེད་བ། ཨོ་དེ་ཟེར་ད། དེ་རེད། དེ་མ་ཡིན་པའི་སྒྲུབ་བྱེད་ག་རེ་བཀོད་འདུག་ཟེར་དེ། རྣམ་མཁྱེན་གཉིས་སྟོང་ལྟ་བུ་དེ་རང་བཞིན་རྣམ་དག་གི་རང་བཞིན་རེད། ཆོས་ཉིད་མ་རེད། ཆོས་ཉིད་མ་ཡིན་པའི་སྒྲུབ་བྱེད་དེ་ཀུན་མཁྱེན་བླ་མ་ལུང་དྲངས་བཞག་པ། ད་དེ་ལུང་དེ་ཀུན་མཁྱེན་བླ་མ་ཡི་བསམ་བློ་བཏང་ས་ དེ་ཁོ་ག་རེ་ཟེར་གི། དེ་སངས་རྒྱས་ལུགས་ལ་ཆོས་ཉིད་ཡིན་དགོས་ན་ཁོ་གནས་ལུགས་ཡིན་དགོས་རེད། ཁོ་རང་གི་གནས་ལུགས་མཐར་ཐུག་ཡིན་དགོས་རེད། དོན་དམ་བདེན་པ་ཡིན་དགོས་རེད། རྣམ་མཁྱེན་གཉིས་སྟོང་ཟེར་ས་ཚོ། གཉིས་སྟོང་ཟེར་ས་ཚོ་ཕྱི་རོལ་དོན་འཛིན་གྱིས་སྟོང་བ་དེ་ཟེར་གོ། དེའི་ལུགས་ལ་ཁོ་ལྟ་བ་མཐར་ཐུག་མ་རེད། ལགས་སོ། ད་ནི་བདེན་ལྡན་དབང་ཕྱུག་བདེན་ལྡན་དབང་ཕྱུག་རོ། དྲི་བ་གཅིག་མ་ཤེས་མེད་མྱུར་པོ་ཡིན་ད། ད་མི་གཉིས་མ་ཤེས་མི་འདུག་དེ་ནི་གོ་སྐབས་བཙལ་བཞག་ན་རེད། དུས་ཚོད་ཡིན། འོ་ལགས་སོ། གོ་སྐབས་གནང་བ་འདི་ལ་བཀའ་དྲིན་ཆེ། ད་རག་མ་སོང་བསམ་ནས་བློ་ཕམ་དེ་ཡིན་ད། དེ་ནས་མཐའ་མ་དེ་ལ་གནང་བ་དེ་ལ་བཀའ་དྲིན་ཆེ་སོང་བ་ཡིན། དེ་ནས་དགེ་བཤེས་མཆོག་ལ་ནི་མཚམས་སྦྱར་དང་བཅས་ཏེ་ནི་གཞུག་མའི་དྲི་བ་དེ་ག་རེ་ཡིན་ལབ་པ་ཡིན་ན། ཆོས་སྐུ་གི་མཚན་ཉིད་དེ་ཐོག་ལ། དགེ་བཤེས་མཆོག་གིས་ཚོགས་གཉིས་བསགས་སྟོབས་ཀྱིས་ཡོན་ཏན་མཐར་ཐུག་པའི་ཆོས་སྐུའི་ཡོན་ཏན་མཐར་ཐུག་པ་དེ་གསུངས་འདུག་ཡོན་ཏན་མཐར་ཐུག་པ་དེ་ཡིན་ན་ནི་སངས་རྒྱས་ཀྱི་ད་སྲས་ཀྱི་ཡོན་ཏན་གང་ཡོན་ཏན་ཡོངས་སུ་རྫོགས་པ་དེ་ཆོས་སྐུ་ཡིན་མིན་དང་རེད་བ། ཆོས་སྐུ་ཡིན་མིན་དེ་དྲི་བ་གཅིག་དང་། དེ་ནི། འདི་ལ་སྐུ་རྣམ་པ་དེ་ལ་སྐུ་རྣམ་པ་ལྔའི་འདོད་ཚུལ་ཅིག་འདུག་བ། སྐུ་རྣམ་པ་ལྔའི་འདོད་ཚུལ་ཅིག་དྲངས་དེ་ལ་སྤྲུལ་སྐུ་དེ་ལ་རྣམ་པར་སྨིན་པའི་སྤྲུལ་སྐུ་དང་རྣམ་པར་མ་སྨིན་པའི་སྤྲུལ་སྐུ་གཉིས་ཟེར་ནས་གསུངས་འདུག་དེ་ནི་ག་འདྲ་འདྲ་བོ་ཅིག་ལ་ནི་ངོས་འཛིན་གནང་གི་ཡོད། དེ་དྲི་བ་གཉིས་པ་ཡིན། ད་ཁོ་འདི་ཚོགས་གཉིས་བསགས་སྟོབས་ཀྱིས་ཐོབ་པའི་ཡོན་ཏན་མཐར་ཐུག་ཆོས་སྐུའི་ངོ་བོ་ཡིན་ཟེར་གི་འདུག་བ། ཨོ་ལགས་སོ། ད་ཚོགས་གཉིས་བསགས་སྟོབས་ཀྱིས་ཐོབ་པའི་ཡོན་ཏན་མཐར་ཐུག་ཡིན་ན་ཡེ་ཤེས་ཆོས་སྐུ་ཡིན་དགོས་ཀྱི་རེད་ཟེར་དེ་བཤད་ཡིན། དེ་ཡིན་ད་དེ་ནི་སངས་རྒྱས་ཀྱི་སའི་ཡོན་ཏན་ཐམས་ཅད། སངས་རྒྱས་ཀྱི་སའི་ཡོན་ཏན་ཐམས་ཅད་ཆོས་སྐུ་ཨེ་རེད། སངས་རྒྱས་ཀྱི་སའི་ཡོན་ཏན་ཐམས་ཅད་དེ་ཆོས་སྐུ་ཨེ་རེད། ཚོགས་གཉིས་བསགས་སྟོབས་ཀྱིས་ཐོབ་པའི་མཐར་ཐུག་པའི་ཡོན་ཏན་ཨེ་རེད་མོ། སངས་རྒྱས་ཀྱི། སངས་རྒྱས་ཀྱི་སའི་ཡོན་ཏན་ཐམས་ཅད་དེ་ཚོགས་གཉིས་བསགས་སྟོབས་ཀྱིས་ཐོབ་པའི་ཡོན་ཏན་ཟིག་རེད་མོ། ཚོགས་གཉིས་བསགས་སྟོབས་ཀྱིས་ཐོབ་པའི་ཡོན་ཏན་ཟིག་རེད་མོ། སངས་རྒྱས་ཀྱི་སའི། འོ་དེ་ཡིན་དུས་ཚང་མ་ལ། དེ་དག་ཐམས་ཅད་དེ་རེད་བ། ནི་ཆོས་སྐུ་ཡེ་ཤེས་ཆོས་སྐུ་ཨེ་རེད། ཡེ་ཤེས་ཆོས་སྐུ་འཇོག་གོ་མ་འདི་སྐབས་དུས་ནི་མཚན་ཉིད་འཇོག་འདྲ་ཚོ་སྤྱིར་བཏང་ཆོས་སྐུ་གི་མཚན་ཉིད་འཇོག་གོ་རེད། ད་ཡང་འོ་ད་ཆོས་སྐུ་གི་མཚན་ཉིད་འཇོག་ན་ཆོས་སྐུ་ཨེ་རེད། འོ་ལགས་སོ། ཆོས་སྐུ་ཡི་རེད། སངས་རྒྱས་ཀྱི་སའི་ཡོན་ཏན་ཡིན་ན་ཆོས་སྐུ་ཡིན་པས་ཨེ་ཁྱབ། ཁྱབ། ཁྱབ་རེད་བ། ཨོ་ད་ལེའོ། ད་ད་ལྟ་གི་དྲི་བ་གཉིས་པ་དེ་ལ་འཇོག་ར། ལགས་སོ། དྲི་བ་གཉིས་པ་དེ་ལ། སྤྲུལ་སྐུ་དེ་ལ་རྣམ་པར་སྨིན་པ་དང་རྣམ་པར་མ་སྨིན་པ་ཟེར་བ་དེ་འཇོག་དགོས་པའི་རྒྱུ་མཚན་གོ་ག་རེ་ས་ཚོ་ལོ། རྣམ་པར་སྨིན་པའི་སྤྲུལ་སྐུ་ཟེར་ས་ཚོ་ལ་ལོངས་སྐུ་ལ་རྣམ་པར་སྨིན་པ་ཟེར་དགོས་རེད། ལོངས་སྐུ་ལ་རྣམ་པར་སྨིན་པ་ཟེར་དགོས་པའི་རྒྱུ་མཚན་གོ་ག་རེ་ས་ཚོ་རྣམ་སྨིན་ཆེར་སྨིན་པ་དགོས་རེད། སྤྲུལ་སྐུ་དེ་ལ་རྣམ་སྨིན་ཆེར་སྨིན་པ་དགོས་མ་རེད། རྣམ་སྨིན་ཆེ་ཟེར་ན་མ་ཟེར་ན་ང་ཚོ་རྒྱུ་འདྲ་བོ་མང་པོ་ཟིག་ཁོ་ལ་ཀ་སྨིན་དགོས་ཀྱི་ཡོད་རེད། ད་ཁོ་མཚན་དཔེ་ར་དེ་ལ་ཀ་ནས་ཡོང་གི་ཡོད་རེད། འཁོར་ར་དེ་ལ་ཀ་ནས་ཡོང་གི་རེད། གནས་ར་དེ་ལ་ཀ་ནས་ཡོང་གི་རེད། ཁོ་ལོངས་སྐུ་དེ་ལ་མཚན་ཉིད་ངེས་པ་ལྔ་ལྡན་ར་དེ་ལ་ཀ་དེ་ཡིན་ཚེ་ཁོ་རྣམ་སྨིན་སྨིན་མ་སྨིན་ཟེར་བ་དེ་སྤྱིར་བཏང་ང་ཚོ་གཟུགས་ཆུང་ན་ཡང་གཟུགས་མེད་ཟེར་གི་འདུག་འོ་ད་དེ་ནང་བཞིན་འདྲ་བོ་ཞིག་ལབ་གི་ཡོད་རེད། ལགས་སོ། ད་ནི་ཚེ་དབང་གཡུང་དྲུང་རིག་འཛིན་རོ། ཨོ་ཁོང་ཡིན་ད། མཚན་དང་ཤོས་ཕུ་སུ་དེ་ཐ་མ་ལ་ལགས་སོ་དགོངས་དག་ཁོང་། ལགས་སོ། ཐོག་མ་རྒན་གཙོས་པའི་ཨ་ནི་ཚང་མ་ལ་ཁམས་བདེ་ཞུ་ཡ་ཡིན། ཨ་ནི་ངའི་དྲི་བ་དེ་སྤྱིར་བཏང་ཡང་ངའི་དེ་གོ་བ་ལེན་སྟངས་ཐོག་ནས་མ་འགྲིག་ན་མི་ཤེས། རྒན་གྱིས་ད་ལྟ་རྩོམ་ཤོག་གི་ནང་ལོགས་ལ་ཤོག་ལྷེ་304་གི་ཐོག་ལ་རེད་བ། ཨ་ནི་སྤྱིར་གཞི་ཤེས་རྣམ་གཞག་རྟེན་གྱི་དབང་དུ་བྱས་ན་ཉན་རང་གི་ལམ་ཡིན་གྱི་ཟེར་བ། ཐེག་དམན་གྱི་ལམ་མ་ཡིན་ཏེ། བྱང་སེམས་སངས་རྒྱས་རྒྱུད་ལ་ཡོད་པའི་ཕྱིར་ཟེར་ནས་རྟགས་གཅིག་བཀོད་ཤག་ད་དེ་སྤྱིར་བཏང་གི་ཐོག་ལ་གསེར་ཕྲེང་དང་ད་རང་བཞིན་མདོ་ནས་མར་ལུང་གཅིག་དྲངས་ནས་ཨ་ནི་རྗེས་ལ་རྒན་གྱིས་ཞིབ་ཆ་འདི་རེད་ཟེར་མཛད་ཤག་ཨ་ནི་འདི་གི་གོ་བ་དེ་ག་འདྲ་ཟེར་ན་ཟེར་བ། ཉན་རང་གི་ལམ་ཡིན་གྱི་ཐེག་དམན་གྱི་ལམ་མ་ཡིན་ཏེ་ཟེར་ནས་རྟགས་གཅིག་བཀོད་ཤག་འདུག་སྤྱིར་བཏང་ཉན་རང་གི་ལམ་ཡིན་གྱི་ཐེག་དམན་གྱི་ལམ་མ་ཡིན་ཟེར་སོང་དུས་སུ་ཉན་རང་གི་ལམ་རེད་ཐེག་དམན་གྱི་ལམ་མ་རེད་ཟེར་བཏང་ན་གཞི་ཤེས་ཉན་རང་གི་ལམ་རེད་ཐེག་དམན་གྱི་ལམ་མ་རེད་ཟེར་བ་དེ་འདི་ག་རེ་ས་སོང་ཟེར། ཐེག་དམན་གྱི་ལམ་ཡིན་སོང་ན་གཞི་ཤེས་ཁོ་ག་རེ་ས་སོང་ལ། ཐེག་དམན་གཞི་ཤེས་ཉན་རང་གི་ལམ་རེད། ཐེག་དམན་གི་ལམ་མ་རེད་ཟེར་དེ་ཁོ་རྣམ་གཞག་གཏན་གྱི་དབང་དུ་བྱས་བཤད་དགོས་ད། རེད་བ། རྣམ་གཞག་གཏན་ཟེར་ལབ་འདུག་རྣམ་གཞག་གཏན་གྱི་དབང་དུ་བྱས་པ་ཁོ་རྣམ་གཞག་གཏན་གྱི་དབང་དུ་ཉན་རང་གི་ལམ་རེད། ཐེག་དམན་གྱི་ལམ་ཡིན་སོང་ན་ཐེག་ཆེན་གང་ཟག་གི་སྒོ་ན་ཐེག་དམན་གྱི་ལམ་ཡིན་ཟེར་དགོས་ཀྱི་ཡོད་རེད། དེ་ཡིན་སོང་ན་ཐེག་ཆེན་གང་ཟག་གི་རྒྱུད་ཀྱི་ལམ་དེ་ཐེག་དམན་གྱི་ལམ་ཟེར་གི་མ་རེད། ཐེག་ཆེན་གྱི་ལམ་ཟེར་གི་རེད། རྣམ་གཞག་གཏན་གྱི་དབང་དུ་བྱས་པ་ཟེར་བ་དེ་ཁོ་རང་གི་ཆོས་སྐད་འདྲ་བོ་དགོས་སྐད་འདྲ་བོ་དེ་དེ་རེད། ག་རེ་ཟེར་ཚོ་ཉན་རང་གི་སྡུག་ཀུན་རགས་པ་ཉེ་བར་ཞི་བའི་ཉེར་ཞི་ཐོབ་པ་ལ། དེའི་སྒྲུབ་པའི་ད་གི་ཁོ་དགེ་བ་འདྲ་བོ་དེ་གཞི་ཤེས་ཀྱིས་སྒྲུབ་ནུས། དེ་མེད་ན་སྒྲུབ་མི་རུང་བ་དེ་འདྲའི་ཁོ་རང་གི་ང་ཚོ་ཅིག་སྐད་ལ་འདྲ་མ་སོང་ན་ཆོས་སྐད་འདྲ་བོ་དེ་དེ་རེད། དེ་ཉམས་སུ་བླང་བ་ལ་བརྟེན་ནས་ཁོ་རང་གི་སྡུག་ཀུན་རགས་པ་ཉེ་བར་ཞི་ཐོབ་པའི་དེ་རྣམ་གཞག་གཏན་གྱི་དབང་དུ་བྱས་ཚུལ་ལྟར། ད་འོ་ན་གཞི་ཤེས་ཕྱིར་ལྡོག་ནི་ཁོ་ག་རེ་ཟེར་ཚོ་རྣམ་གཞག་གཏན་གྱི་དབང་དུ་བྱས་དེ་ལ་འཇོག་གི་ཡོད་རེད། ཡིན་ན་ཡང་ཁོ་ཐེག་དམན་གྱི་ལམ་ཡིན་སོང་ན་ཐེག་ཆེན་འཕགས་པའི་རྒྱུད་ན་ཡོད་རེད། བྱང་སེམས་འཕགས་པའི་རྒྱུད་ན་ཡོད་གི་ཡོད། དེ་སོང་ན་དེ་ར་ཡང་ཐེག་དམན་གྱི་ལམ་ཟེར་དགོས་དེ་འགྲིག་གི་མ་རེད་ཟེར། འོ་ད་བསམ་བློ་གཏོང་ཕྱོགས་དེ་རེད། ད་དྲི་བ་ཐ་མ་དེ་དེ་ནས་ཟླ་བ། ཟླ་བ། ཟླ་བ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ད་འདི་དྲི་བ་ཐ་མ་དེ་དེ་ཡིན། ད་ལྟ་ངོ་བོ་ཉིད་སྐུ་དེ་ལ་རང་བཞིན་དང་ཕྱག་རྒྱ་དང་ངོ་བོ་ཉིད་སྐུ་དང་གློ་བུར་དང་ཕྱག་རྒྱ་ངོ་བོ་ཉིད་གཉིས་ཤིག་དེ་རེད་བ། ད་གློ་བུར་དང་ཕྱག་རྒྱ་ངོ་བོ་ཉིད་སྐུ་དེ་ད་དྲི་ཉིད་པའི་སྤངས་པ་དེ་རེད་བ། དེ་དྲི་ཉིད་པའི་སྤངས་པ་དེ་ཆོས་ཉིད་ཞིག་དེ་རེད་བ། ཆོས་ཉིད། འོ་འགོག་བདེན་དེ་ཆོས་ཉིད་ཞིག་ལ་རེད་བ། ཆོས་ཉིད་བཞག་གི་མ་རེད་ཟེར་ལུགས་འདི་ལ། ཨ་ལས་ཆོས་ཉིད་ཞིག་མ་ལ་རེད་བ། མ་རེད། ཨ་ནི་དེ་འདྲའི་སྤངས་པ་དེ་ཆོས་ཉིད་མ་རེད་ཟེར་བ། མ་རེད། ཆོས་ཡང་མ་རེད། མ་ཡིན་དུས་སྟོང་པ་དེ་ཨ་ནི། དཔེར་ན་རེད་བ། སེམས་ཀྱི་སྟེང་གི་ཨ་ནི་ཆོས་ཉིད་དྲི་མས་བྲལ་བ་དང་ཨ་ནི་དྲི་མས་བྲལ་བའི་སེམས་ཀྱི་ཆོས་ཉིད་དེ་ལ་ཁྱད་པར་ག་འདྲ་བྱེད་དགོས་རེད། ཁྱད་པར་ག་རེ་བྱེད་དགོས་རེད། ཁོ་ཆ་དང་སེམས་ཀྱི་སྟེང་དུ། སེམས་ཀྱི་སྟེང་གི་ཆོས་ཉིད་དྲི་མས་བྲལ་བ་དང་དྲི་མས་བྲལ་བའི་སེམས་ཀྱི་ཆོས་ཉིད་དེ་གཉིས་སྒྲ་བརྗོད་སྟངས་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད་དོ། ཆོས་ཡང་། ཆོས་ཉིད། དེ་ཁྱད་པར་ཡོད་མ་རེད། ད་ལྟ་སྒྲིབ་གཉིས་སྤངས་པའི་སྤངས་པ་དེ་ཨ་ནི་སེམས་ཀྱི་སྟེང་གི་ཆོས་ཉིད་དྲི་མས་བྲལ་བ་བྲལ་བ་དོར་བ། སེམས་ཀྱི་སྟེང་གི་ཆོས་ཉིད་དྲི་མས་བྲལ་བ་བྲལ་བ་དེ་འཇོག་གི་མ་རེད། བྱེད་སྟངས་ཨ་འདྲ་ཟེར་བ། ད་གི་ག་རེ་ཟ་ང་ཚོ་བློ་རྣམ་དག་གི་ཁྲ་ཁྲའི་ངོ་བོ་ཉིད་སྐུ་ཟེར་བ་དེ་ཁོ་གང་གི་ལ་གང་འཇོག་གི་རེད། དྲི་མས་དག་པའི་དག་ཆ་རང་འཇོག་གི་ཡོད་རེད། དག་ཆ་དེ་རེད་བ། དག་ཆ་ཁོ་རང་འཇོག་གི་ཡོད་རེད། སྤངས་པ་དེ་རེད་བ། སྤངས་པ་དེ་སྤངས་པ་དེ་རེད་བ། རེད། འགོག་བདེན་དེ་རེད་བ། འགོག་བདེན་རེད། བྱས་ཙང་དེ་ཆོས་ཉིད་ཞེས་པ་མ་རེད་བ། ཆོས་ཉིད་འཇོག་གི་མ་རེད། དེ་ཆོས་ཉིད་ཞེས་པ་མ་རེད་བ། ཆོས་ཉིད་མ་རེད། བྱས་ཙང་དེའི་སྟེང་གི་སེམས་ཀྱི་སྟེང་གི་ཆོས་ཉིད་དེ་དྲི་མས་བྲལ་བ་བྲལ་བ་དེ་དང་དྲི་མས་བྲལ་བའི་སེམས་ཀྱི་ཆོས་ཉིད་ཟེར་ལོགས་ཀ་ཞིག་འདུག་བ། དེ་ལོགས་ཀ་ག་འདྲས་བྱས་ཡིན་ཅེ། ད་ཁོ་ག་རེ་ཟེར་ཚོ་ལ། དྲི་མས་བྲལ་བའི་སེམས་ཀྱི་ཆོས་ཉིད། འོ་ཡ། དེ་གཅིག་པ་རེད། དྲི་མས་བྲལ་བའི་སེམས་ཀྱི་ཆོས་ཉིད་ཟེར་ཡང་དེ་ཨ་ལོག་ཟིག་རྒྱབ་བྱུང་འདི་གཅིག་པ་རེད། གཅིག་པ་ཡིན་ན་ཆོས་ཉིད་ཆགས་སོང་བ། ཆོས་ཉིད་འཇོག་གི་མ་རེད། ད་དུས་ཚོད་སོང་སོང་ར། འོ་ལགས་སོ། དེ་ནས་ད་དེ་སྐར་མ་གཅིག་གཉིས་ཅིག་ཨ་ནི་ཐོལ་བ་ཕྱིན་སོང་། དེ་ཡིན་ན་ཡང་ང་རང་ཚོ་ཚོགས་དུས་ཙམ་པ་དེ་ཞེས་ནི་རྗེས་སུ་ཚོར་བ། ད་གར་ཞུ་དགོས་རེད། ད་རྗེས་ལ་ཚོར་རེད། དེ་རྗེས་ལུས་འགྲོ་བའི་ཐེབས་སོང་། དེ་ནས་ད་དུས་ཚོད་ཏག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 ་ཅིག་ང་ཚོ་ལས་ཀ་ལས་དགོས་ར། དེ་ཡིན་དུས་ས་ནས་དེ་ནས་ཐོག་མར་ད་ཁོང་རང་ལ་བསྟོད་པ་ཕུལ་ཡ་དུས་ཚོད་ཅིག་ཡིན་ར། ད་ཁོང་གི་ངོས་ནས་ནི་གཏམ་བཤད་ངོས་ནས་ཅིག་གཏམ་བཤད་ཅིག་གནང་དུས་ས་ནས་ཁོ་རང་ང་རང་ཚོ་ཡི་ནི་ཆུ་ཚོད་1་དེ་བས་ག་འདྲས་འགྲོ་དགོས་དགོས་ར་ཚོར་མ་སོང་ར། ད་ད་ལྟའི་ཅིག་གནང་ན་ཕལ་ཆེར་ཆུ་ཚོད་1་ཙམ་ཡོད་ན་བསམ་བསམ་འགྲོ་བའི་ཚོར་བ་འདྲ་ཞིག་སྐྱེ་ལས་བྱུང་། ད་ཡིན་ན་ཡང་ད་དུས་ཚོད་རྫོགས་ཚར་འདུག་དེ་ནས་དེ་བྱས་ནས་དེ་ནས་ཁོང་ལ་ད་དེ་འདྲས་ཀྱི་ནི་གཏམ་བཤད་གནང་བ་དེ་ལ་དེ་ནས་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་ཡིན་ར། འོ་ལགས་སོ། དེ་ནས་དེ་བྱས། དེའི་རྗེས་ལ་ད་དེ་རིང་ཡིན་ན་ད་ནི་རིས་མེད་མཁས་པའི་བགྲོ་གླེང་གི་ནི་ཉིན་བཞི་པའི་གི་ར། ནི་ད་ག་རེ་ཟེར་དགོས་རེད། ད་མཛད་རིམ་དེ་ལེགས་པར་གྲུབ་པ་རེད། དེ་ཡིན་དུས་ཙང་ནི་ད་ད་མཐར་ང་རང་ཚོའི་ད་ག་རེ་ཞུ་དགོས་རེད། ཁ་སང་གོང་དུ་ནི་རིན་པོ་ཆེ་གིས་གསུངས་པ་ནང་བཞིན་ནི་རྣམ་པ་དེ་ད་དུས་རབས་21་པའི་གི་རྣམ་པ་བཞིན་དགོས་ཀྱི་རེད་ཞེས་གསུངས་རོ། དེ་ཡིན་དུས་ཙང་ནས་ད་རྣམ་པ་ཚོ་ཡིན་ན་དེ་བཞིན་དུ་ནི་འདི་འདྲ་ཞིག་གྲོས་གླེང་གནང་སོང་རོ། དེའི་རྗེས་ལ་འདི་ནི་ཐུགས་རྗེ་ཆེ་ཟེར་དྲི་བ་གནང་མཁན་ཚོ་ལ་ཡིན་ན་ཡང་། ད་རྣམ་པ་ག་འདྲ་ཞིག་ཡིན་ནའི་ད་ང་རང་ཚོ་ཡིན་ནི་ཅིག་རབ་བྱུང་ཅིག་ཡིན་པའི་ཆ་ནས་ད་ག་རེ་ཞུ་དགོས་རེད། ཆོས་དང་ཅིག་བྲལ་ཡ་ཡོད་མ་རེད་བ། དེ་ཡིན་པ་སོང་ཙང་ད་ཆོས་དང་ག་དུས་ཡིན་ན་འབྲེལ་དགོས་དུས་ཙང་ནས་ད་ང་རང་གི་བསམ་པ་ལ། གོང་དུ་ད་སེམས་བསྐྱེད་ད་ང་རང་ཚོ་གི་དམ་པ་གསུམ་གྱི་རྩིས་ཟིན་ཟེར་སྐད་ཆ་བཤད་ཡ་ཞིག་ཡོད་རེད། དེ་ནས་གང་དུ་སེམས་བསྐྱེད་དམ་པ། དེ་ནས་དམིགས་མེད་དམ་པ། དེ་ནས་ག་རེ་ཟེར་མཇུག་བསྔོ་བ་དམ་པ་ཟེར། ད་འདི་གསུམ་གྱི་རྩིས་ཟིན་ན་ད་ང་རང་ཚོ་གི་ཕལ་ཆེར་ག་རེ་ཟེར་དགོས་རེད། ཆོས་སུ་འགྲོ་ཡ་ཅིག་ཁ་སང་ནི་མཁན་པོ་ལགས་ཅིག་གིས་གསུངས་སོང་དྲན་བྱུང་། ང་ཚོ་དགེ་བ་མ་བསགས་པ་མ་རེད་ཟེར། དགེ་བ་བསགས་པ་དེ་དེ་ནས་ཁྱོན་ནས་མ་བསྔོ་ནས་ཕར་བརླག་ནས་དེ་ནས་ཅིག་རྫོགས་ནས་དེ་ནས་ལྷག་བསྡད་པ་ཞིག་རེད་ཟེར་བ། དེ་ཡོད་དུ་མ་ཉིད་ནས་ང་རང་ཚོ་དགེ་བ་མང་པོ་ཞེ་པོ་ཅིག་བསགས་ཡོད་རེད། དེ་དེ་སྟོན་རྒྱུ་མེད་པ་དེ་ག་རེ་རེད་ཟེར་ལབ་དུས་ག་ལ་བསྔོ་བ་མེད་པའི་རྐྱེན་པས་དེ་དེ་འདྲ་ཞིག་རེད་ཟེར་བ། ད་ཡིན་པ་སོང་ཙང་དེ་བསྔོ་བ་རྒྱབ་དགོས་ཡ་ཅིག་ཡང་གལ་ཆེན་པོ་ཞིག་རེད། ད་ཞོགས་ཀས་ནི་ག་རེ་ཞུ་དགོས་རེད། ད་སེམས་བསྐྱེད་འདྲ་བོ་ཅིག་ངས་བྱས་ཚར་ཡིན་ར། དེ་ནི་དམིགས་མེད་ད་ག་རེ་ཞུ་དགོས་རེད། ད་བར་དུ་དེ་དམིགས་མེད་དམ་པ་ཟེར་ཞོར་བ། ད་དེ་ད་ང་རང་ཚོ་གི་ད་ལྟ་ཆོས་བཤད་བསྡད་ཡ་དེ་ཤེར་ཕྱིན་མངོན་རྟོགས་རྒྱན་རེད། ད་དེའི་གི་ཆ་ལ་བཤད་པ་ཡིན་པ་ཡིན་ན་ག་རེ་ཞུ་དགོས་རེད། ད་སྟོང་ཉིད་དང་སྤྲོས་བྲལ་དང་ད་རེད་བ། ནི་ག་རེ་ཞུ་དགོས་རེད། དངོས་བསྟན་སྟོང་ཉིད་རེད། ཨ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་རྐྱང་རྐྱང་སྐོར་ལ་ང་རང་ཚོ་གི་སྐད་ཆ་བཤད་ཡོད་དུས་ཙང་ནས་ད་དམིགས་མེད་དམ་པ་གི་སྒོ་ནས་རྣམ་པ་ཚོ་ཆ་ཚང་གི་དེ་འདྲ་ཞིག་ག་རེ་ཟེར་དགོངས་ཡོད་ཀྱི་རེད་དྲན་གྱི་འདུག་ད་དེ་ཡིན་སོང་ནས་ད་མཇུག་བསྔོ་བ་དེ་དེ་ནས་ང་རང་ཚོ་གི་ད་ཅིག་བྱས་བཞག་ན་ད་གཙོ་བོ་ང་རང་ཚོ་གི་འདི་བྱས་པ་ལ་བརྟེན་ནས་དེ་ནས་སྐྱབས་མགོན་ནི་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ མཆོག་གཙོ་བོར་གྱུར་པའི་དེ་ནས་ནི་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ནི་དབུ་ཁྲིད་རྣམ་པ་དང་ནི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཅིང་རེད་བ། མཛད་འཕྲིན་ནི་རྒྱས། མཛད་འཕྲིན་ཡར་ངོའི་ཟླ་དང་ཟླ་ལྟར་དེ་ནས་དབྱར་གྱི་མཚོ་ལྟར་དུ་ནི་རྒྱས་པའི་གི་ནི་སྨོན་འདུན་ཞུ་རྒྱུ་ཡིན་ཟེར་ཞུ་རྒྱུ་ཞིག་དང་། ད་དེའི་ཞོར་ལ་དེ་ངས་ཅིག་འདོན་པ་ཞིག་འདོན་བྱ་གི་ཡིན། དེ་རྣམ་པ་ཚོ་རེད་བ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔོ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འོ་ལགས་སོ། ད་ཚར་བ་ཡིན། ལགས་སོ།